Good morning མི་མང་། ཨ་ནི་ད་རིང་ཁྱེད་རང་ཚོ་ལ་ངེད་ཀྱི་མི་ཁ་ཤས་ཅིག་ལ་དྲི་བ་མང་པོ་འདུག་རེད་བ། དེ་སྒང་ནས་ངེད་ཀྱི་ལན་ཁ་ཤས་ཅིག་རྒྱག་གི་ཡིན། ཨ་ནི་ཁྱེད་རྣམ་པ་གིས་གང་མང་མང་ཤེར་གནང་རོགས་གནང་། རེད་བ། ཨ་ནི་འདི་དང་མཉམ་དུ་ངས་ཁྱེད་རང་ཚོ་ལ་དེ་འདྲས་ཅིག་པླེ་བྱེད་ཡ་ཡིན། ཁྱེད་ཚོས་གསན་གྱི་ཡོད་པ་ཡིན་ན། སྐར་མ་གཅིག་ཞུ་ཨ། མཉམ་དུ་ངེད་ཀྱི། ཨོ་ཨ་ཆོ་གི་བཀྲ་ཤིས་བདེ་ལེགས། ང་སུད་སི་ནས་ཡིན་རེད་བ། ངའི་མིང་ལ་འཆི་མེད་ལབ་ཡོད། ཁོ་ཚོ་སྔོན་མ་ཡིན་ན་ང་དཔེ་རང་ཧེཊ་བྱེད་ཀྱི་ཡོད་རེད་བ། གང་ཡིན་ཟེར་ན་ངའི་རོགས་པ་དེ་ཚོས་ཀྱི་བྱེད་སྟངས་དེ་ལྟར་རེད་ད་ཅག་ཁོང་ཚོས་ཀྱིས་ང་ལ་བི་ཌིའོ་བཏང་དུས་སྐབས་སུ་ལ་བི་ཌིའོ་ཚང་མ་གཏུབ་ནས་ཚུར་བཏང་ཡོང་དུས་སྐབས་སུ་ལ་མིན་ན་རང་སྡུག་རུས་ངན་ཚད་སྐྱེ་ཉན་ཚུར་བཏང་ར་ཡ། ད་ང་རང་བསམ་བཏང་བྱས་དཀོན་མཆོག་དེ་འདྲ་ད་ཨ་ཡིན་ན་བསམ་དྲན་ནས་རང་གི་ཐ་ན་ཕེ་སི་བུག་དང་གཅིག་ངས་ད་རེས་འདི་འཛུལ་ཡོད་རེད་བ། དེ་ན་འཛུལ་ནས་ཚང་མ་ལྟ་ཡིན་ད་ཅག་དཀོན་མཆོག་ཧེ་ཊར་དེ་ཚོ་རེད་འདུག་བ། དེ་དཔེ་འདོན་དུས་རུ་བ་བྱེད་སྟངས་དེ་ཚོ། དེ་བྱེད་སྟངས་དེ་ཡག་པོ་མ་རེད། ང་ཚོ་དཔའ་མོ་ཟེར་མཁན་དེ་དཔེ་རང་འགྲོ་དེ་ཅིག་དགོས་ཀྱི་ཡོད་རེད། ག་རེ་ཟེར་ན་སྐྱོན་ཡོད་ཚད་པའི་ཤོག་གུ་དེར་ཁ་ཐུག་ཁོ་རང་སྐྱོན་དེ་འདུག་ལབ་ནས་བཤད་དེ་ངས་ཅིག་རང་གཅིག་པུར་བཞག་ང་ཕེན་ཆགས་ས་ཞིག་ཁྱེད་རང་ལ་ཅི་རང་། ང་རང་ག་ཅིག་རྒྱབ་རྩ་100%ཡོད་ཨ་ཅིག་བཅུག་གི་ང་100%ཡོད། དེ་དཀོན་མཆོག་རང་སོ་སོ་གཅིག་པུ་དོན་དག་མ་རེད། བོད་སྤྱི་ཚོགས་ཐོག་ལ་རང་གི་རྐྱང་རྐྱང་ཅིག་ཤུགས་རྒྱག་བསྡད་པའི་ཅིག་རེད་ཤག་ད་ནས་ང་ཚོས་ཉན་པ་ཡིན་ན། ལྷོ་ཁ་རང་བཙན་ཁྱོད་ཚོ་སེ་རུ་ལས་ཀྱི་དངོས་གནས་དྲང་པོ་བཤད་པ་ཡིན་ན་ལྷོ་ཁ་རང་བཙན་དཔའ་བོ་ལྷོ་ཁ་རང་བཙན་གྱི་ཁ་ཆེམས་དང་གཅིག་བྱས་ཨ་ཅག་རང་གི་བཤད་རྒྱུ་དེ་ཡག་པོ་ཞིག་མཐུན་དང་སྐད་ཆ་བདེན་པར་འདུག་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཀྱི་ཡོད་ཟེར་ལ་དེ་ཁོ་འུ་ཐུག་འདུག་བ་སྙིང་རྗེ། འུ་ཐུག་ནས་ཀ་ད་ལྟ་ཁ་ཆེམས་བཞག་དགོས་དེ་རེད་ཤག་བསམ་པ་དེ་ངས་བསམ་པ། ད་ནི་ཨ་ཅག་རང་ཕྱག་ལས་གནང་བསྡད་དེ་སྐུ་མཁྱེན་རྫ་མ་ཆག་ར་བྱེད་མུ་མཐུད་ནས་ཨ་ཅག་ང་ཚོ་རྒྱབ་རྩ་རྒྱབ་རྩ་ཡོད། རྒྱབ་རྩ་ཡོད་ད་ཨ་ཅག་ཁྱོད་རང་གི་པད་ཁོ་རང་མུ་མཐུད་ཡོད། དེ་བཞིན་ཨ་ཅག་ཁྱོད་རང་སང་ཉིན་ནས་ངས་བི་ཌིའོ་བཟོས་སོང་ན་ར་ངའི་མིང་ཕུལ་ནས་འགྲིག་གོ་ར་ད་ཨ་ཅག་ནག་ཁུང་བཟོས་གོ་ར་ད་ཨ་ཅག་ཁྱོད་རང་ནག་ཁུང་བཟོས་གོ་ར། ངའི་རོགས་པ་དེ་ཚོ་ལ་ངས་ལབ་ཡ་ད་རེས་ངས་ད་ནས་བཟུང་སྟེ་སྐུ་མཁྱེན་ཁྱོད་རང་ཚོ་ང་ལ་འབྲེལ་བ་བྱེད་མ་རོགས་འབྲེལ་བ་མ་བྱེད་རོགས་བྱེད། བདེན་པའི་འདི་ག་ལ་ཁྱོད་རང་ཚོ་གི་ཐལ་ལ་བཀབ་ཀྱི་ཡོད་ན། དཀོན་མཆོག་རྒྱ་མི་ལ་ཁྱོད་ཚོ་སྡུག་པོ་རེད་ད། རེད། ངོ་ཚ་བའི་ལས་ཀ་རེད་དེ་ཚོ། ད་ཞམ་འགྲིག་གི་མ་རེད་པས་ཁྱོད་ཚོ་ལ་སྐུ་མཁྱེན་ད་ནས་བཟུང་སྟེ་ང་ལ་འབྲེལ་བ་མ་བྱེད་རོགས་གྱིས་ལབ་ཡིན་པ་ཁོ་ཚོ་ངའི་འབྲེལ་བ་ཁོ་རང་བཀག་ཤག་ཡིན། ང་དེ་འདྲའི་མིའི་འབྲེལ་བ་དེ་ནས་དགོས་ཡ་མེད་ཨ་ཅག་ངས་དྲང་པོ་བཤད་ད་དཀོན་མཆོག་གསུམ་རང་འགྲོ་གི་དེ་འདྲ་བྱེད་རོགས། སྐད་ཆ་ཁ་རི་ཁ་ཐུག་ཡིན་པ་འདི་ནང་ལ་ཡིན་པ་འདི་སྐད་ཆ་དངོས་གནས་དངོས་ཡོད་བཞག་ཐུབ་མཁན་ཅིག་ར་དཔའ་མོ་ཅིག་ཁྱེད་རང་རེད། མུ་མཐུད་ནས་ད་ཨ་ཅག་ང་ཚོ་100%རྒྱབ་རྩ་ཡོད་ལོ་ཨ་ཅག་ཁྱེད་རང་ངས་100%རྒྱབ་རྩ་ཡོད། ཨོ་ཁེ། མི་མང་སོ་འདི་ཨ་ད་སྤུ་གུ་ཅིག་རེད། ད་སྤུ་གུ་སུ་ཡིན་ངས་ཧ་གོ་མེད་རོ། ཨ་ནི་ཁོ་རང་གིས་ང་ལ་མེ་སེ་ཇི་དེ་འདྲ་ཅིག་བཞག་ཤག་སྐར་མ་གཅིག་ཞུ་ལོ། ད་ངས་ཁྱེད་རང་ཚོ་ལ་འདི་ཀམ་པུ་ཊར་ནས་སྟོན་ཐུབ་ཀྱི་མེད་པའི་གི་རྒྱུ་མཚན་དེ་ག་རེ་ལབ་པ་ཡིན་ན་ངས་ཁ་སང་ཁྱེད་རང་ཚོ་ལ་ལབ་པ་ནང་བཞིན་རེད། ཕེ་སི་བུག་ནང་ལོགས་ལ་ཡང་ང་ལ་བཀག་སྡོམ་མང་པོ་ཡོད་རེད་ལབ་ནས་ད་དེང་སང་འདི་ཝོ་ཡིས་རི་ཀོར་ཌིང་དེ་ཚོ་ངས་ཀྱི་འདུག་ཟེར་ནས་ཀམ་པུ་ཊར་ནས་ངས་ཀྱི་སྟོན་ཐུབ་ཀྱི་ཡོད་མ་རེད། སོ་ང་ལ་མེ་སེ་ཇི་སླེབས་དུས་སྒང་ལ་ངས་ཀྱི་གཞན་པ་ལ་བཏང་ཨ་ནི་གཞན་པ་གི་བརྒྱུད་ནས་པླེ་བྱས་ན་བྱས་པ་རེད་མ་གཏོགས་གཞན་སྔོན་མ་ངས་དེ་ནས་མར་ཕེ་སི་བུག་ནས་འདུག་སྟོན་གྱི་ཡོད་ཨ། དེང་སང་ང་ལ་སྟོན་བཅུག་གི་ཡོད་མ་རེད་དེ་ཚོ། དེ་འདྲའི་གི་བཀག་སྡོམ་ཡོད་རེད། དེ་བྱས་ནས་ཨ་ནི། དེ་གང་ག་ཡོང་ཡས་ཀྱི་རྒྱུ་མཚན་དེ་ག་བ་ནས་རེད་ལབ་པ་ཡིན་ན་ད་ལྟ་བར་དུ་འདས་པའི་རིང་ལ་ངེད་ཀྱི་ཨེག་ཛལ་ཝོ་ཡིས་ཀྱི་སྡིངས་ཆ་བསུབ་ཡ་ལ་སོགས་པ། དེ་ནས་ད་ང་ལ་ཡུ་ཊུབ་བཟོ་མ་བཅུག་ཡ་ལ་སོགས་པ། ད་ལྟ་ཡུ་ཊུབ་ནང་ཐོན་བསྡད་ཡ་དེ་ཚོ་གང་ག་ང་ལ་མི་གིས་རོགས་པ་བྱེད་ཀྱི་ཡོད་རེད་ཡིན་ནོ། ད་ངེད་ཀྱི་ག་ལེ་ག་ལེ་ཕེ་སི་བུག་ཡང་མེད་པ་ཆགས་ཀྱི་རེད། ཁ་ཚིག་ཨིན་སི་ཊ་གྷ་རམ་ལ་ཡང་བཀག་ཚར་ཤག་རོ། ཨིན་སི་ཊ་གྷ་རམ་ནས་གཞོན་སྐྱེས་དེ་ཚོ་ལ་ཏོག་ཙམ་བསྙབ་ཀྱི་འདུག་བསམ་དུས་སྒང་དེ་ལ་ཡང་བཀག་ཚར་ཤག་ད་ད་ལྟ་འདུག་བྱས་ནས་ངེད་ཀྱིས་ད་ཕེ་སི་བུག་ནས་ཅིག་སྟོན་ཁ་བྱེད་ཁ་བྱེད་ཀྱི་ཡོད་རེད་རོ། ཁྱེད་རང་ཚོ་ལ་ཕེ་སི་བུག་ལ་ན་རེད། ད་ག་བ་ག་ས་ལ་དྲ་རྒྱ་ཡོད་པ་སྒང་ནས་ངེད་ཀྱིས་སྟོན་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད། ད་ག་ལེ་ག་ལེ་ང་ལ་བཀག་གི་ཡོད་རེད་ད་མི་མང་སོ། ན། གང་འཚམ་ག་ལ་གང་འཚམ་ཅིག་ལ་རྗེས་ལ་ང་བད་ཁོ་ར་མཐོང་ཡ་མེད་འདི་བྱས་པ་ཡིན་ན་ཁྱེད་ཚོ་ཧང་སང་ཡ་ལྷག་ཡོད་མ་རེད། ག་ལ་ན་འདས་པའི་རིང་ལ་ང་ལ་བཀག་སྡོམ་མང་པོ་བྱུང་ཚར་བ་རེད། འདི་ཁྱེད་རང་ཚོ་གི་ཧ་གོ་གི་རེད་རོ། ངས་ཀྱི་ནམ་རྒྱུན་དུ་ནས་བཤད་ཚར་བ་རེད། ད་ལྟ་སྤུ་གུ་དེ་གི་voice recording་འདྲ་བོ་ཅིག་ཡིན་པ་ཡིན་ན། མཐོང་གི་འདུག་ཨ། ཨ་ཅག་ཁྱེད་རང་ལ་ནག་ཁུང་བཟོ་གི་ཡོད་རེད། Exactly. དེ་ནག་ཁུང་དེ་ག་དུས་བཟོ་གི་ཡོད་རེད་ལབ་དུས་སྒང་ལ་ངས་ཀྱི་བཙན་བྱོལ་བོད་ཕྲུག་གི་སྡིངས་ཆ་དེ་བསུབ་པ་ཉིན་མོ་ནས་ཕྱིན་ནས་ཁྱེད་རང་ཚོ་གི་དངོས་གནས་བྱས་ན་འགོ་ཚུགས་དགོས་ཀྱི་ཡོད་རེད། ངས་ཀྱི་བཤད་ཡ་དེ་ག་རེ་ལབ་ན་སྨྲ་བརྗོད་རང་དབང་ཅིག་རེད། དམངས་གཙོ་རང་དབང་ཅིག་རེད། དེ་ངས་ཀྱི་བཤད་བསྡད་པ་དེ་ལ་ཁྱེད་རང་ཚོ་ལ་ཚིག་ལ་ཚིག་ལན་ཡོད་པ་ཡིན་ན་ང་ལ་ལན་རྒྱབ་ན། དེ་ལ་དཔག་པའི་གི་ངས་ཀྱིས་ཁྱོད་རང་ཚོ་ལ་ལན་རྒྱག་གི་རེད་བ། དེ་འདྲས་བྱས་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་བརྡ་འཕྲོད་ཀྱི་རེད། ཁྱོད་རང་མཁས་དང་ང་མཁས་ཀྱི་སྐད་ཆ་རྩ་བ་ཉིད་ནས་མ་རེད། དེ་ང་ཚོ་ཕ་ཁ་ཚུར་ཁ་བསྡད་ནས་གོ་བརྡ་འཕྲོད་དགོས་རེད། ད་ག་ནང་བཞིན་གྱི་འདས་པའི་རིང་ལ་ངས་ཀྱི་མི་མང་པོ་ཅིག་གི་མིང་བགྲངས་ནས་ཁྱོད་རང་ཚོ་ང་ཉིན་མོ་སྐད་ཆ་བཤད་ག་ཤོག་ཡང་ལབ་པ་རེད། ང་ཚོ་དེ་འདྲའི་སྐད་ཆ་བཤད་པའི་བཤད་ལོང་བར་ལ་མི་མང་ལ་གོ་བརྡ་འཕྲོད་ཀྱི་རེད་ལབ་ངས་འདི་བྱས་བཤད་པ་རེད། གཞན་མ་གཏོགས་ཁྱེད་རང་ཚོ་གི་བཤད་བསྡད་དེ་ང་ཚོ་སྤྱི་ཚོགས་དཀྲུག་གི་འདུག་མ་གཏོགས་ང་ཚོ་སྤྱི་ཚོགས་ལ་ཕན་གྱི་མི་འདུག་ལབ་ནས་ངས་ཀྱི་ལབ་དགོས་དེ་ད་ག་རང་ལབ་ཀྱི་ཡོད་རེད་མི་མང་། ཧ་གོ་སོང་ཨ། ཡིན་ན་ཡང་ཁོ་ཚོ་ཁ་ཅིག་གིས་ང་ལ་ཨེ་འདྲ་བྱས་ནས་བཀག་གི་ཡོད་རེད། བཀག་ཡིན་ཙང་ཨ་ནི་ད་ལྟ་བར་དུ་ད་སྤྱི་ཚོགས་ནང་ལོགས་ལ་མི་ཁ་ཤས་ད་དང་པོ་ད་རིང་གཞི་ནས་གཉིད་སད་ཀྱི་འདུག་ཨ། ཨ་ཅག་ཁྱེད་རང་ལ་ང་ལ་ད་ལྟ་བར་དུ་བཏང་བཞག་རྒྱུ་དེ་གང་ག་པོ་ར་གཏུབ་བཅད་བྱས་ནས་བཏང་རྒྱུ་རྐྱང་རྐྱང་ཡིན་ཙང་ཧང་སང་སོང་། དེ་འདྲའི་སྐད་ཆ་སྡུག་ཅག་བཤད་མཁན་དེ་འདྲ་ག་འདྲས་ཡིན་ན་བསམ་ནས་ཁོ་ཚོ་གི་སྐད་ཆ་སྡུག་ཅག་བཤད་པ་ཙམ་མ་རེད། ད་ཁོ་ཚོ་གི་གཏུབ་གཏུབ་ནས་ག་བ་ག་ས་ལ་མཐུད་བརྒྱབ་ནས་ཨེ་འདྲས་བཀྲམ་གྱི་ཡོད་རེད། ད་ང་ཚོ་སྦ་ར་སྒང་གི་སྤྱི་ཚོགས་རེད། ད་སྦ་ར་སྒང་གི་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་ནང་ལོགས་ལ་སྐད་ཆ་གོ་མ་ཐུབ་ཡ་ཅིག་བཟོ་གི་ཡོད་རེད། ཨ་ནི་མི་མང་ཡང་ཡ་མཚན་པོ་རེད་བ། Main source་དེ་མི་དོ་བདག་གསོན་པོ་འདུག་ལབ་དུས་སྒང་ལ་main source་ལ་ཉན་མཁན་རེད་མ་གཏོགས་ག་བ་ག་ས་ལ་བཀྲམ་མཁན་ད་བཀྲམ་བསྡད་ཀྱི་རེད། དང་པོ་ཁ་སང་དེ་བ་ལ་ངས་ཀྱི་ཡང་ད་བལ་ཡུལ་ལ་སྐུ་ཞབས་གཉིས་མེ་སོར་ལོག་པ་རེད། དེ་དུས་སྒང་ལ་བློ་བཟང་སེང་གེ་ལ་མར་ཤོག་ལབ་མཁན་མི་འདུག་བ་ལབ་དུས་སྒང་ལ་ཁ་ཤས་ཀྱིས་འདི་ཡང་གཏུབ་བཀྲམ་གྱི་འདུག་བ། ད་ཨེ་འདྲས་རེད། སྤྱི་ཚོགས་ནང་ལོགས་ལ་མ་བྱིན་ནས་མ་འགྲིག་ཡ། བྱིན་ནས་མ་འགྲིག་ཡ། ཨེ་འདྲས་འདྲ་བོ་ཅིག་རེད། ད་ཁ་ཤས་ཅིག་གིས་ལབ་པ་ཡིན་ན་ངས་ཀྱིས་ཧ་ལམ་མ་སོང་ན་བློ་བཟང་སེང་གེ་ལ་ཊར་གེ་ཊི་བྱེད་ཀྱི་ཡོད་པའི་གི་རྣམ་པ་ཅིག་བཟོ་གི་འདུག་བ། ངས་བློ་བཟང་སེང་གེ་ལ་ཊར་གེ་ཊི་བྱས་པ་མ་རེད། འདི་བྱས་ནས་ཁྱོད་རང་ཚོ་གིས་མུ་མཐུད་ནས་མགོ་ནས་གཞུག་བར་དུ་ཉན་དགོས་ཀྱི་ཡོད་རེད། འབད་བརྩོན་བྱེད་དགོས་ཀྱི་ཡོད་རེད་མ་གཏོགས། ཏིག་ཙི་ཏིག་ཙི་གཏུབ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 ་སྐྱོ་རྐྱང་རྐྱང་བལྟ་ཡི་དུས་ག་ལ་ཁྱེད་རང་ཚོ་ལ་གནད་འགག་ཆ་ཚང་བ་ཅིག་རག་གི་ཡོད་མ་རེད། དེ་བྱས་ནས་ངེད་ཀྱི་བི་ཌི་ཡོ་སོ་སོ་རིང་པོ་ཡོང་དགོས་རྒྱུ་མཚན་འདི་རེད། ང་ལ་མང་པོ་ཅིག་གིས་ལབ་ཀྱི་འདུག་ཁྱེད་རང་གི་བི་ཌི་ཡོ་རིང་དྲགས་ཤག་ལབ་ཀྱི་འདུག་རྩ་དོན་རེད་ད། རྩ་དོན་ལ་དོ་སྣང་ཌི་ཊེལ་ལ་བྱས་ན་མ་གཏོགས། ཁྱུག་ཙི་ཁྱུག་ཙི་དང་ཐུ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 ང་དེ་འདྲས་ང་ཚོ་ཊིག་ཊོག་མ་རེད་བ། ང་ཚོ་རིལ་སི་དེ་འདྲས་མ་རེད་བ། རྩ་དོན་ལ་དུས་གང་ལ་རྩ་དོན་ལ་ག་དུས་ག་བ་ལ་ག་འདྲས་བྱས་ནས་ག་རེ་བྱས་ནས། འདི་གང་ག་ང་ཚོ་རྩད་གཅོད་བཏང་དགོས་དུས་གང་ལ་ང་ཚོ་ཁྱུག་ཙི་ཁྱུག་ཙི་བཏང་ནས་མགོ་ཚོས་ཀྱི་ཡོད་མ་རེད། འདི་བྱས་ནས་དོན་ནའང་སྣ་རིང་པོ་བྱས་ནས་བཏང་དགོས་འདི་དཔེ་གལ་ཆེན་པོ་རེད་ལབ་ནས་བཤད་ཀྱི་བཤད་ཀྱི་ལ། ཨ་ནི་སྤྱི་ཚོགས་ནང་ལོགས་ལ་ཁ་ཤས་ཀྱིས་གཏུབ་གཏུབ་ནས་གཡུག་གི་ཡོད་རེད། ཨ་ནི་ཆབ་སྲིད་ནག་པོ་ཅིག་ཡོད་པ་ཡིན་ན་ཡོད་རེད། ཨ་ནི་དེ་ཚོ་གིས་བེད་སྤྱོད་བཏང་གི་ཡོད་རེད། གཏུབ་གཏུབ་གཏུབ་ནས་ཁོ་རང་ཚོ་ལ་ག་རེ་ཕན་པ་འདུག་འདི་དེ་གཏུབ་ནས་གཡུག་གི་ཡོད་རེད། ད་ངན་པ་ལགས་སོ་ངན་པ་ལགས་ཀྱི་ཆུ་བཞི་སྒང་དྲུག་ང་ཚོ་སྤྱི་ཚོགས་ནང་ལོགས་ལ་རང་བཙན་ཁ་སྒེར་པ་ལབ་མཁན་དེ་ཚོ་གིས་ཁོ་ཚོ་གིས་ང་ལ་གཏུབ་གཏུབ་ནས་སྡུག་རིང་ངན་ཚིག་བཟོ་དགོས་ས་ལ་བཟོ་གི་ཡོད་རེད། ཁོ་རང་ཚོ་ལ་ཕན་རྒྱུ་དེ་ཁོ་རང་ཚོ་གིས་ཉར་ནས་ཡང་ཕར་ཕྱོགས་ལ་དབུ་མའི་ལམ་ལ་དགག་པ་ཡིན་པའི་གི་རྣམ་པ་ཅིག་སྟོན་གི་ཡོད་རེད། དབུ་མའི་ལམ་གྱི་བརྒྱུད་ནས་ཁོ་རང་ཚོ་གིས་ཅིག་ཡོད་པ་ཡིན་ན་ཁོ་རང་ཚོ་གིས་ངའི་ཁ་ཅིག་གཏུབ་ནས་ཁོ་རང་ཚོ་ལ་དགག་པ་ཡིན་པའི་དཀྱིལ་མ་ལ་ང་ག་རེ་ཞིག་མྱང་དགོས་རེད་ལབ་ཅག་ང་ནི་མི་སྤྱི་འཐུས་ནས་མ་རེད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ང་ལི་ཌར་རེད་མ་རེད། རེད་བ། ད་ངས་ཀྱི་བཤད་བསྡད་རྒྱུ་འདི་ལ་ཁྱེད་རང་ཚོ་ངས་ཀྱི་གདོང་པ་འདྲ་བོ་ཅིག་གཏུབ་སྐྱོག་ཅིག་ག་བ་ག་ས་ལ་རྒྱུག་བསྡད་ཀྱི་འདུག་བསམ་པ་ཡིན་ན། འདི་གི་འདི་འདྲས་ཅིག་བཤད་ཀྱི་འདུག་ད་འདི་ག་བ་འདུག་ལབ་ནས་རྩད་གཅོད་ཅིག་བཏང་། འདི་གི་རང་སྐད་ཆ་དེ་ཆ་ཚང་བ་ཅིག་ཉན་པ་ཡིན་ན་མགོ་ཚོས་ཀྱི་རེད། ངས་ད་ལྟ་བར་དུ་འདས་པའི་རིང་ལ་མི་མང་ལ་ག་རེ་ལབ་ཡོད་ལབ་ན། ཁྱེད་རང་ཚོ་གི་རྟག་པར་རེ་བཞིན་ཉན་དགོས་མ་རེད་ད། ངས་ཀྱི་བི་ཌི་ཡོ་རིང་པོ་འདུག་ན་ཁྱེད་རང་ཚོ་རྟག་པར་རེ་བཞིན་ཉན་དགོས་མ་རེད། ཐེངས་གཅིག་ཉན། ཆ་ཚང་བ་ཅིག་ཉན། ད་ག་རང་ནས་གོ་བརྡ་འཕྲོད་ཀྱི་རེད་ལབ་ནས་ངས་འདི་ག་ལབ་ཡོད། མི་ཟེར་མཁན་དེ་མི་ཁོ་རང་གི་སྐད་ཆ་ག་འདྲས་ཅིག་བཤད་ཀྱི་འདུག་དང་མི་འདུག་དེ་ཆ་ཚང་བ་ཅིག་མགོ་ནས་གཞུག་བར་དུ་ཉན་པ་ཡིན་ན་ད་ག་རང་ལ་མགོ་ཚོས་ཀྱི་རེད། ཡིན་ན་ཡང་ང་རང་ཚོ་མི་མང་འདི་ཚོ་མང་ཆེ་ག་འདྲས་ཡོད་ལབ་ན་སོ་སོ་ལ་ཀོན་ཕི་ཌེན་སི་ཡོད་མ་རེད། ཨ་ནི་མི་གཞན་པ་དེ་ལ་དེ་ག་འདྲས་ཡིན་འགྲོ། ཕ་གི་ག་འདྲས་ཡིན་འགྲོ། དེ་ག་འདྲས་ཡིན་འགྲོ་ལབ་ནས་ག་པ་ག་ས་ལ་གཡང་འགྲོ་དུས་སྒང་ལ་ང་ཚོ་མདང་དགོང་བཟོས་ཚར་བ་དེ་བཟོས་ཚར་གི་ཚར་གི་ལ་ཡང་བསྐྱར་ལོག་པ་ཅིག་སྒང་ལ་ཡང་གཡང་ནས་འགྲོ་གི་ཡོད་རེད། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་འདི་དང་འདི་འདྲ་བོ་ཅིག་འཕྲད་ཀྱི་ཡོད་རེད། རེད་བ། དེ་འདྲས་ཡིན་དུས་སྒང་ལ། དང་པོ། སྐད་ཆ་ཅིག་བཤད་ཚར་རྒྱུ་འདི་ལ་ང་ཚོ་གིས་གདུབ་སོ་བརྒྱབ་ཚར་ནས་ཚར་ཚར་བར་ད་འདི་བསྡད་བར་དོ་ཡིན་ད་ལབ་ཀྱི་ལབ་ཀྱི་ལ་ཡང་གཅིག་གིས་ཡང་ཀོན་ཊེན་ཊི་གསར་པ་ཅིག་བཟོས་ནས། སྤྱི་ཚོགས་ནང་ལོགས་ལ་སུ་གིས་ག་རེ་བཤད་ཀྱི་འདུག་ག་རེ་བཤད་ཀྱི་མི་འདུག་ལྟ་ལོང་བྱེད་ལོང་ཡོད་མ་རེད། ལམ་སང་ཡང་ཀན་ཊེན་གསར་པ་རག་རྒྱུ་ནང་བཞིན་བྱས་ནས་བཤད་ཡོང་དུས་སྒང་ལ་སྤྱི་ཚོགས་ནང་ལ་མགོ་བོ་དེ་ལུས་ཀྱི་ཡོད་རེད། ད་ང་རང་ཚོ་གི་མི་མང་མི་གི་བར་ལ་ལྟ་དེ་ངས་དེ་ཚོ་ཁྱེད་རང་ཚོ་ཡིན་པ་ཡིན་ནའི་ཕ་གི་ལ་འགྲོ་ནས་མཆན་རྒྱག་ནས་ཨོ་འདི་སྐད་ཆ་འདི་ལ་ང་ཚོ་ཁ་སང་སྐད་ཆ་བཤད་ཚར་སོང་། སྐད་ཆ་གོ་བ་ལགས་ལ་ཨེ་འདྲ་འདྲ་བོ་ཅིག་སླེབས་སོང་ལབ་ནས་དེ་འདྲས་ཀྱི་མཆན་ཅིག་རྒྱག་ཐུབ་མ་རེད། ཡིན་ནའི་མཆན་རྒྱག་འོ་ལབ་ན་ཁྱོད་ཡག་པོ་འདུག་ལབ་རུ་ལམ་སང་ཇཇ་མེན་གྱི་སྒང་ལ་མི་འདས་དཔེ་ཡག་པོ་བཤད་སོང་ལབ་རུ་དཔེ་ཡག་པོ་ལབ་སོང་ལབ་རུ་གོ་བ་ཡག་པོ་བླུགས་སོང་ལབ་རུ། དེ་གོ་བ་དེ་ཁ་སང་བས་ཚར་སོང་འདི་བྲིས་ཐུབ་ཀྱི་ཡོད་མ་རེད། ཧ་ལས་པ་རེད་བ། དེ་འདྲའི་བྱས་ནས་ངས་ལབ་ཡ་དེ་ནམ་རྒྱུན་དུ་ནས་ངས་ག་རེ་བཤད་ཀྱི་ཡོད་ལབ་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་གི་གོ་བ་དེ་དཔེ་རླབས་ཆག་འདུག་ལབ་ནས་མི་གི་གོ་བ་དེ་དཔེ་ཐལ་ཆག་འདུག་ལབ་ནས་བཤད་དགོས་ཡ་རྒྱུ་བ་རྒྱུ་མཚན་འདི་ཆགས་པ་རེད། ང་ཚོ་སྐད་ཆ་གཅིག་ལ་རང་ཡང་སེ་ཡང་སེ་རི་པིཊ་བྱས་ནས་སར་ཀལ་ད་ག་རང་ནང་ལོགས་ལ་སྐོར་ར་རྒྱབ་བསྡད་ཀྱི་ཡོད་རེད། ཧ་གོ་སོང་ཨ། ཨ་ནི་མི་ཁ་ཤས་ཅིག་ནི་མིང་མགོ་ཡ་བཙུགས་ཤེས་ཀྱི་མི་འདུག་གཞུག་གུ་ཡ་སྐད་ཤེས་ཀྱི་མི་འདུག་ད་ལྟའི་འབའ་ར་བུ་རེ་འདྲ་བོ་ཅིག་བཤད་ནས་ངའི་མིང་འདྲ་བོ་ཅིག་བོས་ནས་ཆོས་ཅིག་ད་ཨ་ཡོད་ན་བསམ་གྱི་འདུག་ད་ངས་ད་དེ་ཚོའི་མི་ལ་ཁ་བཙའ་ཡ་གི་སྐད་ཆ་ད་མ་རེད་དེ། ཡིན་ན་ཡང་དེ་དང་དེ་འདྲ་བོ་དེ་གི་ངས་ཀྱི་མིང་ཅིག་བོས་ཚར་དུས་སྒང་ལ་ཁ་ཤས་ཀྱིས་ངའི་འོག་ལ་མཆན་རྒྱག་ནས་ད་ཁྱོད་རང་ལ་ཡང་འདི་གི་ཅིག་ལབ་བཞག་ལབ་དུས་སྒང་ལ་ཨོ་ཁེ་ག་རེ་ལབ་འདུག་ལབ་ཉན་ཅིག་ལྟ་ཡ་གི་གལ་ཆེན་པོ་རེད་བ། ཡིན་ནའི་ནམ་རྒྱུན། ད་ད་ནས་བཟུང་པ་ཁྱེད་རང་ཚོ་འདི་འདྲས་རེད་བ། མི་ལ་ཕར་གང་ལ་ལྟ་གི་ཁོ་རང་མེད་ལབ་པ་ཡིན་ན་སོ་སོ་ཁ་ནས་ཆེ་དེ་གལ་ཆེན་པོ་མ་རེད་ད་ལབ་ཡིན། བཀྲ་ཤིས་ནག་ཏྲེ་ཁྱེད་རང་ཧ་གོ་སོང་ཨ། མི་མིང་ཁོ་རང་བོས་ནས་ལབ་ཡིན། ཁྱེད་རང་རེད་བ། མི་ཁ་ཅིག་ག་རེ་བྱེད་ཀྱི་འདུག་ག་རེ་ལབ་ཀྱི་འདུག་འདི་མིག་མ་ལྟ་ནི་ཁྱེད་རང་བཤད་པ་རྒྱབ་པ་འདི་ཕན་ཁོ་རང་ཐོགས་ཀྱི་ཡོད་མ་རེད། ཧ་གོ་སོང་ཨ། ཡང་མིན་ན་མི་གིས་ག་རེ་བཤད་ཀྱི་འདུག་ཆ་ཚང་ཉན། ཨ་ནི་འདི་ལ་ཁྱེད་རང་གིས་བཤད་པ་བརྒྱབ་པ་ཡིན་ན་ཨོ་ཁེ་ཁྱེད་རང་གི་སྐད་ཆ་ལ་འཇིགས་སྐུལ་འདུག་ལབ་ཡ་ཅིག་འགུར་བ། དེ་མིན་ན་ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་མ་ཉེས་ཁ་གཡོག་བྱེད་མཁན་དང་ང་ལ་ནག་ཁུང་བཟོ་གི་རེད་ད། ཨ་ཅག་ཁྱོད་རང་ལ་ནག་ཁུང་བཟོ་གི་རེད་ལབ་ཀྱི་འདུག་དེ་ནག་ཁུང་བཟོ་མཁན་བཀྲ་ཤིས་ནག་ཏྲེ་ཁྱོད་རང་རེད་ད། དེ་ནག་ཁུང་བཟོ་མཁན་བེག་གདོང་ཊི་བེ་ཊན་ཚེ་རིང་རེད་ད། དེ་ནག་ཁུང་བཟོ་མཁན་དེ་བུ་མ་རབས་ཁོ་རེད་ད། དེ་ནག་ཁུང་བཟོ་མཁན་དེ་ད་ལྟ་བར་དུ་འདས་པའི་རིང་ལ་སྤྱི་ཚོགས་ནང་ལོགས་ལ་གདོང་སྦས་ནས་ཨ་ནི་རང་བཙན་ཁ་སྒེར་པ་ཡིན་མདོག་མདོག་དོལ་རྒྱལ་ཡིན་མདོག་མདོག་ཆུ་བཞི་སྒང་དྲུག་ཡིན་མདོག་མདོག་བྱེད་མཁན་དེ་ཚོ་དེ་ཚོ་དྲན་རེད་ད། ཧ་གོ་སོང་ཨ། དེ་འདྲའི་ཡིན་དུས་སྒང་ལ་ང་རང་ཚོ་ནང་སྒོ་ནང་སྒོ་ལ་ནག་ཁུང་བཟོས་བཞག་དུས་སྒང་ལ་ཨ་ནི། ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ག་ཚོད་སྤུངས་མ་སྤུངས་ཡོད་མ་རེད། ག་ལབ་ན་ཕན་ཁོ་རང་ཐོགས་ཀྱི་ཡོད་མ་རེད། ཐ་མ་ཐ་ཤུལ་ལ་ཕན་ཐོགས་ཀྱི་མེད་ན་རོ། ཨ་ནི་སྤྱི་ཚོགས་ནང་ལ་དོ་སྣང་བྱས་བྱས་བྱས་ལབ་ནས་ཆོ་ཡོད་མ་རེད། མི་ཐང་ཆད་དེ་འདུག་ཐང་ཆད་ཀྱི་ཡོད་རེད། ཨ་ནི་མི་ཐང་ཆད་འུ་ཐང་ཡི་ཐང་ཆད་བྱས་ནས་ཨ་ནི་ཐབས་ཤེས་མེད་འུ་ཐུག་བྱེད་དུས་སྒང་ལ་ཨ་ནི་མི་རང་སྲོག་གློད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་རང་སྲོག་གློད་དགོས་ཡག་གི་སྐད་ཆ་དེ་ཚོ་ཁྱོད་རང་ཚོ་གི་འདུག་བཤད་ཀྱི་ཡོད་དུས་སྒང་ལ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁྱོད་རང་བྱེད་ཐུབ་ཀྱི་ཡོད་ན་ཁྱོད་རང་བྱེད། བྱེད་མ་ཐུབ་ན་མི་གཞན་པ་ལ་ཡིན་གཅིག་མིན་གཅིག་ཁྱོད་རང་ཡང་བྱེད་དགོས་ཀྱི་རེད། ངས་ཀྱིས་བྱས་པ་ནང་བཞིན་ཁྱོད་རང་བྱེད་དགོས་ཀྱི་རེད་ལབ་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཧ་གོ་སོང་ཨ། མི་ཚང་མ་གི་སོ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 ་གི་དཔག་ཚོད་ལ་བྱེད་ཀྱི་ཡོད་རེད། ཁྱོད་རང་གཟུགས་པོ་གི་ཀི་ལོ་པའུན་ཌི་160་ཡིན་པ་ཡིན་ན་ང་ཡི་ཀི་ལོ་བརྒྱ་དང་ག་ས་པའུན་ཌི་160་ཡོང་དགོས་ཡ་ཆགས་ཀྱི་ཡོད་མ་རེད། མི་སོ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 ་གི་གཟུགས་པོ་ལ་དཔག་པའི་གི་ལྗིད་ཁོག་འཁྱེར་གྱི་རེད་མ་གཏོགས་ངས་ལྗིད་ཁོག་འདི་ག་འཁྱོག་གི་ཡོད་ལབ་ནས་ཁྱོད་ཚང་མ་ལྗིད་ཁོག་ད་ག་རང་འཁྱེར་དགོས་ཀྱི་ཡོད་ལབ་ཡ་དེ་ཨོ་ཡ་ཆགས་ཀྱི་ཡོད་རེད། ད་ག་རང་ཆགས་པ་རེད། ང་ཚོ་འདས་པའི་རིང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་ཚོ་གི་ལ་རྒྱ་མི་ལ་ཁ་གཏད་བཅག་ཡ་དེ་རྒྱུ་བ་རྒྱུ་མཚན་ག་བ་ལ་ཐུག་གི་ཡོད་རེད་ལབ་དུས་སྒང་ལ་རྒྱ་མི་འདྲ་པོ་ཅིག་ཡིན་པ་ཡིན་ན་ང་རང་ཚོ་གི་བོད་ཟ་བ་མ་ཟད་བོད་དེ་འཕྲོག་པ་མ་ཟད་ང་རང་ཚོ་ལ་ཕ་གི་ལ་ཡོད་བཞག་པའི་གི་མི་མང་ལ་སྡུག་པོ་བཏང་། མི་བསད། མི་རིགས་དབྱེ་འབྱེད་བྱས་དེ་འདྲས་མ། མི་གང་ག་ག་ལབ་དགོས་རེད། མེད་པ་བཟོས། ཨེ་འདྲས་བྱེད་ཀྱི་ཡོད་རེད། དེ་འདྲས་ཀྱི་སྒང་ནས་ང་ཚོ་ཁ་ཤས་ཀྱི་ཆོས་ཐོག་ཕར་ནས་ཡོང་རྒྱུ་དེ་ཚོ་གས་ང་ཚོ་གི་དེ་གི་སྒང་ལ་རྩོད་ལེན་བྱེད་ཀྱི་ཡོད་རེད། འདྲ་མཉམ་བྱུང་མ་སོང་འཛམ་བུ་གླིང་ལ། འདི་སྒང་ལ་འདི་ག་གཅིག་པུ་ཚད་ཀྱི་མ་རེད། བོད་འདི་བོད་མི་གི་རེད། བོད་ཀྱི་བདག་པོ་བོད་པ་ཡིན་ཟེར་ནས་ང་ཚོ་ད་རང་ཤེས་ཀྱི་ཡོད་རེད། འདི་ལ་འདི་སྒང་ལ་ང་ཚོ་འགྲོ་བ་མི་གི་ཐོབ་ཐང་སྒང་ནས་ང་ཚོ་གི་རྩོད་ཀྱི་ཡོད་རེད། ར་དྲང་པོ་དྲང་བཞག་དེ་རྩོད་ཀྱི་ཡོད་རེད། འདས་པའི་རིང་ལ་ལོ་བཞི་ལྔ་དེ་ནང་ལོགས་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དྲང་པོ་སུ་གིས་བྱས་ཡོད། ང་ཚོ་བུད་མེད་བཙན་གཡེམ་གྱི་སྒང་ནས་སྐད་ཆ་ཡིན་པ་ཡིན་ན་ཡང་བུད་མེད་བཙན་གཡེམ་དེ་དངོས་གནས་ཡག་པོ་ཕྱིན་བལྟས་པ་ཡིན་ན་ང་རང་ཚོ་གི་མི་གི་མི་རིགས་དེ་མེད་པ་བཟོ་གི་ཡོད་རེད་ད། ང་རང་ཚོ་གི་མི་གི་མི་རིགས་ཀྱི་འཕྲོད་བསྟེན་དེ་བདེ་པོ་མེད་པ་བཟོ་གི་ཡོད་རེད་ད། ང་རང་ཚོ་གི་མི་རིགས་ནང་ལོགས་ལ་དྲང་པོ་ཅིག་ཡོད་པ་ཡིན་ན་དྲང་པོ་དེ་ཁ་གསོབ་ཀྱི་ཡོད་རེད་ད་ལབ་དེ་ད་ག་རང་ལབ་ཀྱི་ཡོད་རེད། གཅིག་པ་གཅིག་རྐྱང་རྒྱ་མི་གིས་བྱེད་ཀྱི་འདུག་ལབ་ཀྱི་ཡོད་རེད། ང་རང་ཚོ་ནང་ལོགས་ལ་ད་ག་རང་བྱེད་ཀྱི་ཡོད་རེད། དེ་ང་རང་རྒྱ་མི་གི་རྩ་ལ་ང་ཚོ་གི་ཐུག་ན་རེད་མ་ཐུག་ན་རེད། ང་རང་ཚོ་གི་ནང་ལོགས་ལ་བྱུང་ན། སོ་སོ་ནང་ལོགས་ལ། མ་བྱུང་ད་འདོད་བྱུང་སོང་ན་གཡས་གཡོན་ལ། ད་འདོད་བྱུང་སོང་ན་གྲོང་པ་ཁྱིམ་མཚེས་ལ། ཨ་ནི་དེ་ནས་མ་ཕ་རྒྱ་ཆེ་ས་ནས་བལྟས་པ་ཡིན་ན་རྒྱལ་ཁབ་ལ་ལ་ནི་འདུག་བཞིན་བལྟ་དགོས་རེད་ལབ་ཀྱི་ལབ་ཀྱི་ལ། ང་རང་ཚོ་སྤྱི་ཚོགས་འདི་ག་དུས་ཡིན་པ་ཡིན་ན་ཡང་། དགྲ་རྒྱ་མི་ལ་ལབ། དགྲ་རྒྱ་མི་ལ་ལབ་ལབ་ནས་ལམ་སང་ཕ་གིར་འཛུགས་བཙུགས་རེད། ཕ་གི་ལ་ལ་ལ་ག་རེད། ཕ་གི་ལ་ལ་ལ་ག་རེད་ད་ད་ལྟ་བར་དུ། ཡིན་ནའི་ང་རང་ཚོ་ནང་ལོགས་ཀྱི་དེ་སུས་བདག་པོ་རྒྱག་གི་རེད་ལབ་དེ། ང་ཚོའི་སྤྱི་ཚོགས་ནང་ལོགས་ལ་རྒྱ་གར་གྱིས་བོད་པ་ལ་ཐུབ་ཚོད་བཏང་སོང་ལབ་ན། རྒྱ་གར་གྱིས་བོད་པ་ལ་ཐུབ་ཚོད་བཏང་སོང་ལབ་ཀྱི་རེད། བོད་པ་གིས་བོད་པ་ལ་ཐུབ་ཚོད་བཏང་རྒྱུ་དེ་སྒང་ལ་སུ་གིས་ཤེས་དྲག་གི་མི་འདུག་བ། ཤེས་ཕོད་ཀྱི་མི་འདུག་བ་ལབ་ནས་ངས་ད་ལྟ་བར་དུ་ཤེས་བསྡད་དེ་རྒྱུ་བ་རྒྱུ་མཚན་ད་ག་རང་ཐུག་གི་ཡོད་རེད། ང་ཚོའི་སྤྱི་ཚོགས་ནང་ལོགས་ལ་བོད་མི་རིགས་གྲྭ་ལ་ཕྲན་བུ་སྦ་ར་གང་ཡོད་པ་འདི་དངོས་གནས་རྡོག་རྩ་གཅིག་སྒྲིལ་ལ་སླེབས་ནས་རྒྱ་མི་ལ་ཁ་གཏད་གཅོག་དགོས་རེད་ལབ་དུས་སྒང་ལ་ང་རང་ཚོ་ནང་ཁོག་ལ་གཏོར་བཤིག་བཏང་མ་ཚར་བ་བསྡད་ཀྱི་ཡོད་རེད། ད་ལྟ་བར་དུ་འདས་པའི་རིང་ལ་ངས་ཀྱི་རང་བཙན་ཁ་སྒེར་པ་ལབ་ན་ལབ། ཆུ་བཞི་སྒང་དྲུག་ལབ་ན་ལབ། ཉེས་པ་སླར་གསོ་ལབ་ན་ལབ། དོལ་རྒྱལ་དང་ག་རེ་ག་དང་ག་རེ་ལབ་པ་ཡིན་ན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱག་བསྡད་མཁན་དེ་ཚོ་ངས་དེ་ལ་ངས་ཀྱི་བཤད་ཀྱི་ཡོད་རེད། དེ་ནང་བཞིན་གྱི་བུད་མེད་བཙན་གཡེམ་བྱེད་མཁན་དེ་ཚོ་དེའི་རིགས་ལ་ངས་བཤད་ཀྱི་ཡོད་རེད། བཤད་ཀྱི་བཤད་ཀྱི་ལ་ཁྱེད་རང་གིས་དེ་ལ་ལབ་མཁན་བྱས་ནས་ཕར་ལབ་དགོས་རེད་ལ། ངས་ག་བ་ལ་ལབ་ཐུབ་ཀྱི་འདུག་ངས་ག་བ་ལ་བསྙབ་ཀྱི་འདུག་ངས་དེ་ལབ་ཀྱི་རེད་བ། ང་ཚོ་ཚང་མ་ནང་རུལ་བསྡད་ཡོད་རེད་དེ། ཡིན་ན་ཡང་ཕྱི་ལོགས་ལ་རྐྱང་རྐྱང་ལྟ་བསྡད་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་མ་རེད། ང་ཚོ་ནང་ཁོག་ནང་ཁོག་ནས་རུལ་འགྲོ་གི་ཡོད་རེད། ནང་ཁོག་ནང་ཁོག་ནས་མེ་རྫོགས་འགྲོ་གི་ཡོད་རེད་ལ། ངས་ལབ་ཡ་དེ་ད་ག་རང་ལབ་ཀྱི་ཡོད་རེད། ཧ་གོ་སོང་། ཡིན་ན་ཡང་ཁྱེད་རང་ཚོ་ཁ་ཤས་ཅིག་གིས་གོ་རོགས་མ་བྱས་ནས་ལབ་ན་རེད། རྐང་བཙུགས་ནས་གོ་མ་བཅུག་ན་རེད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བརྡབ་གསིག་རྐྱང་རྐྱང་དཀྲུག་གི་ཡོད་རེད། དཀྲུག་པ་མ་ཟད་འདིའི་ནང་ལོགས་ལ་ཞིབ་ཚགས་བྱས་ནས་འགྲོ་ཡོང་དུས་སྒང་ལ་ད་རིང་གི་ཉིན་མོ་ལ་ངས་ག་རེ་ཧ་གོ་གི་འདུག་ལབ་དུས་སྒང་ལ། ང་ཚོ་སྤྱི་ཚོགས་ནང་ལོགས་ལ་རྐང་བཙུགས་ནས་མི་མང་གཡང་ནས་མི་འདས་མི་མང་བགོ་བཤའ་གཉིས་གསུམ་བཞི་ལྔ་ཨེ་འདྲ་ལ་བརྒྱབ་ནས་ང་རང་ཚོ་སྤྱི་ཚོགས་ལ་གཡང་གི་འདུག་ང་རང་ཚོ་གི་ཆབ་སྲིད་འདྲ་བོ་ཅིག་ཡིན་ན་བསླབ་བྱ་བཟོ་གི་འདུག་ང་རང་ཚོ་གི་བོད་རྩ་དོན་འདྲ་བོ་ཅིག་ཡིན་པ་ཡིན་ན་སླ་པོ་བཟོ་གི་འདུག་ལབ་དགོས་རྒྱུ་བ་རྒྱུ་མཚན་དེར་ཐུག་གི་ཡོད་རེད། ཧ་གོ་སོང་བ། ད་ག་ནང་བཞིན་གྱི་བཀྲ་ཤིས་ནག་དྲེག་ཁོ་རང་གི་བཤད་སྟངས་དེ་ལ་བལྟས་པ་ཡིན་ན། ཨ་ནི་ང་རྟག་པར་ཞིག་དེ་ཀམ་པུ་ཊར་ལ་བསྡད་ནས་མཁྱེན་མདོག་ཁ་པོ་བཤད་ཀྱི་འདུག་ས། ང་དེ་ཀམ་པུ་ཊར་ལ་བསྡད་ནས་ཁྱོད་རང་ཚོ་ལ་དགོས་ཡ་དེ་དཔང་རྟགས་དགོས་ལབ་རོགས། ཉི་མ་དང་པོ་ནས་ཁྱོད་ཚོ་དཔང་རྟགས་དགོས་ལབ་རོགས་ང་ལ། དཔང་རྟགས་དགོས་ལབ་ཡིན་ཙང་ངས་དཔང་རྟགས་སྟོན་གྱི་ཡོད་རེད་ཁྱེད་རང་ཚོ་ལ། ཧ་གོ་སོང་ཨ། དེ་དཔང་རྟགས་སྟོན་ཡ་ལ་དུས་ཚོད་འགོར་གྱི་ཡོད་རེད་ད། ཚང་མ་སྐད་འབོད་རྒྱག་ག་མཉམ་དུ་མཉམ་དུ་མཉམ་དུ་འགྲོ་བསྡད་ཡོད་ན། གཅིག་གི་རྗེས་ལ་གཅིག་གཅིག་གི་རྗེས་ལ་གཅིག་འགྲོ་ནས་འགྲོ་འགྲོ་འགྲོ་ག་རེད། ད་ལྟ་བར་དུ་འགྲོ་རེད། ཡིན་ནའི་ང་ཚོ་ག་ནས་འཆུག་ཤོར་ཤོར་གི་འདུག་ག་བ་ནས་ནོར་གི་འདུག་ག་རེ་བྱས་ནས་ནོར་གི་འདུག་ག་བ་ལ་ཐུག་འདུག་འདི་ང་ཚོ་སུ་གིས་ལྟ་གི་ཡོད་མ་རེད། ཡི་གེ་སྒང་ལ་འབུ་གྲོག་མ་ནང་བཞིན་གཅིག་གིས་མགོ་ཁྲིད་སོང་ལབ་ན་དེ་གི་བར་ཚང་མ་ཤུ་ཤུ་ཤུ་ལ་རྒྱུག་འགྲོ་གི་ཡོད་ཡིན་ཙང་། ང་ཚོ་རྟག་པར་རེ་ཞིག་འགྲིག་གི་མི་འདུག་ལབ་མཁན་ནི་ང་ཚོ་ཚང་མ་རེད་རོ། དེ་འགྲིག་གི་མེད་པ་ཡིན་ན་ང་ཚོ་བཟོ་བཅོས་བྱེད་དགོས་ལབ་ནི་ད། ང་ཚོ་གྲོས་ཚོགས་ནང་ལོགས་ལ་བཟོ་བཅོས་བྱེད་དགོས་ལབ་དུས་སྒང་ལ་གྲོས་ཚོགས་ནང་ལོགས་ལ་ད། འདས་པའི་གི་རིང་ལ་ཆོས་ཀྱི་སྤྱི་འཐུས་ཀྱི་འགྲིག་གི་མི་འདུག་ལབ་དུས་སྒང་ལ་ཆོས་ཀྱི་སྤྱི་འཐུས་འགྲིག་གི་ཡོད་རེད་ལབ་མཁན་ཁ་ཅིག་ཡོད་རེད། ད་ཆོས་ཀྱི་སྤྱི་འཐུས་དགོས་ཡ་མི་འདུག་ལབ་དུས་སྒང་ལ་ཆོས་ཀྱི་སྤྱི་འཐུས་ཁོ་རང་ཚོ་གི་ག་ལབ་དགོས་ལབ་ན་སྒྲིག་གཞིའི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གིས་གཏན་འབེབས་གནང་གི་ཡོད་རེད། དེ་ཡིན་གཅིག་མིན་གཅིག་བཞག་དགོས་རེད། འདི་ང་ཚོ་བརྗེ་པོ་རྒྱག་ཡ་མེད་ལབ་དགོས་རེད། བརྗེ་པོ་རྒྱག་ཡ་མེད་ལབ་ཀྱི་ལབ་ཀྱི་ལ་ད་རིང་གི་ཉིན་མོ་ལ་ཁྱེད་རང་ཚོ་གི་ང་ཚོ་སྒྲིག་འཛུགས་དེ་དབུ་མའི་ལམ་གྱི་ལྟ་བ་ནི་རང་བཙན་ལ་ཁ་བསྒྱུར་དགོས་ཀྱི་ཡོད་ཡང་བྱས་ལབ་དགོས་རེད། འདི་ལབ་ཚར་བའི་རྗེས་ལ། རང་བཙན་ལ་བསྒྱུར་ཚར་བ་ཡིན་ན་ང་རང་ཚོ་གི་སྒྲིག་འཛུགས་ཡང་གནས་ཀྱི་མ་རེད་ད་ལབ་དེ་གི་གོ་བ་དེ་ཁྱེད་རང་ཚོ་ལ་ད་ལྟ་བར་དུ་ཡོད་མ་རེད། ཧམ་པ་ཆེ་དང་མ་ཆེ་ཁྱེད་རང་ཚོ་ར་རང་བཙན་ཁ་སྒེར་པ་དེ་ཚོ་ག་བ་ག་ས་ལ་རང་བཙན་ཁ་ལ་འཁྱེར་ནས་གང་བྱུང་མང་བྱུང་བཤད་ཀྱི་ཡོད་རེད་དེ། ད་རིང་བཀྲ་ཤིས་ནག་དྲེག་གིས་ང་ལ་དྲིས་ཀྱི་ཡོད་རེད། རང་བཙན་དང་དབུ་མ་གཅིག་པ་རེད་ལབ་དགོས་རེད། གཅིག་པ་ཡིན་པ་ཡིན་ན་ད་ལྟ་བར་དུ་ག་རེ་བྱས་ནས་འཁྲུག་པ་རྒྱག་ཡིན། ད་ལྟ་བར་དུ་ག་རེ་བྱས་ནས་འགྲིག་གི་མི་འདུག་ད་ལབ་ནས་རྙོག་དྲ་བཤད་བསྡད་པ་ཡིན། དེ་འདྲའི་གཅིག་པ་ཡིན་གྱི་ཡིན་གྱི་ལ་དེ་གཅིག་པ་ཡིན་པ་ཡིན་ན་དེ་བར་ལ་ངས་ཀྱི་བཤད་བསྡད་ཡ་དེ་ང་རང་ཚོ་བུད་མེད་བཙན་གཡེམ་གྱི་སྒང་ལ་བཤད་ཡིན་མ་གཏོགས་ངས་སྤྱི་ཚོགས་ནང་ལོགས་ལ་ཕྱོགས་རིས་དང་དཔུང་རིས་དང་ཨ་ནི་ཆོལ་ཁ་དང་ཕྱོགས་རིས་ཀྱི་སྐད་ཆ་ཡང་བཤད་མེད། ངས་ག་རེ་ཟ་ལྟ་བ་ལངས་ཕྱོགས་ཀྱི་སྒང་ལ་ཡང་བཤད་མེད། ངས་བུད་མེད་བཙན་གཡེམ་སྒང་ལ་བཤད་པ་ཡིན། དེ་བུད་མེད་བཙན་གཡེམ་གྱི་སྐད་ཆ་དེ་ཁྱོད་རང་ཚོ་བདག་པོ་རྒྱག་ཡ་གི་ཚབ་ལ་ཁྱོད་རང་ཚོ་གི་ག་བ་ག་ས་ནི་ཆབ་སྲིད་ཀྱི་རྣམ་པ་ཅིག་འཁྱེར་ནས་ཡོང་ནས་སྐབས་རེ་ང་དེ་རེད་ལབ་མཁན་འདྲ་བོ། སྐབས་རེ་ང་དེ་རེད་ལབ་མཁན་འདྲ་བོ། དེ་འདྲས་བཟོས་ནས་ང་སྤྱི་ཚོགས་ནང་ལོགས་ལ་ག་ཚོད་མྱངས་མ་སོང་། ད་རིང་དཔའ་བོ་ལྷོ་ཁ་རང་བཙན་འདུག་མེ་སོ་ལོག་ནས་འགྲོ་བ་དེ་ཁྱེད་རང་ཚོ་གི་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན་ཁོ་རང་ཡང་ཡིད་ཐང་ཆད་འདུག་ཨ། ཁྱེད་རང་ཚོ་ལ་ངས་ག་རེ་ཅིག་སྟོན་ཡ་ཡིན་ལབ་པ་ཡིན་ན། ངས་འདི་ཅིག་སྟོན་ཡ་ཡིན། ངས་འདི་ཅིག་སྟོན་ཡ་ཡིན། ག་པར་ཕྱིན་སོང་། Shit. འདི་མ་རེད། ངས་འདི་ཅིག་སྟོན་ཡ་ཡིན། འདི་བི་ཌི་ཡོ་འདི་ནང་ལོགས་ལ་ངས་ཁ་ཉུང་ངུ་རང་བལྟས་པ་ཡིན་ད། ང་ཁ་ཉུང་ངུ་རང་བལྟས་པ་ཡིན་ངས་ཀྱི་འདི་བི་ཌི་ཡོ་འདི། འདི་བི་ཌི་ཡོ་འདི་ནང་ལོགས་ལ་ད་འདི་བསྟན་འཛིན་ཆོས་ཉིད་རེད། ག་རེ་ཁོ་རང་མིང་དེ། ཐུབ་བསྟན་ཆོས་ཉིད། ཐུབ་བསྟན་ཆོས་ཉིད་ལགས་ཀྱིས་དེའི་བི་ཌི་ཡོ་དེ་ནང་ལོགས་ལ་ག་རེ་ལབ་འདུག་ཁ་ཉུང་ངུ་ལྟ་དུས་སྒང་ལ་རེད་ད། ཁ་ཉུང་ངུ་ལྟ་ཡིན། ལྟ་ཚར་བའི་རྗེས་ལ་ངས་ཀྱི་ལམ་སང་ཕེ་སི་བུག་ནང་ལ་པོ་སི་བཟོས་ནས་དེ་བི་ཌི་ཡོ་དེ་ངས་ད་ལྟ་རང་མཐོང་སོང་ལབ་ནས་ངས་ཀྱི་བྲིས་ཡོད། དེའི་རྗེས་ལ་ད་ལྟ་བར་དུ་གི་བར་ལ་དེ་བི་ཌི་ཡོ་དེ་ཨེ་ཌི་ཊེཌ་ཆགས་ཤག་དེ་བི་ཌི་ཡོ་དེ་ཨེ་ཌི་ཊེཌ་ག་བ་ལ་ཆགས་འདུག་ལབ་ན་དེ་ནང་ལོགས་ལ་དེ་ཐུབ་བསྟན་ཆོས་ཉིད་ལགས་ཀྱིས་ག་རེ་ལབ་ཀྱི་རེད་ལབ་ན། ཁ་ཤས་ལ་ག་ཚོད་ལབ་ནའི་ཉན་གྱི་མི་འདུག་ལབ་ནས་ལབ་ཀྱི་འདུག་ལབ་ཡ་རེད། བོ་ལྷོ་ཁ་གི་ཁ་ཤས་ལ་ག་ཚོད་ལབ་ན་ཡང་ཉན་གྱི་མི་འདུག་ལབ་ཡོད་རེད། འདི་སྐད་ཆ་འདི་གཏུབ་ཚར་ཤག་མེད་པ་བཟོས་ཚར་ཤག་འདི་ཡིན་དུས་སྒང་ལ། འདི་ག་བ་ལ་མེད་པ་བཟོས་རེད། Exactly ལབ་དུས་སྒང་ལ་འདི་ད་ག་རང་ལ། ད་ག་རང་ལ་བཟོས་རེད། ཡོད། ད་ངས་དེ་ཁྱེད་རང་ལ་སྤྱན་འབུལ་ཞུས་པ་ད་སྐྱབས་སུ་ཁོ་རང་སྙིང་རྗེ། ད་ཁོ་རང་གི་སྐུ་ལུས་མེ་མཆོད་ཕུལ་ས་དེ་ལ་རྣམ་པ་ཚོ་ལ་ཅིག་ཞུས་པ་ནི་ང་ཚོ་དེ་ད་ལྟ་མི་དྲུག་འདུག་ད་ད་ལྟ་ཐོ་རངས་བར་དུ་ད་ལྟ་བར་དུ་བསྡད་བསྡད་མཁན་མི་དྲུག་འདུག་ད། ཁོ་རང་ཚོ་ང་དེ་ནིའུ་ཡོག་ནས་རེད། ཨ་ནི་ང་ཕི་ལ་ཌེལ་ཕི་ཡ་ནས་རེད་བ། ད་ང་ཚོ་མི་དྲུག་དེ་བོད་མི་ས་ཡ་དྲུག་གི་མཚོན་དོན་འདྲ་བོ་ཞིག་ཆགས་བསྡད་ཀྱི་འདུག་དེ་ཁོ་རང་ཚོ་དྲུག་དེ་གཅིག་ང་ལ་ཨ་ཞང་ཁོ་རང་ག་དུས་འདི་སོང་བ། Anyways ར་སྐར་མ་གཅིག་གོ་ཨ་ལོ་ངེད་ཀྱི་འདི་དེ་ཕོར་ཝར་བཏང་གོ། ང་ལ་ཉི་མ་ནི་ཝ་ཤིང་ཊོན་ཌི་སི་དུ་བ་ལ་ཁོ་རང་བཀའ་མོལ་དེ་འདྲའི་གསུང་མྱོང་ཡོད། མེ་སྲེག་བཏང་མཁན་ཟེར་མཁན་གསུངས་མ་སོང་སྟེ། ད་ང་ཚོ་བློས་གཏོང་བྱེད་དགོས་འདུག་ཟེར་བྱས་འོ་དེ་གསུང་མྱོང་ཡོད། དུས་རྒྱུན་དུ་འདི་བ་དེ་ད་ང་ཚོ་སྤྱི་ཚོགས་འདི་གི་གནས་སྟངས་དེར་བལྟས་པ་ཡིན་ན་ང་ཚོ་དངོས་གནས་དྲང་གནས་ཅིག་གི་ད་ངོ་ཚ་ཡ་རེད་འདུག་ཟེར་བྱས། ནི་བོད་ནང་ད་གཞིས་ལུས་བོད་རིགས་སྤུན་ཟླ་ཚོ་ལ་ངོ་ཚ་ཡ་རེད་འདུག་ཟེར་ག་དུས་ནས་གསུངས་བསྡད་ཀྱི་རེད། ཨ་ནི། དེ་བར་ལ་གཏུབ་ཤག་ག་འདྲ་མེད། དེའི་ནང་ལོགས་ལ་ཐུབ་བསྟན་ཆོས་ཉིད་ལགས་ཀྱིས་ག་རེ་ལབ་ཀྱི་འདུག་ལབ་པ་ཡིན་ན། ཁོ་ཚོ་ཁ་ཤས་ལ་ག་ཚོད་ལབ་ན་ཡང་ཉན་གྱི་མི་འདུག་ལབ་ཀྱི་འདུག་ལབ་ཡ་རེད། འདི་ག་གཅིག་པུ་ཚད་ཀྱི་མ་རེད། དཔའ་བོ་ལྷོ་ཁ་རང་བཙན་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན། ཐུབ་བསྟན་ཆོས་ཉིད་ལགས་མཉམ་པོ་སྐར་མ་10་སྐད་ཆ་བཤད་ཤོས་ཀྱི་བར་ལ་ག་རེ་ལབ་ལབ་པ་ཡིན་ན། ང་ལ་ཡོན་ཏན་མི་འདུག་ང་ཚོ་ལ་ཡོན་ཏན་མི་འདུག་ཨ་ལབ་ནས། སློབ་སྦྱོང་མི་འདུག་ཨ་ལབ་ནས། དེ་ལབ་དུས་སྒང་ལ། སློབ་སྦྱོང་ཡོད་ན་འདྲ་མེད་ན་འདྲ་ལས་འགུལ་སྤེལ་བ་ཙམ་གྱིས་ཞེ་པོ་རེད་བ། ད་ལྟ་བར་དུ་ཁོ་རང་ཚོ་ནང་ལོགས་ལ་ཡོད་དེ་ངས་གང་ག་ནོར་བུ་ལྷ་མོ་འདྲ་བོ་ཅིག་ཡིན་ན་སློབ་སྦྱོང་ཡོད་ངེས་ཡིན་ལབ་ཀྱི་ཡོད་རེད། ངོམ་སོ་ད་ག་རང་རྒྱབ་བསྡད་པ་རེད། ད་སློབ་སྦྱོང་ཡོད་ངེས་ཀྱི་ནང་ལོགས་ལ་ཨ་ནི་ཁོ་རང་ལ་སློབ་སྦྱོང་མེད་པའི་གི་ག་ལབ་དགོས་རེད། དཀའ་ངལ་ཅིག་ཚོར་བ་ཡིན་ན་དེ་ག་བ་ལ་ཐུག་ཡོད་རེད་ལབ་སྐད་ཆ་འདི་དེ་ཆགས་ཀྱི་ཡོད་རེད། ཧ་གོ་སོང་ཨ། འདི་ཡིན་དུས་སྒང་ལ་ད་མཐའ་མ་མཐའ་གཞུག་ལ་སྐར་མ་10་སྐད་ཆ་བཤད་རྒྱུ་འདི་ནང་ལོགས་ལ་པར་ཕར་རྒྱབ་ཚུར་རྒྱབ་ཨ་ནི་སྐད་ཆ་མང་པོ་ཅིག་བཤད་ཀྱི་ཡོད་པ་ར་ལ། འདི་བི་ཌི་ཡོ་འདི་ཁྱེད་རང་ཚོ་གི་ཆ་ཚང་གཟིགས་རོགས་ཨ་མི་མང་། འདི་ཡིན་དུས་སྒང་ལ་འདི་Voice of Tibet་རེད། Voice of Tibet་གིས་མདང་དགོང་ཁ་སང་ནང་ལོགས་ལ་རང་ཨ་ནི་བི་ཌི་ཡོ་འདི་ཨེ་ཌིཊ་བྱས་འདུག་ལབ་དུས་སྒང་ལ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ག་རེ་ཡིན་པ་དེ་ཡིན་པ་བཞག་དགོས་དཔེ་གལ་ཆེན་པོ་རེད། ག་ལབ་ན། I am100% sure་འདི་ནང་ལོགས་ལ་ཁོ་རང་མཉམ་དུ་སྐར་མ་10་སྐད་ཆ་བཤད་པ་མ་ཟད་མི་གཞན་པ་མཉམ་པོ་སྐད་ཆ་བཤད་སོང་ལབ་ནས་ལབ་ཡོད་རེད། འདི་གཞན་པ་མཉམ་པོ་སྐད་ཆ་བཤད་བཞག་ལབ་རྒྱུ་འདི་འདི་ནང་འདུག་དེ་ཡིན་ནའི་གཞན་པ་མཉམ་པོ་སྐར་མ་10་སྐར་མ་50་ཨ་འདྲ་འདྲ་བོ་སྐད་ཆ་བཤད་ཡོད་ས་རེད་ལབ་རྒྱུ་འདི་དང་། ཨ་ནི་དཔའ་བོ་ལྷོ་ཁ་རང་བཙན་གྱིས་ད་ག་ལབ་དགོས་རེད། ཁོང་ཚོ་ལ་ག་ཚོད་བཤད་ན་ཁ་ཤས་ལ་ག་ཚོད་བཤད་ནའི་ཉན་གྱི་མི་འདུག་ལབ་སྐད་ཆ་ཚིག་འདི་འདི་གཏུབ་ནས་མེད་པ་བཟོས་བཞག Voice of Tibet་གིས། Okay, so འདི་ཡིན་དུས་སྒང་ལ་ད་དེ་འདྲའི་ཚང་མ་ཡིན་དུས་སྒང་ལ་དེ་གིས་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ། སྐད་ཆ་དེ་ཁོ་རང་ཚོ་ནང་ལོགས་ལ་སྐད་ཆ་བཤད་ནས་ཉན་གྱི་མི་འདུག་ལབ་སྐད་ཆ་དེ་སླེབས་ཀྱི་ཡོད་རེད། ཧ་གོ་སོང་ཨ། དེ་ལབ་དུས་སྒང་ལ་དཔའ་བོ་ལྷོ་ཁ་རང་བཙན་གྱིས་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་སྒང་ལ་ག་ལ་གང་འཚམ་ཅིག་གོ་བརྡ་འཕྲོད་ཡོད་རེད། ད་ཁོ་རང་རང་བཙན་ཡིན་རྒྱུ་གི་འདི་ངས་ཁ་ཚིག་ཁྱོད་རང་ཚོ་ལ་བཤད་པ་ནང་བཞིན་རེད། ཁོ་རང་ཚོ་ཁ་ཤས་ཅིག་གིས་ཨ་ནི་བད་ཀོ་ར་ཤི་ཤི་བར་དུ་རང་བཙན་ཡིན་ལབ་དུས་སྒང་ལ་ཡིན་ཤག་ཤག་བྱས་ནས་ཕོ་ཁྱོ་ག་ཐོན་པ་རེད་རོ། ད་འདི་ཡིན་པ་ལ་ང་ཚོ་གིས་ངོས་འཛིན་དགོས་ཀྱི་ཡོད་རེད། ག་ལབ་ན་མི་གྲོངས་ཚར་རེད། ང་ཚོ་གི་ད་རིང་གི་ཉིན་མོ་ལ་དཔའ་བོ་ལྷོ་ཁ་རང་བཙན་སྒང་ལ་འགྲེལ་བཤད་མང་པོ་རྒྱག་དགོས་ཡ་ལྷག་ཡོད་མ་རེད། ཡིན་ན་ཡང་མཐའ་མ་མཐའ་གཞུག་ལ་འགྲོ་གི་འགྲོ་གི་ལ་ཨ་ནི་དཔའ་བོ་ལྷོ་ཁ་རང་བཙན་གྱིས་ཁོ་རང་མཉམ་པོ་སྐད་ཆ་བཤད་ནས་ཁོ་རང་ལ་པར་ཅིག་བརྒྱབ། ཁོ་རང་གིས་ཚུར་ཅིག་བརྒྱབ་བྱས་ནས་ཨ་ནི་ཕར་བཏང་གི་ཡིན་ལབ་དུས་སྒང་ལ་འདི་དེ་ཡང་ང་ཚོ་གི་ངས་ད་ལྟ་བར་དུ་འདས་པའི་རིང་ལ་སྤྱི་ཚོགས་ནང་ལོགས་ལ་ཀ་པ་ཌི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 ་all out་ལབ་ཀྱི་འདུག་འདི་དང་འདྲ་བོ་འདུག་བ། འདི་དང་འདྲ་བོ་འདུག་བ། འོ་དེ་ཡིན་དུས་སྒང་ལ་ད་ཁོ་རང་ཚོ་མཐའ་མ་མཐའ་གཞུག་ལ་དཔའ་བོ་ལྷོ་ཁ་རང་བཙན་གྱིས་སུ་དང་སུ་མཉམ་པོ་བཀའ་མོལ་བྱས་ཡོད་ན་རེད། སྐར་མ་5་བྱས་ཡོད་ན་རེད། སྐར་མ་10་བྱས་ཡོད་ན་རེད། སྐར་མ་15་གནང་ཡོད་ན་རེད། ད་དེ་ཁོ་རང་ཚོ་སོ་སོ་གིས་ཧ་གོ་གི་རེད། ཨ་ནི་དེ་ང་ཚོ་སྤྱི་ཚོགས་ནང་ལ་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད། དཔའ་བོ་ལྷོ་ཁ་རང་བཙན་གྱིས་སུ་དང་སུ་མཉམ་པོ་སྐད་ཆ་བཤད་ཡོད་རེད་ལབ་ཡ་སྐད་ཆ་དེ། འོ། ད་མི་མང་པོ་ཅིག་མཉམ་པོ་སྐད་ཆ་བཤད་བཞག་ལབ་ནི་དེ་ལ་ཐུབ་བསྟན་ཆོས་ཉིད་ལགས་ཁོ་རང་རང་གིས་གསུངས་ཡོད་རེད། དཔའ་བོ་ལྷོ་ཁ་རང་བཙན་གྱིས་ང་མཉམ་པོ་གཅིག་པུ་མ་རེད། གཞན་པ་མཉམ་པོ་སྐད་ཆ་བཤད་འདུག་ལབ་དུས་སྒང་ལ་གཞན་པ་སུ་སུ་རེད། དེ་ང་ཚོ་ཧ་གོ་ཡ་དཔེ་གལ་ཆེན་པོ་རེད། ཨ་ནི་སྐད་ཆ་ག་རེ་ག་རེ་བཤད་སོང་དེ་ང་ཚོ་གིས་ཨིན་ཊར་བིའུ་བྱས་ནས་འདོན་དགོས་ཡ་དེ་དཔེ་གལ་ཆེན་པོ་རེད། རེད་བ། ད་ག་གཅིག་པུ་ཚད་ཀྱི་མ་རེད། ད་ཁ་སང་ངས་ཁྱེད་རང་ཚོ་ལ་ལབ་ཡ་དེ་ཁ་སང་ང་མི་གས་དཔའ་བོ་ལྷོ་ཁ་རང་བཙན་གྱི་སྐུ་ལུས་མེ་མཆོད་བཏང་ས་དེ་ལ་ང་འགྲོ་དུས་སྒང་ལ། ངས་ཀྱི་ང་རང་གི་ཕོན་འདྲ་བོ་ཅིག་ཡིན་ན་སེ་ལུ་ལར་གང་ག་ཨོཕ་བཞག་ཕོན་གང་ག་སུའིཆ་ཨོཕ་བྱས་ནས་ང་ཕྱིན་པ་ཡིན། ཕྱིན་དུས་སྒང་ལ་ང་ཕ་གིར་སླེབས་ནས་ཁོ་རང་ཚོ་ཡིན་མོ་སྐད་ཆ་བྱུང་བསྡད་ཕ་གིར་བསྡད་ཡོད་ཀྱི་བར་ལ་ཁོ་རང་ཚོ་ནང་ལོགས་ལ་སྐད་ཆ་བྱུང་བསྡད་དུས་སྒང་ལ་ངས་དང་པོ་ག་ལ་ཡིན་ལབ་ན་ང་ལའིབ་ཅིག་འགྲོ་ན་འགྲིག་གི་རེད་པས་ལབ་ཡིན། ང་ད་དུང་ང་རང་རེ་བ་ག་རེ་ཡོད་ལབ་པ་ཡིན་ན་ཁོ་རང་དངོས་གནས་སྤྱི་ཚོགས་ལ་ཕན་ཡ་ཅིག་རེད། རྡོག་རྩ་གཅིག་སྒྲིལ་སྒང་ལ་རེད། མི་གང་མང་མང་ཡོང་ཡ་སྒང་ལ་རེད། ཁོ་རང་ཚོ་གི་རང་ལའིབ་འགྲོ་བསྡད་ཀྱི་འདུག་ཨ། ག་ལབ་ན་ངའི་སྒང་ལ་བཀག་སྡོམ་མང་པོ་ཡོད་རེད་བ། ཁོ་རང་ཚོ་རང་འགྲོ་བསྡད་ཀྱི་འདི་སྒང་ནས་ང་སྐད་ཆ་བཤད་རྒྱུ་འདི་བཏོན་པ་ཡིན་ན་ཨ་ནི་མི་མང་ཆེ་ལ་ཁྱབ་ཀྱི་རེད་ཨ་བསམ་ནས་ང་རེ་བ་འདི་ག་རེ་ཡོད་ལབ་ན་ཁོ་རང་ཚོ་གི་ག་རེ་ཟ་ཕེ་སི་བུག་ཡིན་ན་རེད། ལའིབ་ཡིན་ན་རེད། དེ་གཡར་གྱི་རེད་དྲན་པ་རེད། ཡིན་ནའི་གཡར་ཡ་ད་ཕ་ཚེ་ཕ་རེད་བ། ད་ཐ་མ་ཐ་ཤུ་དེ་ལ་ང་རང་གི་ཡང་སེ་ལུ་ལར་གང་ག་ཨོན་བྱེད་འོ་ཁེས། ད་འདི་བྱེད་ཡ་གི་སྔོན་ལ་ངས་ཁོ་རང་ཚོ་ལ་སྐད་ཆ་ག་རེ་བཤད་ཡིན་ལབ་ན་ཁྱོད་རང་ང་ལའིབ་འགྲོ་ན་འགྲིག་གི་རེད་པས་ལབ་ན་རྒྱུགས་ཁྱེད་རང་སོ་སོ་གི་ཕོན་ནས་རྒྱུགས་ལབ། དེ་ལབ་དུས་སྒང་ལ་ངས་ཁོ་ཚོ་ལ་ག་རེ་ཅིག་བཤད་པ་ཡིན་ལབ་ན་ཨོ་ངས་ཀྱི་ཕོན་གྱི་སེ་ལུ་ལར་དང་ཚང་མ་ཕོན་གང་ག་སུའིཆ་ཨོཕ་བྱས་ཡིན། སོ་ད་ཊ་ཝར་གྱིས་མ་ཟིན་ན་བསམ་ནས་ལབ་ཡིན། ད་འདི་ཊ་ཝར་གྱིས་མ་ཟིན་ན་ལབ་དུས་སྒང་ལ། ཁོ་ཚོ་ཀླད་པ་ཡོད་མཁན་ཅིག་ཡིན། གོ་ཐུབ་མཁན་ཅིག་ཡིན་བྱས་པ་ཡིན་ན་ཁོ་ཚོ་ལ་ཀླད་པ་ག་ལ་གང་འཚམ་ཅིག་རག་ཡོད་རེད་ཡིན་ནོ། འདི་གི་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ་དཔའ་བོ་བློ་དགའ་རང་བཙན་གྱི་མཐའ་མ་དེ་ལ་དེ་ནས་རང་མི་མང་པོ་ཅིག་ལ་ཕོན་བཏང་ཨ་ནི་དེ་ཐུབ་བསྟན་ཆོས་ཉིད་ལགས་ཀྱིས་གསུང་གི་འདུག་ཨ། ཁོ་རང་གི་དཀའ་སྡུག་མང་པོ་ཅིག་བཤད་ཡོང་གི་འདུག་དཀའ་རྙོག་མང་པོ་ཅིག་བཤད་ཡོང་གི་འདུག་དཀའ་ངལ་མང་པོ་ཡོད་པ་ཅིག་བཤད་ཡོང་གི་འདུག་ལབ་དུས་སྒང་ལ་དེ་གང་ག་དེ་ཚོ་ཊ་ཝར་གྱིས་འཇུས་ཡོད་མ་རེད་པས། ག་བ་ག་ས་ལ་ལམ་ཁ་ག་བ་ག་ས་ལ་ཀེམ་ར་ཡོད་རེད། ཀེམ་ར་དེ་ཚོ་གིས་འཇུས་ཡོད་མ་རེད་པས། འཇུས་མ་སྲིད་པ་མ་རེད། དེ་ཡིན་དུས་སྒང་ལ་ད་འདི་གི་སྒང་ནས་ཁོ་རང་ཚོ་གིས་ག་རེ་བཤད་ཡོད་ན་ཁོ་རང་ཚོ་གིས་བཤད་པ་རེད་དེ། ཡིན་ན་ཡང་ཁོ་རང་ཚོ་ལ་འདི་སྒང་ལ་ད་ཊ་ཝར་འཇུ་མཁན་དང་དེ་ཇར་ནལ་ལི་ཛམ་དང་ཁོ་རང་ཚོ་སུ་དང་སུ་གིས་དོ་སྣང་བྱས་ནས་ལྟ་བསྡད་ཡོད་ན་རེད། གནས་སྟངས་ཅིག་འདི་འདྲའི་ཛ་དྲག་པོ་ཅིག་ཆགས་ཡོད་དུས་སྒང་ལ་དེ་ནང་ལོགས་ལ་ཏོག་ཙམ་ཁོ་རང་ཚོ་གིས་ཞིབ་འཇུག་མ་བྱས་པ་བྱེད་ཀྱི་མ་རེད་བསམ་གྱི་འདུག་ར། ཁོ་ཚོ་གིས་བྱས་ཡོད་ཀྱང་། འདི་འདྲས་ཡོང་དུས་སྒང་ལ་འདི་འདྲས་ཀྱི་ང་ནས་བལྟས་པ་ཡིན་ན་ཁོ་རང་ཚོ་ལ་འདི་གི་སྒང་ནས་ཌེ་ཊ་རག་མ་སྲིད་པ་མ་རེད་བ་ལབ་ཀྱི་ཨ། འདིའི་སྒང་ལ་ཐ་བ་ཐ་ཤུ་ལ་ཁོ་རང་གི་ལབ་ཡ་དེ་ལ་ད་དཔའ་བོ་བློ་དགའ་རང་བཙན་གྱི་ཨ་ནི་ལག་པ་གཡས་ཕྱོགས་ལ་ཨ་ནི་ཀོག་མཆོད་ཀྱི་འདུག་ལབ་དུས་སྒང་ལ་དེ་ཀོག་དེ་ཀོག་རང་རེད་པས། དེ་ཀོག་གི་བོ་ཊལ་ནང་ལོགས་ལ་སྣུམ་རེད་པས་ལབ་སྐད་ཆ་བྱས་ཆགས་ཀྱི་ཡོད་རེད། དྲང་པོ་བཤད་པ་ཡིན་ན། དེ་ཚོ་ཚང་མ་ཡིན་དུས་སྒང་ལ། ད་དཔའ་བོ་བློ་དགའ་རང་བཙན་གྱིས་ད་སྐུ་ལུས་མེ་མཆོད་བཏང་ཡ་དེ་UN་གྱི་མདུན་ལ་བཏང་པ་རེད། དུས་ཚོད་ག་དུས་ལ་བཏང་པ་རེད་ལབ་དུས་སྒང་ལ་རྒྱ་མི་གི་Ethnic Unity Law་གི་སྒང་ནས་བཏང་ཀྱོག་རེད། འདི་རྒྱ་མི་ལ་བརྡ་ལན་ཡིན་ག་རེད། དེ་མ་ཟད་པ་ཁོ་རང་ལ་དཀའ་ངལ་འདུག་ལབ་ཡ་དེ་ད་དཀའ་ངལ་དེ་ཐུབ་བསྟན་ཆོས་ཉིད་ཁོ་རང་ལ་ཕོན་ནང་ལོགས་ལ་བཤད་པ་ནང་བཞིན་གྱི་དེ་གཡས་གཡོན་གྱི་ཀེམ་ར་གིས་འཇུས་ཡོད་མ་རེད་པས། སེ་ལུ་ལར་གྱི་ཨན་ཊི་ན་གི་ག་ལ་འོར་ད་སར་ཝར་འདྲ་བོ་ཅིག་ཡིན་ན་སར་ཝར་དེ་ཁོ་ཚོ་གིས་འཇུས་ཡོད་མ་རེད་པས་ལབ་ན། འཇུ་མ་སྲིད་པ་མ་རེད། རེད་བ། དེ་འདྲའི་ཚང་མ་ཡིན་དུས་སྒང་ལ། ད་ངས་བཤད་ཡ་དེ་ག་རེ་བཤད་ཀྱི་ཡོད་རེད་ལབ་དུས་སྒང་ལ། ཁོ་རང་ཚོ་སུ་སུ་མཉམ་པོ་བཀའ་མོལ་གནང་ཡོད་རེད། སུ་སུ་མཉམ་དུ་ཨེ་འདྲ་རང་པར་བརྒྱབ་ནས་ཕར་བཏང་ཚུར་བཏང་བྱས་ཡོད་རེད། དེ་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད། ག་རེ་ལབ་ན་འདི་ནས་ག་རེ་མཐོང་གི་འདུག་ལབ་དུས་སྒང་ལ་དཔའ་བོ་བློ་དགའ་རང་བཙན་གྱིས་ང་ཚོ་ལ་ཀུ་ལུ་མང་པོ་ཅིག་བཞག་ནས་འགྲོ་འདུག་ལབ་ཡ་ཅིག་ཆགས་ཀྱི་འདུག་ཨ། འོ་དེ་དེ་གཅིག་ཡིན་རོ། ད་ངས་འདི་སྒང་ལ་བཤད་པ་མང་པོ་རྒྱབ་མི་དགོས་བྱས། ག་ལབ་ན་ང་ཚོ་མི་དེ་ཚོ་ཚོར་བ་རྣོ་པོ་ཡིན་དུས་སྒང་ལ་ངས་ཀྱི་བཤད་ཡ་དེ་འདི་ག་སྤོ་དེ་བཤད་པ་རེད། ཌེ་ཊ་ག་རེ་མཐོང་གི་འདུག་འདི་སྒང་ལ་ངས་བཤད་པ་རེད་མ་གཏོགས་ངས་མིན་པ་ཅིག་བཤད་ཀྱི་ཡོད་མ་རེད། འདི་སྒང་ལ་ཁྱོད་རང་ཚོ་ཀླད་པ་དཀྲུག་ཡ་ཡོད་ན་ཁྱོད་རང་ཚོ་དཀྲུག་རོགས་གྱིས། ག་ལབ་ན་བོད་རྩ་དོན་འདི་ང་ཚོ་ཚང་མའི་གི་རེད། དཔའ་བོ་བློ་དགའ་རང་བཙན་གྱི་སྐུ་ལུས་མེ་མཆོད་བཏང་ཡ་དེ་ང་ཚོ་ཚང་མའི་དོན་དག་བཏང་ཡོད་དུས་སྒང་ལ་དེ་གི་ཞིབ་ཚགས་ལ་ང་ཚོ་འགྲོ་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་རེད། དེ་ནས་ག་རེ་ཧ་གོ་གི་འདུག་ལབ་དུས་སྒང་ལ་ཕྱོགས་གཅིག་ནས་དཔའ་བོ་བློ་དགའ་རང་བཙན་གྱིས་ཁོ་ཚོ་ལ་ག་ཚོད་བཤད་ནས་ཉན་གྱི་མི་འདུག་ལབ་དུས་སྒང་ལ་སུ་གིས་ཉན་གྱི་ཡོད་མ་རེད། སུ་གིས་མ་ཉན་ཁ་ཡ་བྱེད་ཀྱི་ཡོད་རེད་ལབ་དུས་སྒང་ལ་དེ་ཁོ་རང་ཚོ་ནང་ལོགས་ལ་ནམ་རྒྱུན་དུ་ནས་འཆམ་པོ་བྱས་ནས་འགྲོ་བསྡད་མཁན་ནང་ལོགས་ལ་ཁ་ཉན་གྱི་མེད་པའི་གི་རྟགས་མཚན་དེ་དེ་ནས་སྟོན་གྱི་ཡོད་རེད། རོ། དེ་ཡིན་དུས་སྒང་ལ་ད་འདི་དེ་དེ་བཞག་རོ། དེ་མ་ཟད་པ་ཨ་ནི་ད་བཀྲ་ཤིས་ནག་ཏྲེ་གིས་ལབ་ཀྱི་འདུག་ཨ། དེ་རང་བཙན་དང་དབུ་མ་གཅིག་རེད། རང་བཙན་དང་དབུ་མ་གཅིག་ཡིན་པ་ཡིན་ནའང་དཔའ་བོ་བློ་དགའ་རང་བཙན་གྱིས་ཁ་ཉན་གྱི་མི་འདུག་ལབ་ཡ་དེ་སུ་ལ་ལབ་པ་རེད། ཐུབ་བསྟན་ཆོས་ཉིད་ལགས་ཀྱིས་ཧ་གོ་གི་རེད། དཔའ་བོ་བློ་དགའ་རང་བཙན་གྱིས་སུ་གི་ཁ་ཉན་གྱི་མི་འདུག་ལབ་པ་རེད་ལབ་ནས་དེ་ཐུབ་བསྟན་ཆོས་ཉིད་ཁོ་རང་ལབ་ཡོད་རེད། ཁོ་རང་གིས་བཤད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ངས་ཁ་སང་ག་རེ་ལབ་ཡིན་ལབ་ན་དཔའ་བོ་བློ་དགའ་རང་བཙན་ལ་ཨ་ནི་ཆེ་བསྟན་ཚང་དང་། རང་བཙན་ཁ་སྒེར་པ་དང་དེ་བསྟན་འཛིན་དབང་འདུས་དང་ཁོ་རང་ཚོ་གི་གེང་དེ་ཚོ་གིས་ཨ་ནི་ཁོ་ལ་བརྙས་བཅོས་མང་པོ་བཤད་ཤག་བརྙས་བཅོས་བཤད་ཡོད་མ་ཟད་ཁོ་རང་ལ་ངུ་བཅུག་པའི་གི་སྐད་ཆ་བྱས་འདུག་དེ་འདྲའི་ཡིན་དུས་སྒང་ལ་དེ་འདྲའི་ཡིན་པ་ཡིན་ན་ཡག་པོ་རྩ་བ་ཉིད་ནས་མ་རེད། ག་ལབ་ན་འདས་པའི་རིང་ལ་ང་ལ་ཐུབ་ཚོད་ག་ཚོད་བཏང་སོང་། ང་ལ་བརྙས་བཅོས་ག་ཚོད་བཤད་སོང་། ང་ལ་མེ་སོག་ལོག་ལབ་ཡག་གི་སྐད་ཆ་ག་ཚོད་བཤད་སོང་། ང་ལ་ག་ལབ་དགོས་རེད། སྡུག་རུས་ངན་ཚད་ག་ཚོད་བཤད་སོང་། འདི་གང་ག་ཁྱོད་རང་ཚོ་གིས་མཐོང་ཡོད་རེད། ད་ག་ནང་བཞིན་གྱི་རྒྱ་མི་གིས་ང་ཚོ་བོད་པ་ལ་དེ་འདྲའི་རང་བྱེད་ཀྱི་ཡོད་རེད། བོད་པ་ལ་གཅིག་པོ་མ་རེད། འཛམ་བུ་གླིང་ལ་རྒྱ་མི་གིས་ཐུབ་ཚོད་བཏང་ཡ་དང་དབང་ཡོད་བཏང་ཡ་གི་ལས་ཀ་ཅིག་བྱས་ཡོད་དུས་གང་ལ་ང་ཚོ་གི་དགྲ་དེ་ རྒྱ་མི་གི་བྱེད་སྟངས་འདི་ལ་ང་ཚོ་གི་འགྲིག་གི་མི་འདུག་ལབ་ནས་ང་ཚོ་གི་འདི་ལབ་གི་ཡོད་རེད་བ། ང་ཚོ་གི་འགྲོ་བ་མི་གི་ཐོབ་ཐང་སྒང་ནས་རྒྱ་མི་ལ་རྩོད་ཡ་དེ། འོ་ནས་རྒྱ་མི་གི་ཧམ་པ་བཤད་གི་འདུག་དཀྲོག་གཏམ་སྤེལ་གི་འདུག་རྒྱ་མི་གི་མ་རབས་བཤད་གི་འདུག་རྒྱ་མི་གི་ཐུབ་ཚོད་བཏང་གི་འདུག་རྒྱ་མི་གི་ང་ཚོ་མི་གི་མི་རིགས་ལ་མེད་པ་བཟོ་གི་འདུག་གདུག་རྩུབ་བྱེད་ཀྱི་འདུག་ལབ་ནས་ང་ཚོ་གི་འདི་བཤད་ཀྱི་ཡོད་རེད་བ། ད་ག་རང་འདི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བཤད་ཀྱི་ཡོད་པ་ཡིན་ན་དེ་ང་ཚོ་གི་དགྲ་ཆགས་ཀྱི་ཡོད་རེད་ལབ་ནས་ངས་བཤད་དེ་འདི་བཤད་ཀྱི་ཡོད་རེད་ད། སོ་འདི་ནང་ལོགས་ལ་རང་བཙན་དང་དབུ་མ་གི་སྐད་ཆ་རྩ་བ་ཉིད་ནས་ཡོད་མ་རེད། ཡིན་ན་ཡང་འདས་པའི་རིང་ལ་ཁྱེད་རང་བཀྲ་ཤིས་ནག་ཏྲས་ཁྱེད་རང་གི་མདང་དགོང་བི་ཌི་ཡོ་ཅིག་བཟོས་ཡོད་ནས་ང་ལ་ག་རེ་ལབ་ཡོད་རེད་ལབ་ན། རང་བཙན་དང་དབུ་མ་གི་སྐད་ཆ་མ་རེད་ལབ་ཡོད་རེད། མེད་པ་ཡིན་ན། ཨ་ནི་འདི་ག་རེ་རེད། མི་ཁོ་རང་རང་གི་བཤད་ཡ་འདི་སྐད་ཆ་འདི་ག་རེ་རེད། ཁྱེད་རང་གིས་གཅིག་ཉན་རོགས་བྱེད། རེད་བ། ཁྱེད་ཚོ་གི་པོ་ལི་ཊིག་སི་གི་རྙོག་དྲ་འདི་ནང་ལོགས་ཁོང་གི་མིང་ཁོང་གི་སྐུ་པར་དེ་ཚོ་སྦྱར་མ་གནང་བ་རེད་བ། འདི་ངས་གནད་དོན་གསུམ་པ་དེ་ཞུ་འདོད་བྱུང་། འོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་དང་། ད་ད་རེས་བི་ཌི་ཡོ་དེ་ཏིས་ཅིག་སེམས་པའི་ནང་ལོགས་ལ་ཡ་དོགས་པ་འདྲ་ཅིག་བི་ཌི་ཡོ་དེ་བཟོ་དགོས་འདུག་མི་འདུག་རེད་བ། ཡང་བི་ཌི་ཡོ་ཕེ་སི་བུག་ནང་ལོགས་ལ་ཁ་ཤས་མཆན་རྒྱག་བསྡད་ཀྱི་འདུག་ལྟ་བ་མཐུན་མ་མཐུན་ཡིན་ནའི་ཁྱད་པར་མི་འདུག་ད་བི་ཌི་ཡོ་དེ་ཚོ་བསམ་ཚུལ་སེམས་པའི་ནང་ལོགས་ལ་ཡ་ད་འདི་ཉི་མ་ཧབ་ཏ་གཅིག་ལྷག་འགྲོ་སླེབས་པ་ལ་སླེབས་བསྡད་ཀྱི་འདུག་ར། ད་འདི་བ་ཞུས་བཞག་ན་ག་ས་ལོ་ཞིག་ཡོང་ས་རེད། ངས་འདི་ཞུ་དགོས་སོང་། ང་ཚོ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱིས་སོ་སོ་གི་སྲོག་བློས་ཡས་ཀྱི་རྒྱུ་མཚན་འདི་བོད་ཀྱི་རྩ་དོན་བོད་ཀྱི་རང་བཙན་རེད་བ། ད་འདི་ལས་ཆེད་ཞུས་པས་ན་ཨ་ནི་བོད་ནང་ལ་ཡོད་པའི་གི་བོད་མི་ཚོ་གི་ཆེད་དུ་ལྷག་པར་དམིགས་བསལ་དུ་ད་སྤྱིར་བཏང་ང་ཚོ་ཚང་མའི་ཆེད་དུ་ར་བོད་མི་ཡོངས་རྫོགས་ཀྱི་ཆེད་དུ་ལྷག་པར་དུ་བོད་ནང་ལ་ཡོད་པའི་བོད་མི་ཚོ་ལ་ཡ་ད་དུང་ང་ཚོ་འདི་ལས་ཆེད་འགྲོ་བས་ན་འཛམ་གླིང་ཞི་བདེ་ཆེད་དུ། དེ་འདྲའི་ཅིག་གི་ཆེད་དུ་བོད་རང་བཙན་བློ་དགའ་རང་བཙན་མཆོག་གིས་ཡ་སྲོག་བློས་པ་རེད་མ་གཏོགས་འདི་ལས་ཆུང་བ་ཅིག་གི་ཆེད་མ་རེད་ད། ཁོ་རང་གིས་སྲོག་བློས་པའི་རྒྱུ་མཚན་འདི་ག་ཚོད་ཅིག་གི་ཆེད་འཛམ་གླིང་འདི་ན་ཞི་བདེ་ལྷག་པར་དུ་རེད་བ། དེ་འདྲའི་ཆེད་སྲོག་བློས་པ་ཅིག་རེད་བ། འདི་ང་ཚོ་སེམས་པའི་ནང་ལོགས་ལ་བཞག་དགོས་ཀྱི་ཡོད་རེད། ད་འདི་ཞུ་དགོས་ཡ་ལས་ཞུ་དུས། ངས་ཀྱི་དོན་དག་ཅིག་ཡོད་པའི་ཐོག་ནས་ངས་ཞུ་དགོས། འདི་ངས་ཞུ་དགོས་ལ་ཞུ་དགོས་རེད་བ། འདི་ག་ཅིག་ཞུ་དགོས་མེད་ཡིན་པས་ན་འདི་ངས་འདི་ལ་ཡ་ད་ང་མ་ཞུ་བི་ཌི་ཡོ་འདི་དོན་ཚན་གསུམ་སྒང་ལ་ཞུ་དགོས་བསམ་ས། དང་པོ་འདི་ངས་འདི་ཞུས་པ་ཡིན་ན། ང་ཚོ་ད་ཕེ་སི་བུག་ནང་ལོགས་ཁ་ཤས་ཤིག་ཕལ་ཆེར་མཐོང་ཡོད་ཀྱི་རེད་ད། དཔའ་བོ་བློ་དགའ་རང་བཙན་མཆོག་གིས་སྐུ་བཞུགས་པའི་སྒང་ལ་ཡ་བི་ཌི་ཡོ་དེ་འདྲའི་རྙིང་པ་དེ་འདྲའི་སོ་སོ་ལྟ་བ་ལངས་ཕྱོགས་དེ་རང་བཙན་གྱི་ལྟ་བ་འཁྱེར་བའི་བཀའ་སློབ་གནང་། མཚམས་མཚམས་ལྟ་བ་མ་མཐུན་པའི་ཐོག་ནས་ཨ་ནི་ཕྱོགས་གཞན་པ་དེ་ཡང་དབུ་མའི་ལམ་གྱི་ལྟ་བ་འཁྱེར་བསྡད་མཁན་བོད་གཞུང་གཙོས་པའི་ག་འདི་ནང་བཞིན་ཚོགས་པ་ཁག་མང་པོ་ཞིག་དེ་འདྲའི་མཉམ་པོ་ལ་ཡ་ཁ་གཏད་གནང་བའི་བི་ཌི་ཡོ་བགྲོ་གླེང་དང་ནམ་རྒྱུན་ད་ཁོ་རང་གི་ནམ་རྒྱུན། ལྟ་བ་ལངས་ཕྱོགས་གཅིག་སྒང་ལ་ཡ་ནམ་རྒྱུན་སྟོན་པའི་བི་ཌི་ཡོ་རྙིང་པ་དེ་འདྲའི་སྟོན་ལིག་དང་གུ་རུབ་ནང་ལོགས་ལ་ད་ནང་བཞིན་གཅིག་ཕེ་སི་བུག་ནང་དེ་ཚོ་དེ་གཟབ་གཟབ་གནང་ན་ཡག་པོ་ཡོད་རེད་བསམ་གྱི་འདུག་བ། སྔོན་མ་ལྟ་བ་ག་རེ་ཡོད་པ་དེ་ག་རེ་གནང་པ་དེ་དུས་ཚོད་གཅིག་རེད། ལྟ་བ་རང་ལྟ་བ་གཅིག་ག་རེ་འཁྱེར་བ་དེ་སོ་སོ་འཁྱེར་ཆོག་གི་ཡོད་རེད་བ། སྔོན་མ་གི་ལོ་རྒྱུས་དེ་མ་དྲང་བ་ཞིག་སྐབས་དེ་ནས་ཁོ་རང་སྲོག་བློས་པ་དེ་ང་ཚོ་མི་དཀྱུས་མ་ང་འདྲ་འདྲ་དང་ཁྱེད་རང་འདྲ་འདྲ་དེ་ལས་ཁ་གཏད་བཅར་ཡས་ཡོད་མ་རེད། ཁྱེད་རང་བི་ཌི་ཡོ་དེ་འདྲས་ཅིག་བཏོན་ནས་ཁོ་གི་བྱས་རྗེས་འདི། ན་ཁྱེད་རང་གིས་བསུབ་ཐུབ་ཀྱི་མ་རེད། བི་ཌི་ཡོ་དེ་འདྲས་ཞིག་བཏོན་དང་ཁོ་རང་ལ་རོགས་པ་ཡིན་མདོག་མདོག་བྱེད་མཁན་མང་པོ་ཅིག་གིས་བསུབ་ཐུབ་ཀྱི་མ་རེད། འདི་ངས་བི་ཌི་ཡོ་གཉིས་པ་དང་འབྲེལ་བ་བྱེད་ཀྱི་ཡོད་རེད་བ། བྱས་ཙང་། སྔོན་མ་གི་བི་ཌི་ཡོ་བཏང་མཁན་དེ་མཚམས་བཞག་ན་ཡག་པོ་ཡོད་རེད་ཟེར། ད་སྔོན་མ་གི་ག་རེ་གནང་པ་དེ་བཞག་བཞག་དེ་ར། སྔོན་མ་གནང་མཁན་ཞུས་དོན་ད་ང་ཚོ་བོད་གཞུང་འདྲ་བོ་ཅིག་ཡིན་པ་ནས་1999་བར་དུ་རང་བཙན་གཙང་མ་འཁྱེར་བསྡད་ཀྱི་ཡོད་རེད། ཡིན་ནའི་དུས་ཚོད་གཅིག་ལ་ཁོ་རང་ཚོ་མང་མོས་བཏང་པ་ཐོག་ནས་དབུ་མའི་ལམ་རེད། དབུ་མའི་ལམ་འགྲོ་བསྡད་ཡོད་རེད། ང་ཚོ་འདྲ་བོ་ཅིག་ནས་ལྟ་བ་རང་བཙན་འཁྱེར་གྱི་ཡོད་དེ་དབུ་མའི་ལམ་ལ་ཡ། ད་ལྟ་དོ་རྒན་གོ་རྒན་སྤྲད་ལས་ཀ་བྱེད་ཀྱི་ཡོད་མ་རེད། བསམ་ཚུལ་ལྟ་བ་མ་མཐུན་ཡོང་སྲིད་ཙམ་དང་གྲོས་གླེང་ཡོང་སྲིད་པ་རེད་བ། བྱས་ཙང་འདི་ཚོ་མི་འདི་ཚོ་ཀྱང་གཟབ་གཟབ་གནང་ན་ཡག་པོ་ཡོད་རེད། འདི་ཞུ་འདོད་བྱུང་སོང་། གཉིས་པ་དེ་ལ་ངས་ག་རེ་ཞུ་འདོད་བྱུང་སོང་ན། དེ་ངས་བི་ཌི་ཡོ་འགོ་བཙུགས་དུས་ཞུས་པ་ནང་བཞིན་ཅིག་གི་ཁོང་གི་སྲོག་སྐུ་ལུས་མེ་སྲེག་བཏང་པ་འདི། གཅིག་གིས་ཆུང་ཆུང་དེ་འདྲའི་ཆེད་དུ་བཏང་ཡོད་མ་རེད་ད། ཁོང་གིས་དེ་བོད་རང་བཙན་བོད་རྩ་དོན་འཛམ་བུ་གླིང་གི་ཞི་བདེ་དེ་འདྲའི་ཆེད་དུ་བཏང་རེད་མ་གཏོགས་ཅིག་ཆུང་ཆུང་ཚོགས་པ་ཁ་ཤས་ཤིག་དང་སྐྱིད་སྡུག་ཁ་ཤས་ཤིག་ཏུ་རང་བཙན་བཏང་པ་ཁོང་གི་སྲོག་འདི་བློས་པ་མ་རེད་བ། བྱས་ཙང་ཡང་དེང་སང་གཅིག་ང་ཚོ་ཚང་མས་མཐོང་ཡ་བྱུང་ཡོད་ཀྱི་རེད་བ། མི་ཁ་ཤས་ཤིག་དང་ཚོགས་པ་ཁ་ཤས་ཤིག་གིས་བློ་དགའ་རང་བཙན་ང་ཚོའི་མི་ཡིན་མདོག་མདོག་ཅིག་དང་ཁྱེད་རང་ཚོ་ག་རེ་བྱས་ཡོད་མདོག་མདོག་ང་ཚོ་རང་བཙན་པ་གིས་ཨ་ནི་སྲོག་བློས་སུ་བ་ཟེར་ཁྱེད་རང་ཚོ་ག་བ་བློས་ཡོད་མདོག་མདོག་དེ་འདྲའི་སྐད་ཆ་བཤད་དེ་ངས་མཐོང་ས་ཡུ་ཊུབ་ནང་དེ་ཚོ་ཡང་ཁྱེད་ཚོ་མི་དེ་ཚོས་ཁྱེད་ཚོ་གཟབ་གཟབ་གནང་དགོས་ཀྱི་ཡོད་ད། དེ་ཚོ་ཁྱེད་རང་ཚོ་གིས་ཁོང་ལ་ཕན་གྱི་ཡོད་ནས་མེད་ན་ཁོང་གི་བྱས་རྗེས་དེ་ལ་ཡང་མཐོང་ཆུང་བཏང་བ་དང་ཁོང་གི་བྱས་རྗེས་དེ་ཆུང་བཏང་བའི་གི་འབད་བརྩོན་བྱེད་ཀྱི་ཡོད་ད། འདི་རྒྱ་མིའི་ལས་ཀ་རེད་བ། བྱས་ཙང་ཁོང་གི་སྲོག་གཅོད་པ་དེ། བོད་ཀྱི་རང་བཙན་བོད་ཀྱི་རྩ་དོན་འཛམ་བུ་གླིང་ཞི་བདེ་འདིའི་ཆེད་དུ་རང་ཚོགས་པ་སྐྱིད་སྡུག་ཅིག་ཁ་ཤས་ཅིག་ད་ཁ་ཤས་ཅིག་བདག་པོ་འདྲ་ཅིག་བརྒྱབ་ནས་ཁོ་ང་ཚོའི་མི་ཡིན་མདོག་མདོག་བྱེད་དེ་བི་ཌི་ཡོ་མང་པོ་ཁྱེད་ཚོ་གཟིགས་ཡོད་ཀྱི་རེད་བ། དེ་ཚོ་ཁྱེད་ཚོ་གཟབ་གཟབ་གནང་ཞུ་ཡས། འདི་གནད་དོན་གཉིས་པ་དེ་ཡིན་རེད་བ། གསུམ་པ་དེ། ཁོང་ཞར་ནས་སྤྱི་ཚོགས་ནང་ལོགས་ལ་ཡང་རྙོག་དྲ་བཟོ་ཡས་འགྲོ་ཅིག་བྱེད་ཀྱི་མང་པོ་ཅིག་སླེབས་བསྡད་ཀྱི་འདུག་ད་ཁ་སང་ངས་ཕེ་སི་བུག་གི་ནི་པོ་སི་ཅིག་མཐོང་སོང་། ད་ངས་དེ་བ་མཐོང་ན་ངས་དེ་བྱར་དགོས་ད། སྲིད་སྐྱོང་གི་བཀའ་སློབ་དུས་ཚོད་རྙིང་པ་ལ་ཡ་བཀའ་སློབ་བཤད་པའི་གི་བི་ཌིའོ་གཅིག་གི་སྒང་ལ་ཡ་དཔའ་བོ་བློ་དགའ་རང་བཙན་གྱི་སྐུ་པར་སྦྱར་ནས་ཨ་ནི་བི་ཌིའོ་བཟོས་བསྡད་ཡོད་འགྲོ་འདྲ་དང་། ཁ་ཤས་ཅིག་གིས་ཡང་ད་ཚ་ནི་ཚ་ཚ་རེད། ཨ་ནི་ཕ་གི་ལ་ཡ་སྲིད་སྐྱོང་ཕེབས་མ་སོང་ཞུ་ཡ་དང་སྤྱི་འཐུས་རྣམ་པ་གཉིས་ཕེབས་མ་སོང་ཞུ་ཡ་དང་བསམ་ཚུལ་སྟོན་ཆོག་གི་རེད། མ་ཕེབས་དེ་ག་རེ་བྱས་ནས་ཕེབས་མེད་པས། དེ་ནི་སྲིད་སྐྱོང་བཀའ་སློབ་ཅིག་ནང་ལོགས་ལ་ད་ཁ་ཐུག་ཞུས་དང་ཟེར་བ། ང་ཚོ་ལ་ཁ་ཐུག་བཏང་སྟེ་སྤྱི་ཚོགས་ནང་ལོགས་དེ་ལ་ཡན་དེ་དམིགས་ཡུལ་ག་རེ་བྱས་ནས་བྱེད་ཀྱི་ཡོད། ཕ་གི་ཁ་ཐུག་ཞུས་ན་འགྲིག་གི་ཡོད་རེད་བ། བསམ་ཚུལ་སྟོན་ཆོག་གི་རེད། ཡིན་ནའི་སྤྱི་ཚོགས་ནང་ལོགས་ལ་དམིགས་ཡུལ་ཀུན་སློང་ལ་ཡ་རྙོག་དྲ་རུ་ཞིག་བསླང་ངེས། དེར་རྙོག་དྲ་འདི་རྙོག་དྲ་བསླངས་པ་དེ་བོད་པའི་སྤྱི་ཚོགས་ནང་ལ་དེང་སང་མི་ཆོ་མེད་མཁན་མང་པོ་འདུག་རྙོག་དྲ་དེ་ལ་ཡང་དཔའ་བོ་བློ་དགའ་རང་བཙན་བྱར་མ་གནང་འདུག་ཞེས་དཔའ་བོ་བློ་དགའ་རང་བཙན་སྐུ་གཤེགས་ཡ་དེ་ཞི་འཇམ་པོ་བྱས་ནས་ང་ཚོ་བཀའ་སློབ་ཁོང་གི་མཐའ་མའི་དམ་བཅའ་དེ་ངའི་ཡིན་པ། བོད་རྩ་དོན་བོད་རང་བཙན་མཐུན་སྒྲིལ་རེད་བ། སྐྱབས་མགོན་རིན་པོ་ཆེ་དེ་འདྲའི་སྒང་གནང་སོང་བ། བྱས་ཙང་ཁོང་འདི་རྙོག་དྲ་ནང་ལོགས་ཁྱེད་ཚོའི་རྙོག་དྲ་ཁྱེད་ཚོའི་གི་པོ་ལི་ཊིག་སི་གི་རྙོག་དྲ་འདི་ནང་ལོགས་ཁོང་གི་མིང་ཁོང་གི་སྐུ་པར་དེ་ཚོ་སྦྱར་མ་གནང་བ་རེད་བ། འདི་ངས་གནད་དོན་གསུམ་པ་འདི་ཞུ་འདོད་བྱུང་། ཁྱེད་ཚོ་བསམ་ཚུལ་མ་མཐུན་པ་ཡོང་སྲིད་པ་རེད། དོགས་པ་ཡོང་སྲིད་པ་རེད། ཁ་ཐུག་སྐད་ཆ་དྲིས། ཁོང་སྦྱར་ནས་འདི་ནང་ལོགས་རྙོག་དྲ་འདི་བསླངས་མ་ཡོང་ཨ། འདི་ངས་ཀྱི་གསུམ་པ་འདི་ཞུ་འདོད་བྱུང་སོང་། ད་ཞེ་དྲག་གས་ཞུ་ཡ་མི་འདུག་ད་དགོང་དྲོ། ད་མཐོང་སོང་ཨ། ད་འདི་ནང་ལོགས་ལ་ཁོ་རང་གིས་གོ་ཡ་ལ་ཁོ་རང་གིས་གོ་ཡ་གཅིག་པུ་མ་རེད། ཁོ་རང་གིས་མཐོང་འདུག་ཨ། ད་ངས་ཀྱིས་ཁོ་རང་སྟོན་དགོས་ཡ་རྒྱུ་མཚན་གང་ལབ་ན་ཁོ་རང་གིས་བཤད་བཞག་རྒྱུ་གི་བི་ཌི་ཡོ་འདི་ཡོད་ཡིན་ཙང་ངས་ཀྱིས་སྟོན་པ་རེད་མ་གཏོགས་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་མི་ཚང་མ་ལ་མིག་ཡོད་རེད། མི་ཚང་མ་ལ་མོ་བཱལ་རེ་རེ་ཡོད་རེད། ཚང་མས་ཀྱིས་མཐོང་ཡོད་རེད། ད་ག་ནང་བཞིན་ཚང་མས་ཀྱིས་གུ་གུལ་བྱེད་དགོས་ས་དང་དགའ་རྟགས་བྱེད་དགོས་ས་དང་རྣམ་འགྱུར་སྟོན་དགོས་ས་དང་ཚང་མས་ཀྱིས་སྟོན་ཡོད་རེད། འདི་གང་ག་ཡིན་གྱི་ཡིན་གྱི་ཡིན་ལ། ད་རིང་གི་ཉིན་མོ་ལ་བཀྲ་ཤིས་ནག་ཏྲེ་ཁྱོད་རང་གིས་བི་ཌི་ཡོ་ཅིག་བཟོས་ཡོད་ནས་ཧ་ལམ་མ་སོང་ན་ཁྱོད་རང་གི་བི་ཌི་ཡོ་དེ་པུ་རུབ་མ་གཏོགས་ང་ཚོ་མི་གང་ག་ཞ་རག་ཡིན་པ་འདྲ་བོ་འོན་པ་ཡིན་པ་འདྲ་བོ་བརྩིས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ག་རང་གི་དཔང་རྟགས་ག་རེ་སྟོན་དགོས་རེད་ལབ་དུས་སྒང་ལ་ཕྱོགས་གཅིག་ནས་ཁྱོད་རང་ཚོ་གི་ཨ་ནི་ག་ལབ་དགོས་རེད། སྲིད་སྐྱོང་སྤེན་པ་ཚེ་རིང་ག་རེ་བྱས་ནས་ཡོང་གི་ཡོད་མ་རེད། སྤྱི་འཐུས་རྣམ་པ་གཉིས་ག་རེ་བྱས་ནས་ཡོང་གི་ཡོད་མ་རེད་ལབ་ཡ་དེ་ཨ་ནི་དགྲ་རྒྱ་མི་ལ་དགོས་ཡ་གི་ལས་ཀ་འདྲ་བོ་དང་ཨ་ནི་ཁྱོད་རང་ཚོ་གི་བྱས་ཡིན་ད་ང་ཚོ་གིས་བྱེད་དགོས་རེད། ཚང་མས་གིས་བྱེད་དགོས་རེད། ཁྱོད་རང་ཚོ་གིས་བྱས་པ་ནང་བཞིན་བྱེད་དགོས་རེད་ལབ་ཡ་འདྲ་བོ། ཨ་ནི་ག་ལབ་དགོས་རེད། སྤྱི་ཚོགས་ནང་ལོགས་ལ་ཨ་ནི་དཔའ་བོ་བློ་དགའ་རང་བཙན་གྱི་བྱས་ཡིན་ཙང་ཨ་ནི་ཁྱོད་རང་ཚོ་རང་བཙན་གྱི་མི་རང་བཙན་རྩོད་མཁན་ཅིག་གི་བྱེད་སྐྱོར་རེད་ལབ་ནས་ཁྱོད་རང་ཚོ་གི་ཀྲེ་ཌིཊ་ལེན་ཡ་དང་དེ་ཚོ་གང་ག་གི་ལྟ་བ་དེ་ག་རེ་སྟོན་གྱི་ཡོད་ལབ་དུས་སྒང་ལ་དེ་དབྱེ་འབྱེད་ཀྱི་ལྟ་བ་ཅིག་སྟོན་གྱི་ཡོད། ད་ག་རང་དབྱེ་འབྱེད་དེ་མ་བྱེད་ཨ་ལབ་ནས་དཔའ་བོ་བློ་དགའ་རང་བཙན་གྱི་ཞལ་ཆེམས་ཁོ་རང་ད་ག་རང་རེད། རྡོག་རྩ་གཅིག་སྒྲིལ་ཡིན་ད་ལབ་ནས། རེད་བ། ད་འདི་ནང་ལོགས་ལ་རྡོག་རྩ་གཅིག་སྒྲིལ་ཡིན་ལབ་ཀྱི་ལབ་ཀྱི་ལ་རྡོག་རྩ་གཅིག་སྒྲིལ་དེ་ཁྱོད་རང་ཚོ་གི་དཔའ་བོ་བློ་དགའ་རང་བཙན་ཞིང་ལ་ཕེབས་ཚར་ནས་ཁྱོད་རང་ཚོ་གི་རྡོག་རྩ་གཅིག་སྒྲིལ་དེ་ག་འདྲས་སྟོན་ཡོད་དམ་མེད་དེ་ང་རང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་མཐོང་མཐོང་ག་རེད། རེད་བ། སྤུ་གུ་དེ་ཚོ་ཁ་ཤས་དངོས་གནས་ག་རེ་ཟ། ལས་འགུལ་ད་དེ་མི་འཛོམས་ས་ལ་འཛོམས་དགོས་ཀྱི་འདུག་མི་འཛོམས་དགོས་ཀྱི་འདུག་ལབ་དུས་སྒང་ལ་ཁྱོད་རང་ཚོ་མེ་ནེ་སོ་ཊ་ནས་མི་མང་པོ་ཅིག་དངོས་གནས། སེམས་ཤུགས་སྐྱེས་ནས་ཨ་ནི་འཛུལ་ཞུགས་བྱེད་ག་ཡོང་ས་དེ་ཚོ་ལ་རྐང་བཙུགས་ནས་ཁྱོད་རང་ཚོ་གི་ཆུ་བཞི་སྒང་དྲུག་གི་ཊི་ཤར་དེ་གཡོག་བཞག་ཡ་འདྲ་བོ་དང་དེ་ཚོ་ཁྱེད་རང་ཚོ་གི་སོ་སོ་གི་མིག་ཡོད་ན་ཡག་པོ་ཞིག་ལྟ་དང་། དེ་ནང་ལོགས་ལ་པཱ་ལགས་གཅིག་དེ་མེད་ན་ནིང་སྔོན་མ་ང་ཚོ་གཞི་རིམ་མི་མང་མེ་གེ་ལ་སྐད་འབོད་རྒྱབ་དུས་སྒང་ལ་ང་ཚོ་ང་མཉམ་དུ་ཡོད། ངས་ཀྱི་དེ་ལ་ཨིན་ཊར་བིའུ་བྱས་ཡིན། པཱ་ལགས་ཀྱིས་ང་མཉམ་དུ་ཨིན་ཊར་བིའུ་བྱས་ནས་སྐད་ཆ་བཤད་རྒྱུ་ཡོད། དེ་གང་ག་ཁྱོད་རང་ཚོ་གི་བསུབ་ཚར་བ་བཞག་ལ་ད་རིང་ད་ག་རང་པཱ་ལགས་ལ་ཁྱོད་རང་ཚོ་གི་ཆུ་བཞི་སྒང་དྲུག་གི་ཊི་ཤར་ཅིག་གཡོག་འོག་ནས་ཁྲིད་ཡོང་དུས་སྒང་ལ་ད་འདོད་མེ་ནེ་སོ་ཊ་གི་ཆུ་བཞི་སྒང་དྲུག་གི་ཚོགས་གཙོ་ཁོ་རང་རང་གི་ཁ་ནས་ག་རེ་ལབ་ཡ་རེད་ལབ་ན། དེ་ག་རེ་ཟ་ད་རིང་གི་ཉིན་མོ་ལ་དབུ་མ་གང་ག་རང་བཙན་ལ་བསྒྱུར་ཚར་འདུག་ཨ་ལབ་དུས་སྒང་ལ་དེ་གི་རྟགས་མཚན་ག་རེ་སྟོན་གྱི་ཡོད་རེད། དེ་སྐད་ཆ་ག་རེ་འདྲ་བོ་ཅིག་བཤད་ཀྱི་ཡོད་རེད། ཁོ་རང་འགོ་ཁྲིད་ཅིག་ཡིན་ལབ་ཀྱི་ཡོད་རེད། ཁོ་རང་གི་ཧ་གོ་དགོས་ཡ་ལ། ཆུ་བཞི་སྒང་དྲུག་གི་བརྩམས་བཞག་རྒྱུ་གི་དགག་བཞག་གཏམ་གྱི་ཐོག་ཐག་དེ་ཁྱོད་རང་ཚོ་ནུས་མེད་ལ་བཏང་དགོས་ཀྱི་ཡོད་རེད། ད་རིང་ཡིན་ནའི་ང་ལ་ཝ་ཙབ་ནང་ལོགས་སླེབས་ཀྱི་འདུག་ཁྱོད་རང་ཚོ་གི་དགག་བཞག་གཏམ་གྱི་ཐོག་ཐག་དེ་ཨ་ནི་དབྱིན་ཇི་སྐད་ལ་པི་རིན་ཊ་ཨའུ་ཊི་བྱས་ཡོད། པི་རིན་ཊ་ཨའུ་ཊི་3000་བྱས་ཡོད། དེ་ཁྱོད་རང་ཚོ་ལ་དངུལ་སྤྲད་མི་དགོས་པ་རིན་པ་མེད་པ་ཚང་མ་ལ་ཧྥི་རི་ཡིན། སུ་གི་ལེན་ལེན་ལེན་རོགས་བྱེད། ཀློག་རོགས་བྱེད། ཀློག་ཨ། ཚང་མས་གི་ཀློག་ཀློག་དགོས་ཡ་ཅིག་འདུག་མི་འདུག་ཡ་ཁྱོད་རང་ཚོ་དཔྱད་པ་བྱེད། ཧ་གོ་སོང་ཨ། གཞན་མ་གཏོགས། ཀློག་པ་ཙམ་ལ་ཁྱོད་རང་ཚོ་གི་ཨ་ནི་ཡིད་ཆེས་བྱས་ནས་འགྲོ་བ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་གི་ལན་འདེབས་ལ། དེ་དགག་བཞག་གཏམ་གྱི་ཐོག་ཐག་བཟོས་ཚར་བའི་གི་རྗེས་ལ་དེ་གི་ལན་འདེབས་ལ་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བདེན་དོན་དོན་བྱེད་བྲག་རི་ལབ་ནས་ཡོད་རེད། ཧ་གོ་སོང་ཨ། དེ་བདེན་དོན་དོན་བྱེད་བྲག་རི་དེ་ཀློག་ཧ་གོ་སོང་ཨ། དགག་བཞག་གཏམ་གྱི་ཐོག་ཐག་ཁྱེད་རང་ཚོ་ཀློག་ཡ་དེ་གལ་ཆེན་པོ་རེད་དྲན་གྱི་འདུག་ན་ཀློག་ཀློག་ཐག་ཆོད་ཀློག་ཡིན་ནའི་ཀློག་ཚར་བའི་རྗེས་ལ་བདེན་དོན་དོན་བྱེད་བྲག་རི་ལབ་ནས་དེ་ཀློག་དགོས་ཡ་དཔེ་གལ་ཆེན་པོ་ཆགས་ཀྱི་རེད། དེ་མ་ཀློག་ན་ཁྱོད་རང་ཚོ་གི་ཨ་ནི་མགོ་ག་ནས་བཙུགས་དགོས་རེད། གཞུག་ག་པར་སྐྱེལ་དགོས་རེད། ཧ་གོ་གི་མ་རེད་ལབ་དགོས་རྒྱུ་མཚན་འོ་དེ་རེད། འདི་བྱས་ནས་སྐད་ཆ་ག་རེ་ཡིན་པ་ཡིན་ནའི་མགོ་བཙུགས་པ་ལ་མགོ་ག་ནས་སླེབས་འདུག་གཞུག་གུ་ག་པར་འགྲོ་གི་འདུག་འདི་ཚོ་ང་ཚོ་ཧ་གོ་དགོས་རེད་མ་གཏོགས་ད་ལྟ་བར་དུ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཁ་དེ་དཀྲུག་ཡག་བྱས། སྤྱི་ཚོགས་དེ་དཀྲུག་ཡག་བྱས། དཀྲུག་ཚར་དུས་སྒང་ལ་ཨ་ནི་ཡང་ག་ལབ་དགོས་རེད། ད་ ད་ཁོང་ཚོ་གི་དཀྲུག་གི་འདུག་ལབ་ནས་དཀྲུག་པ་དེ་ལ་ང་ཚོ་གི་བཤད་པ་རྒྱག་དུས་གང་ལ་ཡང་ང་ཚོ་རྡོག་རྩ་གཅིག་སྒྲིལ་རེད་ལབ་ནས་དེ་འདྲའི་རང་བྱེད་བྱེད་ཉིད་ཀྱིས་ང་རང་ཚོ་དེ་འདྲའི་གི་སའི་ཀལ་ནང་ལོགས་ལ་སྐོར་ར་བརྒྱབ་ནས་འགྲོ་བསྡད་ཀྱི་ཡོད་ཡིན་ཙང་ང་ཚོ་བོད་མི་རིགས་ཀྱི་སྤྱི་ཚོགས་དཀའ་ངལ་དེ། སྤྱི་ཚོགས་ནང་ལོགས་ལ་དངོས་ཡོད་གནས་སྟངས་དེ་ག་བ་ལ་ནོར་འདུག་དེ་ཧ་གོ་གི་ཡོད་མ་རེད། འདི་ག་གཅིག་པུ་ཚད་ཀྱི་མ་རེད། འདི་ག་གཅིག་པུ་ཚད་ཀྱི་མ་རེད་རེད་བ། ད་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཁ་སང་ག་ལབ་དགོས་རེད། དཔའ་བོ་བློ་དགའ་རང་བཙན་ཞིང་ལ་ཕེབས་སྐུ་ལུས་མེ་མཆོད་བཏང་བའི་ཉིན་མོ་དེ་ལ་ང་རང་ཚོ་གི་དེ་ནིའུ་ཡོག་ནིའུ་ཇེར་སི་གི་དོན་གཅོད་དང་ཨ་ནི་སྤྱི་མཐུན་ཚོགས་པ་ཁོ་རང་ཚོ་གི་ལས་འགུལ་དེ་བརྩམས་པ་རེད། འགོ་དང་པོ་ཁོ་རང་ཚོ་གི་མི་གི་ཕུང་པོ་ཡིན་ན་རེད། ཁོ་རང་ཚོ་གི་བདག་པོ་རྒྱག་རོགས། ཁོ་རང་ཚོ་གི་འདི་སྒང་ནས་ལས་ཀ་ལས་དགོས་ཡ་དེ་གང་ག་འགོ་ཁོ་རང་ཚོ་གི་བཙུགས་པ་རེད་མ་གཏོགས་འདི་ནང་ལོགས་ལ་རང་བཙན་དང་ག་ས་ཆུ་བཞི་སྒང་དྲུག་དང་ལབ་ཡ་འདྲ་བོ་དེ་ཚོ་མཐོང་ཡ་ཡོད་མ་རེད་ད། དེ་TYC་ལབ་ཡ་འདྲ་བོ་དེ་ཚོ་མཐོང་ཡ་ཡོད་མ་རེད་ད། ཧ་གོ་སོང་བ། དེ་འདྲས་ཡིན་གྱི་ཡིན་གྱི་ལ་མཐའ་མ་མཐའ་གཞུག་དེ་ལ་ཁྱེད་རང་ཚོ་གི་TYC་གི་འགོ་ཁྲིད་དེ་གི་ཨ་ནི་ཁོ་རང་ཚོ་གི་ལས་འགུལ་བརྩམས་ཀྱི་ཡིན། ལས་འགུལ་བརྩམས་པ་དེ་ཨ་ནི་ནིའུ་ཡོག་ནིའུ་ཇེར་སི་ནང་ལ་འགོ་ཁྲིད་མཁན་དེ་དོན་གྲུབ་ལྷ་དར་དང་བཀྲ་ཤིས་ལམ་བཟང་ཡིན་ལབ་ནས། ག་ས་གསལ་བསྒྲགས་བྱས་སོང་བ། གསར་འགོད་གསལ་བསྒྲགས་བྱས་སོང་བ། གསར་འགོད་གསལ་བསྒྲགས་བྱས་ཚར་བའི་རྗེས་ལ་ཁོ་རང་ཚོ་གི་Fact Tibet, Fact Guide Tibet་ལབ་ནས་ཁོ་རང་ཚོ་གི་འདི་བཙུགས་ནས་འདི་ནང་ལོགས་ལ་དོན་གྲུབ་ལྷ་དར་གྱིས་བཤད་པ་རེད། བཤད་ཚར་བ་འདི་ཆ་ཆ་རྐྱང་བཀྲ་ཤིས་ལམ་བཟང་གིས་བཤད་ཀྱི་ཡོད་རེད། འདི་ག་རང་རི་པིཊ་བྱེད་ཀྱི་ཡོད་རེད་ངས་ཨ། ད་ནང་བཞིན་ལས་འགུལ་གྱི་ངོ་བོ་དེ་ད་ད་ཅི་གོང་ལ་ཡང་རྒན་ལགས་ཀྱིས་གསུངས་པ་ནང་བཞིན་སྤྱི་ཚོགས་དྲ་རྒྱའི་གི་བརྒྱུད་ལམ་ཁག་ལ་ཡང་རྒྱལ་བ་རིན་པོ་ཆེ་ལ་ཡང་མཚན་སྨད་སྐུར་འདེབས་ཞུ་ཡ་རེད། ད་ནང་བཞིན་བཙན་བྱོལ་བོད་གཞུང་དང་ཨ་ནི་བོད་པའི་སྤྱི་ཚོགས། ད་ནང་བཞིན་བོད་ཀྱི་ལོ་རྒྱུས། ད་ནང་བཞིན་བོད་ནང་ལོགས་ཀྱི་འདས་མ་ད་གསུམ་གྱི་གནས་སྟངས་ལ་ཡང་ཨ་ནི་འཁྱོག་བཤད་ཚད་ལས་བརྒལ་བ་ཅིག་བྱེད་ཀྱི་ཡོད་པ་འདི་ལ་ཡང་ལན་འདེབས་གསལ་བཤད་བྱེད་ཡ་དེ་ཆགས་བསྡད་ཡོད་རེད། ལས་འགུལ་གྱི་ངོ་བོ་འདི། འདི་ཡང་ལན་འདེབས་གསལ་བཤད་འདི་ཡང་སྤྱིར་བཏང་གི་ཚིག་རྩུབ་པོ་ཙམ་མ་ཡིན་པ། ཨ་ནི་ཅིག་གི་ལོ་རྒྱུས་དང་དངོས་ཡོད་གནས་ཚུལ་ཆ་ཚང་གཞི་ལ་བཞག་བྱས་ཁུངས་བཙན་པོ་ཡོད་བསྡད་རྒྱུ་འདི་འདྲའི་ཅིག་གི་ཐོག་ནས་ལན་འདེབས་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། སོང་ཙང་འདི་ལ་ཡང་ང་ཚོ་ད་ལྟ་རྒན་ལགས་ཀྱིས་གསུངས་པ་ནང་བཞིན་ཡང་ང་ཚོ་ཞིབ་འཇུག་བྱེད་དགོས་ཡ་གི་ལས་ཀ་མང་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་སོང་ཙང་ཞིབ་འཇུག་བྱེད་ཡ་འདིའི་ཐོག་ལ་ཡང་ཅིག་ས་གནས་ལ་ཡོད་མ་ཡོད་ཀྱི་ཁྱད་པར་གང་ཡང་མི་འདུག་གང་ལྟར་ས་གནས་འདི་ལ་ཡང་ཆ་མཚོན་པ་ཡིན་ན་ད་དང་པོ་འདི་ང་ཚོ་ནིའུ་ཡོག་རང་ལ་ཡང་བཞུགས་མཁན་གྱི་ཆ་ནས་མཚོན་པ་ཡིན་པ་ཡིན་ན་ནིའུ་ཡོག་དང་ནིའུ་ཇར་སི་ཁུལ་ལ་བཞུགས་མཁན་གྱི་ཨ་ནི་གཞོན་སྐྱེས་ཡིན་ནའི་རེད། དགུང་ལོ་བགྲེས་པ་ཡིན་ནའི་རེད། ད་གང་ལྟར་ལོ་ལ་ཁྱད་པར་ཅི་ཡང་མི་འདུག་གཙོ་ཆེ་ཤོས་དེ་ད་ང་ཚོའི་རེ་བ་འདྲ་བ་དེ་གཞོན་པ་ལ་ཡང་རྒྱག་གི་ཡོད། གང་ལྟར་ང་རང་ཚོ་ནིའུ་ཡོག་དང་ནིའུ་ཇར་སི་ཁུལ་ལ་བཞུགས་མཁན་གྱི་བོད་པ་གཅིག་གི་ངོས་ནས། ད་ཉུང་མཐར་ཉི་མ་10་ནས་15་ཙམ་ཅིག་གི་ལས་ཁུངས་ནང་ལོགས་ལ་ཡང་དུས་ཚོད་བཏང་རྗེས་ཨ་ནི་ལན་འདེབས་ཀྱི་ལས་འགུལ་འདི་ལ་མཉམ་ཞུགས་བྱེད་པའི་རེ་བ་རྒྱག་བསྡད་ཀྱི་ཡོད། ད་དེ་འདྲའི་ལབ་སོང་ཨ། གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་དང་སྒྲིག་འཛུགས་དང་དེ་བ་ལ་མཚན་སྨད་ཞུས་བསྡད་མཁན་དེ་འདྲའི་ལ་ཡིན་པ་ཡིན་ན། དགག་པ་ཡོད་ཟེར་ཁོ་རང་གིས་ལབ་པ་རེད། ཁོ་རང་གིས་ལབ་རྒྱུ་འདི་ལ་ཁོ་རང་གིས་མཐུད་རྒྱག་ནས་བཤད་པ་མ་ཟད། ད་དུང་ཡིན་ནའི་ཡང་Fact Guide Tibet་གི་བརྒྱུད་ནས་ཨ་ནི་དེ་འདྲས་ཀྱི་ལས་འགུལ་སྤེལ་ཡ་ལ་མི་10་15་སུ་དང་སུ་ཡིན་པ་ཡིན་ནའི་ཁོ་རང་ཚོ་གི་ལས་ཁུངས་ནང་ལ་ཡོང་ནས་ཨ་ནི་ཆ་ཚང་གྲ་སྒྲིག་ཡོད། དེའི་སྒང་ནས་ལས་འགུལ་སྤེལ་རོགས་བྱེད་ལབ་ཀྱི་འདུག་ཡིན་གཅིག་མིན་གཅིག་ང་ཚོ་ཕར་འགྲོ་དགོས་ཡ་ཡོད་མ་རེད་བ། ངས་ཀྱིས་དེ་ནས་མར་མང་པོ་ཅིག་བྲིས་ཡོད། དཔའ་བོ་བློ་དགའ་རང་བཙན་གྱི་སྒང་ལ་དངོས་གནས་New York Post་གི་lunatic་བྲིས་འདུག་ན། lunatic་བྲིས་དགོས་ཡ་ལ་དངོས་གནས་རྒྱུ་བ་རྒྱུ་མཚན་དྲང་ཡ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དེ་ག་ཙམ་གྱི་སློབ་སྦྱོང་ཡོད་མཁན་དང་གང་ག་ཡོད་རེད་དེ། སུ་གང་ཅིག་ལ་བཤད་ཡ་མི་འདུག་ངས་ཁ་སང་པོ་སི་ཊི་དེ་ག་ཙམ་ཆེན་པོ་ཅིག་བཟོས་ཡོད། ཁོང་ཚོ་ལ་ཡང་ངས་ཀྱི་ཊེག་བྱས་ཡོད། ཁོང་ཚོ་གི་བེད་སྤྱོད་བཏང་ཡོད་རེད་པས་ལབ་ནས། བེད་སྤྱོད་བཏང་མེད་ན་ང་ཚོ་ཁོང་ཚོ་གི་ཨོ་ཕིས་ལ་ཡོང་ནས་དེ་ལ་ཁོ་རང་ཚོ་གི་ཀམ་པུ་ཊར་ནང་ལོགས་ལ་བྲིས་ནས་ཙམ་གྱིས་འགྲིག་གི་ཡོད་མ་རེད། You know། ང་ཚོ་དེ་ནས་མར་བྱེད་ཀྱི་འདུག་ག་བ་ཡོད་ན་བྱེད་ན་བྱེད་རོགས་བྱེད་ལབ་ཀྱི་ཡོད་རེད། ངས་ཀྱི་དེ་ནས་མར་བྱེད་བཞག་རྒྱུ་གི་ལས་ཀ་དེ་ཚོ་ཁོང་ཚོ་གི་བཀྲམ་རོགས་བྱེད་ཀྱི་འདུག་བས། སྤྱི་ཚོགས་ནང་ལོགས་ལ་གོ་བ་སྤེལ་རོགས་བྱེད་ཀྱི་འདུག་བས། ངས་དྲི་བ་ཡིན། ངས་ཀྱི་ནི་མཐོང་མ་སོང་། ཁྱོད་རང་ཚོ་ཁ་ཤས་ཅིག་གིས་མཐོང་ཡོད་ན་ང་ལ་ལབ་རོགས་གྱིས་དང་། ངས་ཀྱི་ནི་མཐོང་མ་སོང་། ངས་ཀྱི་དེ་ག་ས་UN་དང་New York Post་དང་ཁོང་ཚོ་ལ་ངས་ཀྱི་ཊེག་བྱས་ནས་ངས་ཀྱི་བྲིས་ཡོད། དེ་ནང་ལོགས་ལ་དཔའ་བོ་བློ་དགའ་རང་བཙན་གལ་སྲིད་lunatic་ཡིན་པ་ཡིན་ན་ཡང་། སྨྱོན་པ་ཡིན་པ་ཡིན་ན་ཡང་། ག་རེ་བྱས་ནས་སྨྱོ་བ་རེད། ག་རེ་བྱས་ནས་ཐང་པོ་མེད་པ་ཆགས་པ་རེད། ང་ཚོ་འཛམ་བུ་གླིང་གི་སྡིངས་ཆ་སྒང་ལ། མི་ཁ་ཤས་ཀྱིས་མི་ཆུང་བ་ལ་འབར་ཉོག་རྐྱང་རྐྱང་རྒྱག་གི་ཡོད་རེད། མི་ཁ་ཤས་ཀྱིས་སྐྱག་རྫུན་རྐྱང་རྐྱང་བཀྲམ་གྱི་ཡོད་རེད། མི་ཁ་ཤས་ཀྱིས་དངོས་གནས་ཧམ་པ་རྐྱང་རྐྱང་བཤད་ཀྱི་ཡོད་རེད། དེ་ཚོ་ལ་ང་ཚོ་གིས་ནད་མ་ཁྱོན་ནས་བཤད་དགོས་བསམ་ས་ལ་བཤད་ས་ལ་བཤད་དུས་སྒང་ལ་བཤད་ས་དེ་ཁྱོད་རང་ཚོ་གང་ག་གཅིག་པ་འདྲ་བོ་ཆགས་ཡོད་དུས་སྒང་ལ་ང་དང་ང་ཚོ་འདྲ་བོ་དེ་ཚོ་ཉན་གྱི་འདུག་ལབ་ནས་ངས་དེ་འདྲས་ཀྱི་ཨར་ཊི་ཀལ་རིང་པོ་ཅིག་བྲིས་ཡོད། འདི་ཁྱོད་རང་ཚོ་གིས་བཀྲམ་ཐུབ་སོང་ཨ། ཐུབ་མ་སོང་ཨ། ད་ལྟ་བར་དུ་ང་རང་ཚོ་ལ་འགྲོ་བ་མི་གི་ཐོབ་ཐང་ལབ་ནས་པྲོ་མིས་བྱས་ནས་ཡི་གེ་world leaders་ཚོ་བསྡད་བཞག་རྒྱུ་དེ་ཚོ་གིས་ང་ཚོ་ལ་དེ་སྒང་ལ་ལྟ་རྟོག་ག་རེ་བྱས་ནས་བྱེད་ཀྱི་ཡོད་མ་རེད་པས། ཁྱོད་ཚོ་ང་ཚོ་རང་གི་འོས་ཀྱི་སྒང་ནས་ཁྱོད་ཚོ་ཕ་གི་ལ་སླེབས་ཀྱི་ཡོད་རེད་དེ། ཕ་གི་སླེབས་ཚར་བའི་རྗེས་ལ་ཁྱོད་རང་ཚོ་ལ་ བདེ་སྡུག་ཡོང་ཡ་དང་ཁྱོད་རང་ཚོ་ལ་བར་ཆད་མ་ཡོང་ཡ་གི་སྒང་ལ་ང་ཚོ་གི་གསོལ་བ་བཏབ་སྨོན་ལམ་བཏབ་བྱས་ནས་ཁྱོད་ཚོ་ལ་ཡ་ལྟ་གི་ཡོད་རེད་དེ། ཁྱོད་རང་ཚོ་གིས་ང་ཚོ་ལ་བྱེད་སྟངས་སྐྱུག་བྲོ་པོ་འདི་འདྲ་བྱེད་དུས་སྒང་ལ་ང་ཚོ་འུ་ཐུག་ཐབས་ཤེས་མེད་ཙང་ང་ཚོ་ཨེ་འདྲ་མེ་སོ་གློ་བ་ལྷོ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ཐབས་ཤེས་མེད་ཙང་ང་ཚོ་ག་རེ་བྱས་ག་རེ་བྱས་བྱས་ནས་ང་ཚོ་སེམས་ཁམས་འཕྲོད་བསྟེན་བདེ་པོ་མེད་པ་ཆགས་ཀྱི་ཡོད་རེད། ཁྱེད་རང་ཚོ་གིས་གལ་སྲིད་ལུ་ན་ཊིག་ལབ་པ་ཡིན་པ་ཡིན་ན་ཡང་བསམ་བློ་ཡག་པོ་ཅིག་བཏང་ཡ་རེད། ཁྱོད་རང་ཚོ་སོ་སོ་གིས་བྱས་བསྡད་ཡ་དེ་ཏག་ཏག་བསྡད་ཀྱི་འདུག་པས་ལབ་ནས་ངས་འདི་འདྲའི་གི་ལན་ཅིག་རྒྱག་རྒྱུ་དེ་ཁྱོད་ཚོ་ག་ཚོད་ཀྱི་བཀྲམ་གྱི་ཡོད་རེད་བ། ཨ་ནི་ཁྱོད་རང་ཚོ་ལ་བཤད་ཡ་མེད། ངས་བཤད་རྒྱུ་དེ་ལ་ཨ་ནི་འགྲིག་གི་མི་འདུག་འདྲ་བོ་བྱས་ནས་ཨ་ནི་མར་ནག་ཁུང་ནང་ལ་བཅུག་བཞག་གི་ཡོད་པ་ཡིན་ན་སུ་ལ་ཕན་ཐོགས་ཀྱི་འདུག་ལབ་ཡ་དེ་སྐད་ཆ་དེ་ད་ག་རང་རེད། སུ་ལ་ཕན་ཐོགས་ཀྱི་འདུག་ལབ་ཡ། དེ་དཔའ་བོ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་བཤད་པ་ཡིན་ན་རེད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བཤད་པ་ཡིན་ན་རེད། མཐའ་མ་མཐའ་གཞུག་ལ་ང་ཚོ་གི་དགག་པ་རྒྱབ་ས་དེ་མ་ཉེས་ཁ་གཡོག་བྱེད་མཁན། སྐྱག་རྫུན་བཤད་མཁན། དཀྲོག་གཏམ་སྤེལ་མཁན། མ་རབས་བཤད་མཁན། ཧམ་པ་བཤད་མཁན། དཀྲོག་གཏམ་སྤེལ་མཁན་དེ་ཚོ་ལ་ལབ་ཀྱི་ཡོད་རེད། ཇ་སི་ཊིས་བྱུང་གི་མི་འདུག་ལབ་ནས། མཐའ་མ་མཐའ་གཞུག་ལ་དཔའ་བོ་བློ་དགའ་རང་བཙན་གྱི་འདུག་སེ་བྱས་ནས་སྐུ་ལུས་མེ་མཆོད་བཏང་ཡ་དེ་ཇ་སི་ཊིས་ཀྱི་དོན་དག་ལ་སྐུ་ལུས་མེ་མཆོད་བཏང་པ་རེད་ད། ག་རེ་གི་ཇ་སི་ཊིས་ལབ་དུས་སྒང་ལ་ང་ཚོ་ལ་དྲང་པོ་རག་གི་མི་འདུག་དྲང་པོ་རྩོད་ནས་མི་ལུས་རྫོགས་འགྲོ་གི་འདུག་དེ་ཡིན་ནའི་དྲང་པོ་རག་གི་མི་འདུག་ལབ་ནས། དེ་ལབ་དུས་སྒང་ལ། དྲང་པོ་དེ་ང་ཚོ་གི་རྒྱལ་སྤྱི་སྡིངས་ཆ་སྒང་ལ་རྩོད་ན་རྩོད། ང་ཚོ་གི་སྒྲིག་འཛུགས་བར་ལ་རྩོད་ན་རྩོད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་རྩོད་ན་རྩོད། གཅིག་པ་གཅིག་རྐྱང་རེད། ཧ་གོ་གི་ཡོད་ན། དེ་ང་ཚོ་གི་གོ་བ་དེ་གོ་ཤེས་དགོས་ཀྱི་འདུག་ཟེར་ནས། ད་ང་ཚོ་བསམ་བློ་བཏང་དང་། ང་ཚོ་གི་དགྲ་དེ་རྒྱ་མི་གཅིག་པོ་མ་རེད་ད། རྒྱ་མི་གི་ལྟ་བ་ལངས་ཕྱོགས་འཁྱེར་ནས་འགྲོ་བསྡད་མཁན་དེ་ཚོ་ལ་ཡ་རེད། རྒྱ་མི་གི་ལྟ་བ་ནང་བཞིན། ཁ་ལ་དམར་ཕྱོགས་རང་དབང་འཁྱེར། ཁ་ལ་དམངས་གཙོ་རང་དབང་འཁྱེར། ཨ་ནི་མ་བིན་སྐྱག་རྫུན་ཁྲམ་པ་དཀྲོག་གཏམ་སྤེལ་ནས་འགྲོ་བསྡད་མཁན་དེ་ཚོ། མི་ལ་གདུག་རྩུབ་བྱས། མི་ལ་བརྙས་བཅོས་བཤད་བྱེད་མཁན་དེ་ཚོ་ཚང་མ་ལ་བརྡ་ལན་རེད་ད། དེ་ཧ་གོ་གི་ཡོད་ཨ། སྐད་ཆ་འདི་རེད། ད་དེ་འདྲའི་བཤད་ཀྱི་བཤད་ཀྱི་ལ། དེ་འདྲའི་བཤད་ཀྱི་བཤད་ཀྱི་ལ་མཐའ་མ་མཐའ་གཞུག་ལ། དེ། མཐའ་མ་མཐའ་གཞུག་ལ་དེ་འདྲས་ད། ག་རེ་ལབ་དགོས་རེད་ལབ་ན། འདི་ག་རེ་ཟ། ལྷ་བཟང་ཚེ་ག་རེ་ཟ། བཀྲ་ཤིས་ལམ་བཟང་དང་དོན་གྲུབ་ལགས་ད་ག་རེ་ལབ་དགོས་རེད། སྐྱབས་མགོན་རིན་པོ་ཆེ་དང་སྒྲིག་འཛུགས་ལ་མཛུབ་གུ་བཙུགས་མཁན་དེ་མོ་གོ་ལབ་དགོས་རེད། ད་བཀྲ་ཤིས་ནག་ཁྲི་ཁྱོད་རང་གིས་ལབ་པ་ཡིན་ན་རང་བཙན་དང་དབུ་མ་གཅིག་པ་ཡིན་པ་ཡིན་ན་མོ་ག་རེ་བྱས་ནས་སྐད་རྒྱག་དགོས་རེད། ངས་དགོས་པ་རྒྱུ་མཚན་ད་ག་རང་ལབ་དགོས་རེད། ཁྱོད་རང་གི་སྤྱི་ཚོགས་ནང་ལོགས་ལ། མ་ཎི་བགྲང་བ་ནང་བཞིན་ཨ་ཁུ་ནེ་ཙོ་ནང་བཞིན་པེ་པེ་ལབ་བསྡད་པ་གི་ཚབ་ལ་ཁྱོད་རང་གི་གཡས་གཡོན་ལ་ལྟ། ཞེ་དྲག་ཐག་རིང་པོ་ངས་ཁ་ཅིག་བི་ཌི་ཡོ་མ་བཏང་ན་ཡང་གལ་ཡོད་མ་རེད། ཉ་ལི་གྲོད་ཁོག་ག་རེ་བྱེད་ཀྱི་འདུག་འདི་ལྟ། ཧ་གོ་སོང་ཨ། འོ་འདི་ལྟ་ནི་ཨ་ནི་གཞི་ནས་བཤད་པ་རྒྱག་ཤོག་ཨ་ནི་མགོ་ཧ་གོ་གི་རེད། མགོ་ག་བ་ནས་བཙུགས་དགོས་འདུག་གཞུག་ག་བ་སྐྱེལ་དགོས་འདུག་ལབ་ནི། ཧ་གོ་སོང་ཨ། མ་གཏོགས་ད་ལྟ་བར་དུ་འདས་པའི་རིང་ང་ལ་ཆུ་ཁྱི་སྨྱོན་མ་རེད། ཆུ་ཁྱི་ཞང་བཙོང་མ་རེད། སྨད་འཚོང་མ་རེད་ལབ་ནི་ལབ་མཁན་གང་ག་ཁྱོད་རང་ཚོ་རེད་ད། ཁྱོད་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མ་ཉེས་ཁ་གཡོག་བྱས་ནས་མི་མང་ལ་གཡང་ལ་གཡུག་པ་མ་ཟད་གདུག་རྩུབ་བྱས་པ་མ་ཟད་འདི་གང་ག་དཔའ་བོ་བློ་དགའ་གིས་མཐོང་ཡོད་མ་རེད་པས་ལབ་ན་མཐོང་ཡོད་རེད་ད། དཔའ་བོ་བློ་དགའ་རང་བཙན་ད་རིང་ཞག་དང་ཞོར་ལ་དཔའ་བོ་རྒྱལ་སྤྱིའི་སྡིངས་ཆ་སྒང་ནས་འདུག་འགྲོ་བའི་གི་འགྲོ་སྟངས་སྒང་ལ་ཁོ་རང་གི་རྒྱ་མི་ལ་ཁ་གཏད་ཡིན་པ་མ་ཟད་རྒྱ་གི་བསམ་བློ་བཏང་སྟངས་འདྲ་བོ་རྒྱ་གི་བྱེད་སྟངས་འདྲ་བོ་འདི་ཚོ་གང་ག་ལ་དགག་པ་གི་རྣམ་པ་ཅིག་སྟོན་འགྲོ་ཡོད་རེད་ད། ད་ག་རང་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གོ་བ་གཏིང་ཟབ་པོ་ཅིག་བླུགས་འགྲོ་ཡོད་རེད། དེ་སྤྱི་ཚོགས་ནང་ལོགས་ལ་གོ་བ་ཡིན་པ་དེ་མོ་རང་གིས་ཁས་ལེན་ཡོད་རེད། ད་ག་ནང་བཞིན་གྱི་མོ་རང་གིས་ཁས་ལེན་གྱིན་ལེན་གྱིན་ལ་རང་བཙན་ཁ་ལ་འཁྱེར་ནས་དཔའ་བོ་བློ་དགའ་རང་བཙན་གྱིས་བྱས་པའི་གི་བྱེད་བྱ་དེ་ལ་དངོས་གནས་མོ་རང་གིས་རང་བཙན་ཡིན་ལབ་ནས་བདག་པོ་བརྒྱབ་ནས་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ལ་དགག་པ་གི་རྣམ་པ་ཅིག་དེ་བཏོན་ཡོད་རེད། འདི་བྱས་ཙང་ངས་ཀྱི་འདི་ལ་གཏམ་ལ་གཏམ་ལན་ཚིག་ལ་ཚིག་ལན་ལབ་ནས་ངས་དེ་རྒྱག་གི་ཡོད་རེད་མ་གཏོགས་ངས་སྤྱི་ཚོགས་ནང་ལོགས་ལ་རང་བཙན་རྩོད་ཡ་ལ་འཆར་གཞི་དང་ཐབས་ཤེས་ཡོད་པ་ཡིན་ན་ང་ཚོ་བགྲོ་གླེང་བྱེད་དགོས། དངོས་གནས། སྒྲིག་འཛུགས་སྒང་ནས་བརྗེ་པོ་རྒྱག་དགོས་ཡ་ཅིག་འདུག་ན་ངས་ཀྱིས་རོགས་པ་བྱེད་དགོས་ལབ་ངས་འདི་བཤད་ཡོད་རེད་ད་ད་ལྟ་བར་དུ། ཧ་གོ་སོང་ཨ། འདི་མགོ་ཚུགས་ཀྱི་མེད་ན་མི་གི་བི་ཌི་ཡོ་ལ་ཅི་མ་བལྟ་ནས་ཁྱོད་རང་གི་བཤད་པ་རྒྱག་ཡ་འདི་ཧ་ལས་པའི་གི་ཧམ་པ་དང་དཀྲོག་གཏམ་དང་མ་རབས། ཧ་གོ་སོང་ཨ། རྒྱ་གི་བྱེད་ཡ་འདི་ཁྱོད་རང་བྱེད་དགོས་རེད། རྒྱ་ལ་དགོས་ཡ་འདི་ཁྱོད་རང་གིས་བྱེད་དགོས་རེད་ད་ལབ་ནས། རང་བཙན་རྩོད་པ་ཐུབ་ཚོད་བྱེད་དེ། ཡིན་ནའང་དེ་གི་ལྡོག་ཕྱོགས་ཀྱི་གནས་སྟངས་ཆགས་འགྲོ་གི་རེད། ཁོ་རང་ཚོ་ཡིན་པ་ཡིན་ནའི་ངས་ང་བསམ་བློ་ཐུབ་ཚོད་བྱེད་དེ། རང་བཙན་རྩོད་པ་ཐུབ་ཚོད་བྱེད་དེ། ཡིན་པ་ཡིན་ནའི་དེ་གི་ལྡོག་ཕྱོགས་ཀྱི་གནས་སྟངས་ཆགས་འགྲོ་གི་རེད། ཁོ་རང་ཚོ་ཡིན་པ་ཡིན་ནའི་རེད། བསམ་བློ་བཏང་ཡའི་དུས་ཚོད་སླེབས་བསྡད་ཡོད་རེད། གྲོས་ཚོགས་ནང་ལོགས་ལ་བཞུགས་བསྡད་མཁན་གྱི་རང་བཙན་འཐབ་རྩོད་པ་ཚོ་ཡིན་པ་ཡིན་ནའི་རེད། སྤྱི་འཐུས་རང་བཙན་འཐབ་རྩོད་པ་མང་པོ་ཡོད་རེད། ཁོ་རང་ཚོ་ཡིན་ན་དགོངས་པ་བཞེས་རོགས་གནང་། ད་ཧ་གོ་གི་འདུག་ཁ་སང་འོས་བསྡུ་གི་སྐབས་ལ་ཨ་ནི་འོས་བསྡུ་འགན་འཛིན་གྱིས་ཨ་ནི་རང་བཙན་ཁ་སྒེར་པ་ལ་རྒྱབ་སྐྱོར་བྱས་པའི་གི་བྱེད་སྟངས་སྒང་ལ་བལྟས་པ་ཡིན་ན་ངས་ལབ་ཡ་དེ་ད་ག་རང་རེད། ངོ་སོ་མཐོ་པོ་སྒོ་ནས་ལབ་ཀྱི་ཡོད་ད། དེ་འོས་བསྡུ་འགན་འཛིན་དེ་དངོས་གནས་རྒྱ་ལ་དགོས་ཡ་བྱེད་ཀྱི་འདུག་ང་རང་ཚོ་གི་སྒྲིག་འཛུགས་དེ་གཏོར་བཤིག་བཏང་མ་ཚར་བ་བསྡད་ཀྱི་འདུག་མ་གཏོགས་ད་ལྟ་བར་དུ་སྒྲིག་འཛུགས་ལ་ དབུ་བ་དཔུང་སྡེ་ཞུ་ཡིན། ལས་ཀ་ལས་ཡིན། ཞབས་ཕྱི་ཞུ་ཡིན་ལབ་ནས་སྒྲིག་འཛུགས་ཀྱི་འགྲོ་སྟངས་འགྲོ་ལུགས་དེ་ཧ་གོ་གི་མེད་པ་ཡིན་ན། འདི་འདྲའི་འདྲ་བོ་གི་མི་དེ་ཚོ་མགོ་སྒང་ལ་བསྡད་ཀྱི་ཡོད་ཡིན་ཙང་ང་ཚོ་གི་ཆབ་སྲིད་དེ་སྦོ་ལུག་གི་འདུག་ལབ་དགོས་ཀྱི་རྒྱུ་བ་རྒྱུ་མཚན་དེ་ལ་ཐུག་གི་ཡོད་རེད་ད། ཧ་གོ་གི་ཡོད་ན། དེ་གཙང་མ་ལ་ང་འགྲོ་ཡ་གི་ཐོག་ལ་སོ་སོའི་ངོས་ནས་གྲོས་ཚོགས་ནང་ལོགས་ལ་ཡང་ཞུ་ཡ་བྱུང་མྱོང་། ད་ལྟའི་གི་བགྲོ་གླེང་འདི་ནང་ལོགས་ལ་ཡང་སོ་སོའི་གི་ཚོར་བ་ལབ་ན་མི་འདུག་སོ་སོའི་གི་ད་ལྟའི་གི་གནས་སྟངས་ཛ་དྲག་གི་གནས་སྟངས་ལ་གཞི་བཟུང་བའི་གི་ཐོག་ནས་ང་ཚོ་འགྱུར་བ་གཏང་ཡ་གི་དུས་ལ་བབ་འདུག་ཟེར་ནས་ཞུ་ཡ། ད་མཐོང་སོང་ཨ། རང་བཙན་གྱི་ད་ལྟ་དཔའ་བོ་བློ་དགའ་རང་བཙན་གྱི་བྱེད་བྱ་རྒྱུ་འདི་ལ་ཁོ་རང་ཚོ་གི་བདག་པོ་བརྒྱབ་ནས་རང་བཙན་གྱི་ཡིན་ལབ་ནས། ཨ་ནི་འདི་གི་བརྒྱུད་ནས་སྒྲིག་འཛུགས་ནང་ལོགས་ལ་འགྱུར་བ་གཏང་ཡ་གི་དུས་ལ་སླེབས་འདུག་ལབ་འོར་ཁོ་གི། ཧ་གོ་སོང་ཨ། དེ་འདྲས་ཁྱོད་རང་ཚོ་གི་བཤད་སྟངས་དེ་ལ་བལྟས་པ་ཡིན་ན་དབུ་མ་དང་རང་བཙན་གཅིག་པ་ཡིན་པ་ཡིན་ན་ང་ཚོ་སྒྲིག་འཛུགས་དེ་རང་བཙན་ལ་བསྒྱུར་དགོས་ཡ་ཆགས་ཀྱི་མི་འདུག་ཨ། དེ་རང་བཙན་དེ་སྒྲིག་འཛུགས་ནང་ལོགས་ལ་རང་བཙན་ལ་བསྒྱུར་དགོས་ཀྱི་ཡོད་ལབ་པ་ཡིན་ན། པོ་ལི་ཊི་ཀལ་པར་ཊི་དེ་འཁྱེར་ཡོང་དགོས་ཀྱི་ཡོད་ལབ་ཡོད་རེད་བ། པོ་ལི་ཊི་ཀལ་པར་ཊི་འཁྱེར་ཡོང་པ་ཡིན་ན་ང་ཚོ་གནས་ཀྱི་རེད་པས་ལབ་ཡ་སྐད་ཆ་དེ་ཆགས་ཀྱི་ཡོད་རེད་བ། ད་དང་པོ་ད་རིང་པ་ར་ལ་ངས་ཀྱི་དེ་ནས་མ་བཤད་ད་བཤད་བསྡད་པའི་ནང་ལོགས་ནས་ངས་ཀྱི་ཁྱེད་རང་ཚོ་སྒྲིག་འཛུགས་དེ་རང་བཙན་ལ་བསྒྱུར་པ་ཡིན་ན་ང་རང་ཚོ་གི་སྒྲིག་འཛུགས་དེ་མེད་པ་ཆགས་ཀྱི་རེད། ག་ལབ་ན་རྒྱལ་ཁབ་གཅིག་ནང་ལོགས་ལ་གཞུང་གཉིས་ཡོང་སྲིད་ཀྱི་མ་རེད་ལབ་ནས་ལབ་ཚར་བའི་རྗེས་ལ། ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། ཁྱོད་རང་ཚོ་སྤྱི་འཐུས་དེ་ཚོ་ཡིན་པ་ཡིན་ན་ཕྱི་རྒྱལ་གཡས་གཡོན་ལ་སྐོར་སྐྱོད་ལ་འགྲོ་ནས་ལས་འགུལ་སྤེལ་ཐུབ་ཀྱི་མ་རེད་ད་ལབ་ནས་ལབ་ཡིན་ཙང་གཞི་ནས་ཨ་ནི་བཀྲ་ཤིས་ནག་དྲེག་གིས་ལབ་ཀྱི་འདུག་བ། ཆུ་ཁྱི་ལ་མོ་གི་མི་གི་སྨྱོན་མ་རེད་ལབ་ཀྱི་འདུག་དེ་སྨྱོན་མ་དེ་ཡིན་ས་མ་རེད་ལབ་ནས། ད་ལྟ་བར་དུ་སྨྱོན་མ་ལབ་མཁན་ཁྱོད་རང་རེད་ད། མི་གིས་ལབ་པ་གཅིག་པུ་མ་རེད། ཁྱོད་རང་གིས་ལབ་ཡོད་རེད། ང་ལ་བི་ཌི་ཡོ་ཡོད། འདི་ག་གཅིག་པུ་ཚད་ཀྱི་མ་རེད། ཁྱོད་རང་གི་མིང་ལ་ངས་ཀྱི་FIR་དར་ཕྱིན་ནི་དེ་ནས་མ་ག་ལབ་ཀྱི་རེད། རྒྱ་གར་གྱི་ཨེམ་བྷ་སི་ནས་ངས་ཀྱི་འབྲེལ་བ་བྱས་ནས་མི་གིས་རྒྱ་གར་ལ་སྐད་ཆ་བཤད་ནས་ང་ལ་ཡི་གེ་ཡོད་རེད་ད། ཁྱེད་རང་གི་སྒང་ལ་ང་ཁྲིམས་ཐོག་གཏུག་ཐུབ་ཀྱི་ཡོད་ལབ་ནི། ཧ་གོ་སོང་ཨ། དེ་ཚང་མ་ཡོད་ཚར་བའི་རྗེས་ལ་ཁྱོད་རང་སྐྱག་རྫུན་མ་བཤད། ང་ལ་སྨྱོན་མ་ལབ་ནི་ལབ་དེ་ངས་ཁྱོད་རང་རེད། ཁྱོད་རང་གི་བི་ཌི་ཡོ་གཅིག་མ་རེད་གསུམ་ཡིན་ན་ཅིག་བཟོས། དེ་ཧ་ཡང་རྡིབ་སྐྱོག་གི་ཤི་མ་ཤི་བཀྲམས། ཧ་གོ་སོང་ཨ། དེ་ག་གཅིག་པུ་ཚིག་མ་རེད། ཁྱོད་ཀྱིས་ང་ལ་ཐུབ་ཚོད་བཏང་བརྙས་བཅོས་བྱེད་ག་ཡོང་སྐྱོག་གི་སྐད་བི་ཌི་ཡོ་དེ་ཚོ་པར་དེ་ཚོ་ཡན་ཆད་གཏོར་མ་གི་བཀྲམ་དེ་འདྲས་བྱས་ཡོད་རེད། དེ་ཡིན་དུས་གང་ལ་སྤྱི་ཚོགས་ནང་ལོགས་ལ་ང་ལ་མ་ཉེས་ཁ་གཡོག་བྱེད་མཁན་གཅིག་ཁྱོད་རང་རེད་ད། ཧ་གོ་སོང་ཨ། ཁྱེད་རང་མི་གིས་ཨེ་འདྲ་ལབ་ཀྱི་འདུག་ད་མི་གིས་ཕ་འདྲ་ལབ་ཀྱི་འདུག་མི་ལ་གཡོ་ཡ་ལྷག་ཡོད་མ་རེད། ཁྱོད་རང་རང་གི་ཁ་ནས་ལབ་བཞག་རྒྱུ་འདི་ང་ལ་དཔང་རྟགས་ཡོད་ལབ་ནི། ཧ་གོ་སོང་ཨ། དེ་ཡིན་དུས་གང་ལ་ཁྱོད་རང་ད་འདོད་ལབ་ཀྱི་འདུག་ཨ། ཁྱོད་དཔའ་བོ་བློ་དགའ་རང་བཙན་གྱི་སྡེ་ལ་འགྲོ་ནི་མེ་ཏོག་ནི་འཁྱེར་བ་མཐོང་གི་མི་འདུག་ཁ་བཏགས་ནི་གཡོག་པ་མཐོང་གི་མི་འདུག་ཁྱོད་རང་ཚོ་ལ་མིག་ཡོད་ན་ད་མཐོང་གི་རེད་བ། ཕ་གི་ལ་ཡོད་ཀླད་ཀྱོག་མི་དེ་ཚོ་གིས་ནི་མཐོང་ཡོད་རེད། ཡིན་གཅིག་མིན་གཅིག་ང་གང་ག་པར་བརྒྱབ་ནི་བཀྲམ་དགོས་ཡ་ཆགས་ཀྱི་ཡོད་མ་རེད། ཧ་གོ་སོང་ཨ། ང་ཕ་གི་ལ། དཔའ་བོ་བློ་དགའ་རང་བཙན་གྱི་སྡེ་ལ་ང་ཡི་གདུང་སེམས་རྣམ་རྒྱལ་སྤྲད་ག་འགྲོ་བ་རེད། ང་རང་སྤྲད་ག་འགྲོ་བ་རེད། ང་སྤྲད་ག་འགྲོ་ཡིན་ད་ལབ་ནས་ང་ཚང་མ་ལ་ཁྱབ་བསྒྲགས་བྱེད་དགོས་ཀྱི་མ་རེད། མི་ལ་རིན་ཐང་ལབ་ཡ་དེ་འདི་ལབ་དགོས་རེད། གཅིག་གཅིག་གཉིས་གཉིས་བྱེད་མགྱོགས་གང་ག་པར་བརྒྱབ་ནས་སྟོན་གྱི་མ་རེད། ཧ་གོ་སོང་ཨ། ངས་སྤོས་འཁྱེར་ནས་འགྲོ་ཡིན། སྤོས་པ་ཡིན་ལབ་ནས་ངས་ཁ་ནས་བཤད་སོང་ཨ། ངས་ཀྱི་ཁ་བཏགས་དེ་ཕ་གིའི་ཟུར་ལ་གཡོག་ཡིན་ལབ་ནས་ངས་ལབ་སོང་ཨ། དེ་ཡིན་ཚར་བའི་རྗེས་ལ་ཁྱེད་རང་གིས་འདི་ལ་གོ་ཤེས་དགོས་ཀྱི་རེད། ཁྱེད་རང་གིས་མི་གི་བི་ཌི་ཡོ་ལྟ་གི་མེད། ཧ་འདོད་ལན་རྒྱག་ག་ཡོང་གི་ཡིན་ལབ་ཀྱི་རེད། ལྐུགས་པ་ལབ་ན་ཁྱེད་རང་ཚོ་རེད་ད། ཧ་གོ་གི་ཡོད་ན། ཧ་གོ་སོང་། ཁྱོད་རང་ཚོ་འདྲ་བོ་ཨ། ང་གང་ག་སྟོན་གི་མ་རེད་ད། ཧ་གོ་སོང་། དེ་སྐད་ཆ་འདི་རེད། འདི་ག་གཅིག་པུ་ཚད་ཀྱི་མ་རེད། ཁྱེད་རང་གི་ལབ་ཡ་དེ་ལ་དབུ་མ་དང་རང་བཙན་གཅིག་པ་ཡིན་ལབ་ཀྱི་འདུག་ཨ། གཅིག་པ་ཡིན་པ་ཡིན་ན། གཅིག་པ་ཡིན་ལབ་པ་ཡིན་ན། ག་པར་ཕྱིན་སོང་། སྐར་མ་གཅིག་བཀག་ལོ་མི་མང་། འདི་ཆོས་སྐྱོང་རྡོ་རྗེ་གི་བི་ཌི་ཡོ་རེད་མི་མང་། ཁྱེད་རང་ཚོ་གི་འདི་ནང་ལ་གཟིགས། འདི་ནང་ལ་ཆེ་བསྟན་ཚང་གིས་ག་རེ་ལབ་འདུག་ཨ། ད་རིང་དབུ་མ་ལ་འགྲམ་ལྕག་ཚ་ཐག་ཆོད་ཅིག་གཞུ་དགོས་རེད། རེད་བ། ད་ག་ནང་བཞིན་གྱི་ཨ་ནི། བསྟན་འཛིན་དབང་འདུས་རང་བཙན་ལབ་མཁན་འདི་གས་ག་རེ་ལབ་ཡ་རེད། ད་རིང་དབུ་མ་ལ་འགྲམ་ལྕག་ཚ་ཐག་ཆོད་ཅིག་གཞུ་དགོས་རེད། གཞུ་ད། ག་རེ་སྒང་ལ་གཞུ་གི་ཡིན། དཔའ་བོ་བློ་དགའ་རང་བཙན་ལ་ཐུབ་ཚོད་བཏང་མཁན་ནི་ཁྱོད་རང་གཉིས་རེད་འདུག་རེད་བ། ཡིན་དང་མེད་དེ་དེ་ཨ་ད་ཐུབ་བསྟན་ཆོས་ཉིད་ལགས་དང་ཁྱོད་རང་ཚོ་ནང་ཁོག་གི་ཧ་གོ་གི་རེད། ག་ལ་ཐུབ་བསྟན་ཆོས་ཉིད་ལགས་ཀྱིས་དེ་བི་ཌི་ཡོ་ནང་ལ་གསུངས་ཡོད་རེད་ད། དཔའ་བོ་བློ་དགའ་གིས་ལབ་ཀྱི་འདུག་ང་ལ་ག་ཚོད་བཤད་ནས་ཉན་གྱི་མི་འདུག་ལབ་ནི། སུ་ལ་ལབ་པ་རེད་དེ། ང་ལ་ནི་སྐད་ཆ་ཁོ་རང་བྱུང་མ་མྱོང་། རེད་བ། འདི་ཚང་མ་ཡིན་དུས་གང་ལ། ཨ་ནི་ཁྱོད་རང་ཚོ་གིས་ཕྱོགས་གཅིག་ནས་སོ་སོ་གི་ནང་ཁོག་ལ་ཐུབ་ཚོད་བཏང་། དེ་འདྲས་བྱེད་ཡག་གི་འུ་ཐུག་ འུ་ཐུག་ཐུག་བར་དུ་དེ་དེ་འདྲས་བྱས་ཀྱི་ལམ་ཁ་སྒང་ལ་བླུགས། ད་འདོད། འདི་སྒང་ལ་ད་འདོད་ཁྱོད་རང་ཚོ་གི་ཧམ་པ་བཤད་ནས་ཨ་ནི་ཁོས་ཀྱི་བྱས་པ། དཔའ་བོ་བློ་དགའ་རང་བཙན་གྱི་བྱེད་རྒྱུ་འདི་ཁྱོད་རང་ཚོ་རང་བཙན་གྱི་བྱེད་རྒྱུ་ཡིན་ལབ་ནས་ཧམ་པ་ཅིག་བཤད་འོ་མ་ཟད། ད་འདོད་འདི་གི་སྒང་ནས་དབུ་མ་ལ་འགྲམ་ལྕག་ཚ་ཐག་ཆོད་ཅིག་ཞུ་གི་ཡིན་ལབ་ན། ང་རང་ཚོ་སྤྱི་ཚོགས་སུ་གིས་དཀྲུག་གི་འདུག་ང་རང་ཚོ་སྤྱི་ཚོགས་འདི་ཁ་བྲལ་སུས་བཏང་གི་འདུག་མི་མང་འདི་ནང་ལོགས་ལ་ཡོད་རེད། ཁྱེད་རང་ཚོས་གཟིགས་ཨ་ལོ། ངས་སང་ཉིན་གནངས་ཉིན་ངས་ཀྱི་དེ་རག་སོང་ན་ངས་ཁྱེད་རང་ཚོ་ལ་བསྟན་གྱི་ཡིན། དེ་མ་ཟད་འདི་བི་ཌི་ཡོ་འདིའི་ནང་ལ་ཡོད་རེད། ཧ་གོ་སོང་བ། སྐར་མ་གཅིག་ག་འདི་ནང་ལ་ཡིན་ས་ཡོད། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ། བི་ཌི་ཡོ་འདི་ནང་ལ་ཡིན་ས་རེད། ངས་སྟོན་ར་བཞག་གི་སྐར་མ་གཅིག་གོ་ཨ། Bear with me, people. དེ་འདྲའི་ང་རང་ཚོ་གི་མི་རྒན་པའི་གི་དངོས་གནས་སྐད་ཆ་ཡ་གི་སྒང་ནས་འདི་ག་བཤད་ནི་ཨ་མཆོག་ནང་ལ་བླུག་གི་བླུག་གི་ལ་ང་རང་ཚོ་གི་མི་མང་གི་གོ་ཐུབ་གི་ཡོད་མ་རེད། ཨ་ནི་གོ་བཅུག་གི་ཡོད་མ་རེད། གང་ཅི་ལབ་ན་ངས་ཁ་སང་བཤད་པ་ནང་བཞིན་རེད། ཁོ་རང་ཚོ་གི་བི་ཌི་ཡོ་རྒྱག་ཚད་བཏོན་ནས་འདི་བར་ལ་འཚང་ཁ་བརྒྱབ་ནས་བླུགས་ནས་འདི་འདྲས་བྱེད་ཀྱི་ཡོད་ཡིན་ཙང་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད། Anyways ང་ད་ལྟ་རག་མ་སོང་། ངས་ཞུ་ལ་རག་སོང་ན་ངས་ཁྱེད་རང་ཚོ་ལ་སྟོན་གྱི་ཡིན། དེ་ནང་ལོགས་ལ་ཆེ་བསྟན་ཨ་བརྟན་ཚང་གིས་ག་རེ་ལབ་ཡོད་ལབ་ན་དབུ་མ་ལ་འགྲམ་ལྕག་ཚ་ཐག་ཆོད་ཅིག་གཞུ་དགོས་རེད། དེ་ནས་བསྟན་འཛིན་དབང་འདུས་ཀྱིས་ལབ་ཡ་རེད། འགྲམ་ལྕག་ཚ་ཐག་ཆོད་ཅིག་དབུ་མ་ལ་གཞུ་དགོས་རེད་ལབ་ནས། དེ་ལབ་དུས་གང་ལ་དེ་འགྲམ་ལྕག་དེ་སུ་ལ་གཞུ་གི་ཡིན་པས། ཁྱེད་རང་ཚོ་སོ་སོ་ལ་གཞུ། ག་ལབ་ན་འདས་པའི་རིང་ལ་ཁྱེད་རང་ཚོ་གི་ལྷོ་ཁ་ལ་ཐུབ་ཚོད་བཏང་དང་མ་བཏང་ར་ཐེངས་གཅིག་མ་རེད་ཐེངས་གཉིས་མ་རེད་ཐེངས་མང་པོ་ངུ་བཅུག་པའི་གི་སྐད་ཆ་ཅིག་འདུག་ཨ། དེ་རིང་ཁ་སང་ཁྱོད་རང་ཚོ་གི་སེམས་པ་ལ་ཁྱོད་རང་དཔའ་བོ་བློ་དགའ་རང་བཙན་ལ་རྒྱ་ཚར་ད་ཤེས་མཁན་རག་གི་མ་རེད་བསམ་གི་ཡོད་རེད། ཤེས་མཁན་རག་གི་རེད་ད་ལོ། ག་ལབ་ན་སྤྱི་ཚོགས་ད་ག་རང་ནང་སྡོད་གི་ཡོད་རེད། ཁྱོད་རང་ཚོ་གི་ལི་ཐང་དཔའ་བོ་ལི་ཐང་ཨ་ཐར་གི་སྐད་ཆ་དེ་ཚོ་བཏོན། དེ་ནས་མ་ཨ་མདོ་མགོན་པོ་བཀྲ་ཤིས་དེ་ཚོ་གི་སྐད་ཆ་དེ་ཚོ་བཏོན་བྱས་ཚར་བའི་རྗེས་ལ་དཔའ་བོ་བློ་དགའ་རང་བཙན་སྒང་ལ་ད་རིང་མི་མང་པོ་ལ་ནད་འཁྱོལ་ཡོད་མ་རེད། ག་བ་ག་ས་ནས་སྐད་ཆ་ཐོན་ཡོང་གི་ཡོད་རེད། ཁ་སང་ང་ལ་འབྲེལ་བ་བྱས་ནས་ཁ་ཤས་ཀྱིས་ལབ་ཡ་ལབ་ཀྱི་འདུག་ཆུ་བཞི་སྒང་དྲུག་གི་མིང་ལ་ཁྱེད་རང་ལྟ་དང་། ཕི་ལ་ཌེལ་ཕི་ཡ་ནས་བྱས་ནས་ཊོ་རོན་ཊོ་ནས་བྱས་ནས་ནིའུ་ཡོག་ནས་བྱས་ནས་ཁྱེད་རང་མི་ནི་སོ་ཊ་ནས་བྱས་ནས་འདི་གཡས་གཡོན་ནས་ཡག་པོ་བྱས་ནས་ལྟ་དང་། གང་ག་ལ་རྐང་བཙུགས་ནས་དེ་ཆུ་བཞི་སྒང་དྲུག་གི་ཨོ་རེན་ཇི་ཀ་ལར་གྱི་ཊི་ཤར་དེ་གཡོག་གཡོག་ནས་ཨ་ནི་ལས་འགུལ་སྤེལ་བའི་གི་རྣམ་པ་ནི་ད་ཁོ་རང་ཚོ་ག་ལབ་དགོས་རེད། ཀྲེ་ཌིཊ་ལེན་ཡག་གི་ཐབས་ཤེས་བྱེད་ཀྱི་འདུག་སྙིང་རྗེ། ཝོ་ལན་ཊིར་དེ་ཚོ་ཧ་གོ་གི་ཡོད་མ་རེད། ད་ཝོ་ལན་ཊིར་དེ་ཚོ་དཔའ་བོ་བློ་དགའ་རང་བཙན་རང་ལ་དངོས་གནས་མཉམ་ཞུགས་བྱས་པའི་གི་ངང་ནས་སླེབས་ཀྱི་ཡོད་རེད། དེ་ཡིན་ན་ཡང་ཝོ་ལན་ཊིར་དེ་ཚོ་ལ་དུག་ལོག་ཨོ་རེན་ཇི་ཌི་རེ་སི་ཡིན་ན་ཅིག་ས་ཨོ་རེན་ཇི་ཌི་རེ་སི་ཡིན་ན་ཅིག་གཡོག་གཡོག་ནས་ག་བ་ལྟ་ན་ཨོ་རེན་ཇི་ཨོ་རེན་ཇི་ཨོ་རེན་ཇི་བཟོས་བཞག་གི་འདུག་ཨ་ལབ་ནས། དེ་ལབ་པ་ནང་བཞིན་ད་དང་པོ་ད་རིང་ལས་ཁྱེད་རང་ཚོ་དྲ་རྒྱ་ནང་ལོགས་ལ་ལྟ་དང་། དྲ་རྒྱ་ནང་ལོགས་ལ་ཁྱེད་རང་ཚོ་དེ་མི་ནི་སོ་ཊ་གི་སྤུ་གུ་སྐམ་པོ་དེ། ཁ་ས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་ཡིན་ལབ་མཁན་དེ་ཁོས་ག་རེ་བཤད་ནས་འགྲོ་གི་འདུག་ཡག་པོ་བྱས་ནས་སྐད་ཆ་ཡག་པོ་བྱས་ནས་ཉོན་དང་། ཨ་ནི་ཧ་གོ་གི་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀྲུག་མཁན་སུ་རེད་འདུག་ལབ་ནས། ཁྱོད་རང་ཚོ་ལ་likes, views, shares མང་པོ་ཡོད་བསམ་ནས་ཁྱོད་རང་ཚོ་ག་རེ་བཤད་བཤད་རེད་བསམ་ན་ཧང་སང་གི་མ་རེད། ད་ངས་ད་ཅི་སྔོན་ལ་བི་ཌི་ཡོ་རི་ཀོར་ཌིང་བཏང་རྒྱུ་ནང་བཞིན་སྤུ་གུ་དེ་ག་འདྲས་ལབ་ཀྱི་འདུག་ཨ་ཅག་དངོས་གནས་ཁྱོད་རང་ལ་ང་ད་ལྟ་བར་དུ་ཧེ་ཊི་བྱེད་ཀྱི་ཡོད་ད། དེ་འདྲའི་སྡུག་ཅག་ག་འདྲས་ཡིན་ན་བསམ་ནས། ད་རིང་གཞི་ནས་ངས་ཁྱོད་རང་གི་ཕེ་སི་བུག་ནང་འཛུལ་ནས་བི་ཌི་ཡོ་ཆ་ཚང་ཉན་པ་ཡིན། ཧང་སང་ཡ་རེད། ཨ་ཅག་ཁྱོད་རང་ལ་ནག་ཁུང་ནང་བླུག་གི་ཡོད་རེད་ད། ནག་ཁུང་ནང་བླུག་གི་ཡོད་རེད་ད། རྒྱབ་སྐྱོར་100%ཡོད་ལབ་ནས་ལབ་ཀྱི་འདུག་བ། དེ་དང་གཅིག་པ་ཁ་སང་དེ་ནིའུ་ཡོག་སྡེ་བ་གིས་ལབ་ཀྱི་འདུག་བ། ཁྱོད་རང་ཁ་སང་ཕ་གིའི་ལྷོ་ཁ་རང་བཙན་གྱི་མེ་སོ་ལོ་སྐུ་ལུས་མེ་མཆོད་བཏང་ས་གི་དེ་ལ་འགྲོ་དུས་སྒང་ལ་མི་ཁ་ཤས་ཀྱིས་ཡག་པོ་ལབ་ཀྱི་འདུག་ང་ལ་མི་གིས་ཡག་པོ་ལབ་ནས་སྡུག་ཅག་ལབ་ནས་ང་ལ་ཁྱད་པར་འགྲོ་གི་མ་རེད་ད། ང་ལ་ཁྱད་པར་འགྲོ་གི་མ་རེད། འདི་ངེད་ཀྱི་སྐོར་ལ་མ་རེད། མི་གིས་ང་ལ་ག་རེ་བསམ་གྱི་འདུག་ང་ལ་ག་རེ་དྲན་གྱི་འདུག་དྲན་གྱི་མི་འདུག་འདི་གི་སྐད་ཆ་མ་རེད་ད། འདི་ང་ཚོ་རྩ་དོན་གྱི་དོན་དག་ལ་རེད། འདི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཁ་ཕྱོགས་ག་བ་འགྱུར་བ་བཏང་གི་འདུག་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ག་དུས་ཡིན་པ་ཡིན་ནའི་སྐད་ཆ་གཅིག་ཆགས་པ་ཡིན་ན། སྐད་ཆ་འདི་བཤད་ནས་སྤྱི་ཚོགས་ནང་ལོགས་ལ་གཡང་ཡག་བྱེད་ཀྱི་རེད། དཀྲུག་ཤིང་རྒྱབ་ཡག་བྱེད་ཀྱི་རེད། ད་དཀྲུག་ཤིང་རྒྱག་གི་འདུག་ལབ་ནས་ལན་འདེབས་ཅིག་སླེབས་སོང་ན། ཨ་ནི་མ་རེད་ལབ་ནས་ཨ་ནི་ཡང་འདི་ལ་ཡང་ཡང་མེད་ན་དགག་པ་བརྒྱབ་ནས་ནག་ཁུང་ནག་པོ་ནག་རྐྱང་བཟོ་གི་རེད། ཡང་མེད་ན་འདི་གི་སྒང་ལ་སྐད་ཆ་བཤད་ནས་མ་རེད་ང་ཚོ་ཚང་མ་གཅིག་པ་རེད་ལབ་ནས་ཡང་ཨེ་འདྲས་བླུགས་བཞག་གི་རེད། དེ་འདྲས་རྐྱང་རྐྱང་བྱས་ནས་ང་ཚོ་གི་རྟག་པར་ལབ་ཡ་དེ་ངས་དེ་ག་ན་ལབ་དགོས་རེད། ཨང་ཀ་ཏིང་ཀ་བརྩེས་ནས་འགྲོ་བསྡད་པ་ཡིན་ན་བསྡད་ཀྱི་ཏག་ཏག་བསྡད་ཀྱི་མ་རེད་ད། མུ་མཐུད་ནས་སྣ་རིང་པོ་ཟིན་དགོས་ཀྱི་རེད། ད་ཁྱོད་རང་ཚོ་ལ་དཀའ་ངལ་དེ་ག་རེ་ཡོད་ལབ་ན་ངས་ཀམ་པུ་ཊར་གྱི་མདུན་ལ་བསྡད་ནས་ཨེ་འདྲས་སྟོན་གྱི་འདུག་ལབ་དགོས་རེད། ད་ག་རང་ཁྱོད་ཚོ་ལ་དགོས་ཀྱི་ཡོད་པ། ཁྱོད་ཚོ་གི་ད་ལྟ་བར་དུ་བཤད་ཡ་དེ་ང་ལ་དཔང་རྟགས་དགོས་ཡོད་ལབ་ཡིན་པ། ད་ངས་དཔང་རྟགས་སྟོན་དགོས་རེད་དེ། ཁྱོད་རང་ཚོ་གི་རང་ཁ་ནས་བཤད་བཞག་རྒྱུ་གི་དཔང་རྟགས་དེ་ཚོ་སྟོན་དགོས་རེད་ད། ད་འདི་ཁྱོད་རང་ཚོ་ནད་འཁྱོག་གི་ཡོད་མ་རེད་བ། ངས་ཀམ་པུ་ཊར་ལ་སྒང་ལ་བཤད་ནས་བསྡད་ཀྱི་འདུག་ལབ་ནི། ཧ་ལས་པ་རེད་བ། ངས་ཀྱི་དེ་ནས་བཤད་པ་ཡིན་ན། ག་བ་དཔང་རྟགས་ག་བ་ལབ་ཀྱི་རེད་བ། དེ་ལབ་མི་དགོས་བྱས་ནས་ངས་རྐང་བཙུགས་ནས་ཁྱོད་རང་ཚོ་ལ་ཀམ་པུ་ཊར་ནས་ཁྱོད་རང་ཚོ་གི་རང་བཤད་བཞག་རྒྱུ་དེ་ངས་སྟོན་གི་ཡོད་རེད། སྟོན་གི་སྟོན་གི་ལ་ད་འདོད་ཡིན་ནའི་ཁྱོད་རང་ཚོ་གི་ཧམ་པ་དེ་འདྲ་བཤད་ཀྱི་ཡོད་པ་ཡིན་ན་དེ་ཏག་ཏག་རྩ་བ་ཉིད་འདི་གི་ཡོད་མ་རེད་ད། དེ་བྱས་ནས་ངས་ཁྱོད་རང་ཚོ་ལབ་གི་ཡོད་རེད། ཁྱོད་རང་ཚོ་གི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ག་རེ་བཤད་ཀྱི་ཡོད་དང་བཤད་ཀྱི་མེད་ཁ་ལ་ཚོད་ཟིན་མ་གཏོགས་ད་ག་རང་ཁྱོད་རང་ཚོ་ལ་དཔང་རྟགས་ཀྱི་ངག་ནས་བོད་ལྗོངས་ཆགས་ཀྱི་རེད་ད་ལབ་ནས་ལབ་དགོས་རྒྱུ་མཚན་འདི་རེད། ཤེས་ཀྱི་མེད་ན་ཁ་རུ་པ་བསྡད་ཁ་བཙུམ་ནས་བསྡད་མ་གཏོགས་ཤེས་ཀྱི་མེད་པ་ཡིན་ན་གང་བྱུང་མང་བྱུང་བཤད་ཡ་དེ་ང་ཚོ་སྤྱི་ཚོགས་ལ་ཕན་ཐོགས་ཀྱི་མི་འདུག་ལབ་ནས་ངས་ལབ་བསྡད་དགོས་ཡ་དེ་རྒྱུ་བ་རྒྱུ་མཚན་དེ་ལ་ཐུག་གི་ཡོད་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ངས་ཁ་སང་ཁྱོད་རང་ཚོ་ལ་ལབ་པ་ཡིན་པ། སྤྱི་ཚོགས་ནང་ལོགས་ལ་ཨ་ནི་འགའ་ཤས་ཅིག་གིས་འདི་འདྲས་བྱས་ནས་བཀྲམ་གྱི་འདུག་ལབ་ནས། འགའ་ཤས་ཅིག་གིས་འདི་འདྲས་བཀྲམ་གྱི་འདུག་ལབ་ནས། འདི་བི་ཌི་ཡོ་འདི་Shame on us, wake up New York Tibetan ཆེ་དེ་ཚང་འདུག་ཨ། འདི་ག་དུས་རེད། 9 months ago. འདི་བི་ཌི་ཡོ་འདི་ངས་ག་རེ་བྱས་ནས་རྩད་གཅོད་བཏང་པ་རེད་ལབ་པ་ཡིན་ན། འདི་བི་ཌི་ཡོ་འདི་རྩད་གཅོད་བཏང་དགོས་ཀྱི་རྒྱུ་བ་རྒྱུ་མཚན་འདི་ག་རེ་རེད་ལབ་པ་ཡིན་ན། ཉག་ཆུ་སྔོན་མོ། ཉག་ཆུ་སྔོན་མོ་ལབ་ན་གནམ་འོག་གི་གསར་འགྱུར། ཁོས་གི་བཀྲམ་གྱི་ཡོད་རེད། ཁོས་གི་འདི་བི་ཌི་ཡོ་འདི་ག་དུས་བཀྲམ་གྱི་ཡོད་རེད་ལབ་ན། དེ་ཁོ་རང་རང་གི་ཚེས་གྲངས་ཕབ་ཀྱི་ཡོད་རེད་ད། ངའི་ཚེས་གྲངས་ཕབ་ཀྱི་ཡོད་མ་རེད། ཁོ་རང་རང་གི་2026སྤྱི་ཟླ་7པའི་ཚེས་11། སྐབས་འཚོལ་རིང་ལུགས་opportunist ལབ་ནས་འདི་འདྲའི་བྱས་ནས་པཱ་ལགས་སྐད་ཆ་དྲིས་ས། ཟེར་བཤད་དགོས་ཡིན་ས། ཨེ་འདྲ་འདྲ་བོ་ཅིག་བྲིས་ནས་ཆེ་བསྟན་ཨ་ཏི་ཚང་གིས་བི་ཌི་ཡོ་འདི་བླུག་གི་ཡོད་རེད། ཆེ་བསྟན་ཨ་ཏི་ཚང་གིས་འདི་ནང་ལོགས་ལ་ག་རེ་ལབ་ཀྱི་ཡོད་རེད་ལབ་ན། ད་ལྟ་ད་ང་ཚོ་སྐད་འབོད་རྒྱབ་ས་ལ་མི་སླེབས་ཀྱི་མི་འདུག་ཨ། ཨ་ནི་མི་མ་སླེབས་ཡ་གི་ཐུག་ས་དེ་ག་པར་ཐུག་ཡོད་རེད་ལབ་ན། དགའ་ལྡན་ཕོ་བྲང་དང་ང་ཚོ་མང་ཚོགས་ནང་ལོགས་ལ་ཐུག་ཡོད་རེད་ད་ལབ་དུས་གང་ལ། ང་ཚོ་དགའ་ལྡན་ཕོ་བྲང་དང་མང་ཚོགས་བར་ལ་ཁ་བྲལ་བཟོ་གི་འདུག་དང་མི་འདུག་དེ་ཁྱོད་རང་ཚོ་སོ་སོ་ལྟ། འདི་ལྟ་ཚར་བའི་རྗེས་ལ་དེ་ལ་རྡོ་རྗེ་རིག་པ་གིས་རྣམ་འགྱུར་སྟོན་པའི་སྐད་ཆ་རེད་ཤག་རྣམ་འགྱུར་སྟོན་པ་འདི་ལ་ངས་རྡོ་རྗེ་རིག་པ་ལ་ག་རེ་ལབ་ལབ་ན། This video is 9 months old. Using it for today's date is totally unacceptable ལབ་ནས་ངས་འདི་ལབ་རེད། ག་ལབ་ན་ཕྱི་ཟླ་7པའི་གི་ཏ་རིག་11ཉིན་མོ་འདི་ཁོ་ཚོ་གི་འདུག་བེད་སྤྱོད་ལོག་པ་བཏང་གི་འདུག་ན། དཔའ་བོ་ལྷོ་ཁ་གི་སྒང་ལ་བེད་སྤྱོད་ལོག་པ་བཏང་གི་འདུག་ན་འདི་འདུག་གོ་བ་ལོག་པ་རེད། མིས་ལི་ཌིང་རེད་ལབ་འདི་ད་ག་ནང་ལབ་དགོས་རེད། མིས་ཨིན་ཕོར་མེ་ཤིན། འདི་ཁོས་གི་བཤད་པ་རེད། ཁོ་གི་བཤད་པ་འདི་སྡུག་ཅག་རེད། སྡུག་ཅག་ཡིན་པ་སྒང་ལ་ད་འདོད་ག་དུས་བེད་སྤྱོད་བཏང་དགོས་རེད་ལབ་དུས་སྒང་ལ་དཔའ་བོ་ལྷོ་ཁ་རང་བཙན་མེ་སོར་ལྷོ་ཚར་ནི་ཕྱི་ཟླ་7པའི་གི་ཏ་རིག་11ཉིན་མོ་འདི་ག་རེ་གནམ་འོག་གི་གསར་འགྱུར་གྱི་འདུག་བེད་སྤྱོད་བཏང་གི་ཡོད་རེད། འདི་བཏང་གི་ཡོད་ཡིན་ཙང་ངས་ཀྱི་དཔང་རྟགས་དང་མཉམ་དུ་པར་འདི་བཀྲམ་པ་རེད། འདི་པར་འདི་ག་འདི་རེད་ལབ་པ་ཡིན་ན། ཟླ་བ་9གི་སྔོན་ལ་ཡིན་དང་མེད་དེ། ཁོ་རང་ཀམ་པུ་ཊར་གྱི་རང་བཟོས་བཞག་རྒྱུ་གི་ཟླ་བ་9སྔོན་ལ་ལབ་ནས་དེ། འདི་ཡུ་ཊུབ་ཆེ་ནལ་ནང་ལོགས་ལ་ཟླ་བ་9སྔོན་ལ་འདི་པོ་སི་ཊི་བྱས་འདུག་ལབ་ནས་ངས་འདི་བཀྲམ་པ་རེད། ཧ་གོ་སོང་ཨ། སྐད་ཆ་འདི་འདྲའི་རེད། འདི་ག་གཅིག་པུ་ཚད་ཀྱི་མ་རེད། ད་རིང་ཁྱེད་རང་ཚོ་གི་ཨ་རེ་དཔའ་བོ་ལྷོ་ཁ་རང་བཙན་གྱི་བྱེད་བྱ་འདི་ལ་ཁྱོད་རང་ཚོ་གི་ཨ་ནི་གྲོགས་པོ་གི་བྱེད་སྐྱོན་ཡིན་ལབ་ནས། ཐོབ་ཐང་འདྲ་བོ་རྩོད་ག་སླེབས། ཁྱོད་རང་ཚོ་གི་ཀེ་རེ་ཌིཊ་འདྲ་བོ་ཅིག་ལེན་ག་སླེབས་ཀྱི་ཡོད་ན། དབུ་མའི་ལམ་ལ་ད་འདོད་འགྲམ་ལྕག་ཚ་ཐག་ཆོད་ཞུ་དགོས་རེད་ལབ། ངས་དེ་ཚོ་ངོ་ཚ་རྒྱུ་མེད་ངེས་ལབ་དེ་ག་རང་རེད། དེ་ང་ལ་གཅིག་གིས་བྲིས་འདུག་ཨ། When Lhoka was alive, དབང་འདུས་རང་བཙན་and ཆེ་བསྟན་ཨ་ཏི་ཚང་gang had bullied him a lot and made him cry so many times. ཧ་གོ་སོང་ཨ། Lhoka had told some of his friends outside and those people had caused him a lot of pain and suffering. ཆེ་བསྟན་ཨ་ཏི་ཚང་gang didn't even speak to Lhoka till his last breath. ལབ་དུས་སྒང་ལ་ལྷོ་ཁ་གྲོངས་གྲོངས་བར་དུ་དེ་ཁྱོད་རང་ཚོ་ཁ་སྐད་ཆ་ཡང་ཅིག་བཤད་ཀྱི་མི་འདུག་ཨ། ག་ཅི་ལབ་ན་ཁྱོད་རང་ཚོ་གིས་ཁོ་བསྡད་པའི་རིང་ལ་ཁོ་རང་ལ་ཐུབ་ཚོད་བཏང་། སྡུག་པོ་བཏང་། ངུ་བཅུག་དེ་འདྲའི་གང་ག་བྱེད་དུས་སྒང་ལ་ལྷོ་ཁ་གི་དེ་སྐད་ཆ་དེ་ཁོ་རང་གི་ངོ་ཤེས་པ་གི་གཉེན་ཉེ་ཚན་དེ་ཚོ་ལ་བཤད་འདུག་ཨ། ཕལ་ཆེར་ཐུབ་བསྟན་ཆོས་ཉིད་ལགས་ཁྱོད་རང་ལ་པ་ཀ་བཤད་ཡོད་ས་རེད། འདི་ཁྱེད་རང་གི་སྐད་ཆ་དྲང་པོ་དྲང་བཞག་དེ་སྤྱི་ཚོགས་ནང་ལ་བཤད་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་རེད་མ་གཏོགས། ཁྱེད་རང་གི་ཕྱོགས་གཅིག་རེད། དཔའ་བོ་ལྷོ་ཁ་གི་ཨ་ནི་དངོས་གནས་མཐའ་མ་དེ་ལ་སྐད་ཆ་བཤད་ས་དེ་ཁྱེད་རང་རེད་ལབ་ནས་ཨིན་ཊར་བིའུ་བྱེད་དགོས་རེད། བྱས་ཚར་བའི་རྗེས་ལ་སྤྱི་ཚོགས་ནང་ལོགས་ལ་ཕྱི་གསལ་ནང་གསལ་སྐད་ཆ་དེ་དངོས་གནས་སྤུངས་ཡ་གལ་ཆེན་པོ་རེད་མ་གཏོགས་ང་ཚོ་སྤྱི་ཚོགས་བརྡབ་གསིག་ནང་ལ་འཁྲུག་གི་འདུག་རེད་བ། ད་ག་གཅིག་པུ་ཚིག་མ་རེད། ང་ཚོ་སྤྱི་ཚོགས་ནང་ལ་གོ་བ་ལོག་པ་བྱེད་ཀྱི་འདུག་དམིགས་བསལ་གྱི་ཁྱོད་རང་གི་ཨ་ནི་རྩེ་བོ་གྲོགས་པོ་དཔའ་བོ་ལྷོ་ཁ་རང་བཙན་འདྲ་བོ་ཅིག་ཡིན་པ་ཡིན་ན་སྤྱི་ཚོགས་མེ་སོར་ད་སྐུ་ལུས་མེ་མཆོད་ལ་བཏང་ནས་འདུག་འགྲོ་བ་དང་འགྲོ་ཅིང་འགྲོ་བ་དེ་དངོས་གནས་འུ་ཐུག་ཐབས་ཤེས་མེད་བྱས་ནས་ཨ་ནི་དེ་འདྲའི་བྱས་པའི་གི་སྒང་ལ་སླེབས་དུས་སྒང་ལ་བརྡ་ལན་རྒྱ་མི་ལ་ད་ཡིན་ག་རེད། ཡིན་ནའི་དེ་དང་དེ་འདྲ་བའི་གི་བརྡ་ལན་དེ་ངས་ཁ་སང་ལབ་པ་ནང་བཞིན་རེད། དཔའ་བོ་ལྷོ་ཁ་གི་ཞལ་ཆེམས་དེ་ཡག་པོ་བྱས་ནས་ཉན་པ་ཡིན་ན་ང་ཚོ་མི་རིགས་དབྱེ་འབྱེད་མ་བྱེད། རྡོག་རྩ་གཅིག་སྒྲིལ་བྱས་ལབ་དུས་སྒང་ལ་དེ་གི་རྣམ་པ་དེ་ག་རེ་སྟོན་གྱི་ཡོད་ལབ་དུས་སྒང་ལ་ཁོ་རང་པ་ཀ་དཀའ་ངལ་ནང་ལོགས་ལ་འཕྲོད་ཡོད་རེད་ལབ་ནས། དཀའ་ངལ་ནང་ལོགས་ལ་འཕྲོད་ཡོད་ལབ་དུས་སྒང་ལ་ཁོ་རང་ལ་དཀའ་ངལ་བཏང་མཁན་སུ་རེད། དཀའ་ངལ་བཏང་མཁན་དཀའ་ངལ་ནང་ལ་འགྲོ་མཁན་གཅིག་གིས་དཀའ་ངལ་དེ་ཚོར་གྱི་རེད། ངོ་ཤེས་ཀྱི་རེད། དེ་བྱས་ནས་ཁོ་གིས་ང་ ཐུབ་ཚོད་ནང་ལ་འགྲོ་རྒྱུ་དེ་ལ་ང་ལ་པ་ཀ་ཁོ་གས་བསམ་བློ་བཏང་ཡོད་རེད། འགྲོ་གི་འགྲོ་གི་ལ་ཁོ་གས་ང་ལ་ཁོ་རང་གི་ཁ་ཆེམས་ནང་ལོགས་ནས་ང་དང་ང་འདྲ་བོ་དེ་ཚོ་ལ་ཁོས་གི་རོགས་པ་བྱེད་པའི་གི་སྐད་ཆ་སྒང་ནས་ཁོ་རང་འགྲོ་ཡོད་རེད་ད། དེ་ཡིན་དུས་སྒང་ལ་ང་ཚོ་ཡིན་ནའི་དངོས་གནས་བསམ་ཤེས་བྱེད་ཐུབ་ཀྱི་འདུག་ད། ཐུབ་བསྟན་ཆོས་ཉིད་ལགས་ཁྱེད་རང་འདྲ་བོ་ཅིག་ཡིན་ན་སྤྱི་ཚོགས་ནང་ལོགས་ལ་ཁ་རི་ཁ་ཐུག་དྲང་པོ་དྲང་བཞག་མ་བཤད་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་རེད། ཁྱེད་རང་ཨ་ནི་དེ་བི་ཌི་ཡོ་དེ་ནང་ལ་ཁྱེད་རང་ལབ་ཀྱི་འདུག་བ། དཔའ་བོ་བློ་དགའ་གིས་ང་ལ་གཅིག་པུ་མ་རེད། མི་མང་པོ་ཉོན་མོངས་ཡ་སྐད་ཆ་བཤད་བཞག་ལབ་དུས་སྒང་ལ་ཨ་ནི་དེ་མི་མང་པོ་དེ་སུ་སུ་རེད། སྤྱི་ཚོགས་ནང་ལ་ཐོན་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་རེད། ད་ག་ནང་བཞིན་གྱི་དཔའ་བོ་བློ་དགའ་ལ་ག་ས་རག་རྫས་དབང་འདུས་དང་ཆེ་བསྟན་ཨ་བདེ་ཚང་གིས་ཐུབ་ཚོད་བཏང་། ཁོ་རང་ཚོ་གི་གེང་གིས་ཐུབ་ཚོད་བཏང་ཡོང་དུས་སྒང་ལ་དཔའ་བོ་བློ་དགའ་གིས་སུ་སུ་ལ་བཤད་སོང་། ཁྱོད་རང་ཚོ་གི་ཁ་གྲག་ཡོང་ཡ་དེ་གལ་ཆེན་པོ་ཆགས་ཀྱི་རེད་ལབ་ནས། དེ་སྔ་ཕྱིན་ཅིག་རེད་ད། ཐ་མ་ཐ་ཤུ་ལ་རོ་ཨ། ཉི་མ་གཅིག་ན་ཉི་མ་གཅིག་དཔའ་བོ་བློ་དགའ་རང་བཙན་གྱི་དངོས་གནས་ད་ལྟ་བྱས་བཞག་རྒྱུ་གི་བྱས་བྱ་ཅིག་ཡོད་རོ་ཨ། དེ་ག་ལེ་ག་ལེ་དྲང་མོ་ཆགས་ཀྱི་ཆགས་ཀྱི་འགྲོ་གི་རོ་ཨ། ག་བ་ག་ས་ནས་མི་གི་སྐད་ཆ་བཤད་ཡ་འགོ་ཚུགས་ཀྱི་རེད། ཁྱོད་ཚོ་སེམས་པ་ལ་ད་ལྟ་གནས་སྐབས་རིང་ང་ལ་ཁ་བཀག་ཐུབ་ཀྱི་ཡིན། བེན་ཌེཌ་རྒྱག་གི་ཡིན། ཅིག་བྱེད་ཀྱི་ཡིན་བསམ་གྱི་རེད་དེ། སྔ་ཕྱིན་རེ་སྔ་ཅིག་རེད་ད། དེ་ག་བ་ག་ས་ནས་ཐོན་ཡོང་གི་རེད། སྐད་ཆ་དེ་ཧ་གོ་སོང་ཨ། སྐད་ཆ་དེ་ག་བ་ག་ས་ནས་ཐོན་ཡོང་གི་རེད། དེ་ག་གཅིག་པུ་ཚིག་མ་རེད། དེ་ཁོ་གི་དེ་མཆན་རྒྱག་རྒྱུ་དེ་ག་དུས་རེད་འདུག་ལབ་ན། ངས་གི་བི་ཌི་ཡོ་སི་ཀི་རིན་ཤོཊ་སྐར་མ། བི་ཌི་ཡོ་སི་ཀི་རིན་ཤོཊ་རྒྱབ་དུས་སྒང་ལ་ཆུ་ཚོད་15་གི་སྔོན་ལ་རེད་འདུག་ཨ། ཨ་ནི་དེ་ཟུར་ལ་ཨེ་ཌི་ཊེཌ་བྲིས་འདུག་ཨ། དེ་ལབ་དུས་སྒང་ལ་ག་འདྲ་རེད་ལབ་དུས་སྒང་ལ། Hour ago ཡིན་ན་ག་ཚོད། 7 hours ago ཡིན་ན་ཅིག་ལ་རེད། When Loga was alive. When Loga was alive, Chede Ade Tsang gang had bullied him a lot, made him cry so many times. Loga had told some of his friends outside that those people had caused him a lot of pain and suffering. Chede Ade Tsang gang didn't even speak to Loga till his last breath ལབ་དུས་སྒང་ལ་དེ་ལ་ཆེ་བསྟན་ཨ་བདེ་ཚང་གི་མིང་གཅིག་པོ་ཡོད་རེད། ཧ་གོ་སོང་ཨ། དེ་ལ་ཆེ་བསྟན་ཨ་བདེ་ཚང་གི་མིང་གཅིག་པོ་ཡོད་རེད། ཆུ་ཚོད་7་ཡིན་ན་ཅིག་གི་སྔོན་ལ་རེད། འདི་ལ་ངས་ཀྱི་དགའ་རྟགས་ཅིག་སྤྲད་དུས་སྒང་ལ། དེ་གི་ཡང་བསྐྱར་ཡོང་ནས་ཨེ་ཌིཊ་བྱས་ནས། ཆེ་བསྟན་ཨ་བདེ་ཚང་གི་མིང་གི་མདུན་ལ་དབང་འདུས་རང་བཙན་ལབ་ནས་རྒྱག་ཡ་རེད། ཧ་གོ་སོང་ཨ། དེ་ལབ་དུས་སྒང་ལ་ཁྱོད་རང་དབང་འདུས་རང་བཙན་དང་ཆེ་བསྟན་ཨ་བདེ་ཚང་ཁྱོད་རང་ཚོ་གི་གེང་གིས་ཁོ་ལ་ཐུབ་ཚོད་བཏང་ཡོད་རེད་ལབ་དུས་སྒང་ལ། འདི་བི་ཌི་ཡོ་འདི་ཐེངས་འདི་ག་ས་མཆན་འདི་ཐེངས་གཅིག་མ་རེད་ད། ཐེངས་གཉིས་པ་ཡོང་ནས་ཨེ་ཌིཊ་བྱས་ནས་བླུགས་ཡོད་རེད། དེ་ལབ་དུས་སྒང་ལ་མི་མང་སྐད་ཆ་བཤད་ཡ་ལ་གྲ་སྒྲིག་ཡོད་རེད་ད། ཁྱོད་རང་ཚོ་གི་སེམས་པ་ལ་ཡང་དེ་མི་དེ་རྩ་ཆེ་བཏང་བཏང་ཅིག་བྱེད་ཀྱི་ཡིན་ལབ་ན། མི་མང་དེ་སྐད་ཆ་དེ་ཁྱོད་རང་ཚོ་ནང་ཁུལ་གྱི་སྐད་ཆ་རེད། ཁྱོད་རང་ཚོ་ནང་ཁུལ་ལ་མི་ག་ཚོད་ཀྱིས་ཧ་གོ་གི་ཡོད་རེད། དེ་གང་ག་ཁ་ཁྱེད་རང་ཚོ་བཀག་ཐུབ་ཀྱི་རེད་བསམ་གྱི་མི་འདུག་ཉི་མ་གཅིག་ན་ཉི་མ་གཅིག་དེ་སྐད་ཆ་དེ་ག་བ་ག་ས་ནས་ཐོན་ཡོང་གི་རེད། ཧ་གོ་སོང་ཨ། ད་ག་ནང་བཞིན་གྱི་ཁ་ཚིག་ང་ལ་ཟུར་ལ་ཝ་ཙབ་ལ་འབྲེལ་བ་བྱེད་མཁན་བྱས་འདུག་དེ་ཝ་ཙབ་ཀྱི་བརྒྱུད་ནས་ན། ཁོ་རང་གི་ངོས་ནས་ཡིན་ནའི་ད་སྤྱི་ཚོགས་ནང་ལོགས་ལ་ཆུ་བཞི་སྒང་དྲུག་གི་ཨ་ནི་ཨོ་རེན་ཇི་ཌི་རེ་སི་དེ་གཡོག་གཡོག་ནས་དེ་འདྲས་བྱེད་ཀྱི་འདུག་ལབ་དུས་སྒང་ལ། འདས་པའི་རིང་ལ་སྤྱི་ཚོགས་ནང་ལོགས་ལ་དཔའ་བོ་བློ་དགའ་རང་བཙན་དངོས་གནས་སྐུ་ལུས་མེ་མཆོད་བཏང་ནས་ཉི་མ་དང་པོ་གཉིས་པ་གསུམ་པ་དེ་བ་ལ་གང་ག་ང་རང་ཚོ་གི་སྤྱི་མཐུན་ཚོགས་པ་བྱེད་དེ་ཡོད། ད་ལྟ་བར་དུ་49་ཚ་ཚ་བར་དུ་ང་ཚོ་སྤྱི་མཐུན་ཚོགས་པ་གི་དེ་ལ་མུ་མཐུད་ནས་ཞབས་བརྟན་བྱེད་དགོས་ས་ལ་བྱེད། ག་བ་འགྲོ་དགོས་ས་ལ་འགྲོ། སྤྱི་མཐུན་ཚོགས་པ་གི་མི་ནག་དེ་ཚོ་ཡིན་ན་ག་བ་ག་ས་ལ་རྒྱུག་དགོས་ས་ལ་རྒྱུག་བྱས་ནས་བསྡད་ཡོད་རེད་ད། ཡིན་ནའི་འདི་བར་ལ་ཁ་ཚིག་ཁྱེད་རང་ཚོ་རང་བཙན་ཁ་སྒེར་པ་དེ་ཚོ་གི་ཨ་ནི་གཞོན་ནུ་གི་སྡིངས་ཆ་ང་ནི་རང་ཁྱེད་རང་ཚོ་གི་ལབ་སོང་ཨ། བི་ཌི་ཡོ་འདི་ཉ་ལི་སྒྲོལ་དཀར་གི་བི་ཌི་ཡོ་འདི་ཐོན་པའི་གི་སྐབས་ལ། ཉ་ལི་སྒྲོལ་དཀར་གི་བི་ཌི་ཡོ་འདི་ཐོན་པའི་གི་སྐབས་ལ་ཁྱོད་རང་ཚོ་གི་ད་ག་རང་སྡིངས་ཆ་ནས་ཁྱོད་རང་ཚོ་གི་རང་བཙན་ཁ་སྒེར་པ་གི་ལབ་སོང་ཨ། དཔའ་བོ་བློ་དགའ་རང་བཙན་སྐུ་ལུས་མེ་མཆོད་བཏང་ནས་ཨ་ནི་ཉི་མ་18་རེད། ཏ་རིག་18་རེད་ཅིག་ནས་གཞི་ནས་ཁྱོད་རང་ཚོ་གི་ཨ་ནི་ལས་འགུལ་བརྩམས་ཡིན། ལས་འགུལ་འགོ་བཙུགས་ཡིན་ལབ་དུས་སྒང་ལ་དེའི་བར་དུ་ག་རེ་བྱས་ནས་བསྡད་ཡིན་པས་ལབ་དེ་སྐད་ཆ་དེ་འདི་རང་ཆགས་ཀྱི་ཡོད་རེད། ལཱ་སི་མི་ནིཊ་ལ་ཡོང་གི་ཡོད་རེད། ད་དུང་ཀི་རེ་ཌིཊ་ལེན་ག་སླེབས་ཀྱི་ཡོད་རེད། དེ་ཀི་རེ་ཌིཊ་གི་སྐད་ཆ་ཡང་མ་རེད། དེ་དཔེ་འུ་ཐུག་པོ་དང་ཧ་ལས་པོ་ཐབས་སྐྱོ་པོ་གི་སྐད་ཆ་རེད་ད། མི་གྲོངས་མི་དངོས་གནས་འཕྲོ་བརླག་འགྲོ་ཡོད་རེད། འདི་སྒང་ལ་ཁྱོད་རང་ཚོ་གི་ཀི་རེ་ཌིཊ་ལེན་ག་སླེབས་ཡ་དེ་ཧ་ལས་པའི་གི་ཐབས་སྡུག་པོ་རེད། ད་ཀི་རེ་ཌིཊ་ལེན་ག་སླེབས་ནས་འདི་ཀི་རེ་ཌིཊ་འདི་གི་ག་རེ་བེད་སྤྱོད་གཏོང་གི་ཡོད་རེད་ལབ་དུས་སྒང་ལ་ང་རང་ཚོ་གི་སྒྲིག་འཛུགས་ལ་དགག་པ་བརྒྱབ་ནས་ང་རང་ཚོ་གི་སྒྲིག་འཛུགས་དེ་གཏོར་བཤིག་བཏང་ཡ་གི་བསམ་བློ་བཏང་དུས་སྒང་ལ་ངས་སྒྲིག་འཛུགས་ནང་ལོགས་ལ་ཁྱོད་རང་ཚོ་རང་བཙན་བཟོས་པ་ཡིན་ན་ཁྱོད་རང་སྒྲིག་འཛུགས་རང་བཙན་ལ་བསྒྱུར་པ་ཡིན་པ་ཡིན་ན་ཨ་ནི་པོ་ལི་ཊི་ཀལ་པར་ཊི་སླེབས་ཀྱི་རེད། འདི་དེ་རྒྱ་གར་གྱི་ཞྭ་མདོག་ཁ་པོ་མ་རེད་ད། དེ་འདྲ་ཡིན་པ་ཡིན་ན་ང་ཚོ་གི་སྒྲིག་འཛུགས་དེ་མེད་པ་ཆགས་ཀྱི་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། ཁྱོད་རང་ཚོ་སྤྱི་འཐུས་དེ་ཚོ་ཡིན་པ་ཡིན་ན་ཕྱི་རྒྱལ་ཡོ་རོབ་ཁག་ལ་འགྲོ་ནས་ལས་འགུལ་སྤེལ་ཡ་དེ་ཁྱོད་ཚོ་མེད་པ་ཆགས་ཀྱི་རེད་ད། བི་ཟ་ཧྥི་རི་གང་ག་དེ་ནས་རག་གི་ཡོད་བ་ལབ་དུས་སྒང་ལ་གཞི་ནས་ཁྱོད་རང་ཚོ་ལ་ཀླད་པ་ཀླད་རེད། ཧ་གོ་སོང་ཨ། འདི་བྱས་ནས་ཨ་ནི་ཆུ་གི་སྨྱོན་པ་ལབ་ཀྱི་འདུག་དེ་སྨྱོན་པ་རང་ཡིན་ས་མ་རེད། མོ་སྤྱང་པོ་འདུག་སྤྱང་པོ་འདུག་ལབ་ཀྱི་འདུག་ཨ། སྤྱང་དེ་སྤྱང་དྲགས་ན་ཨ་ནི་ཉོབ་ཆ་ཟེར་གྱི་རེད་ལབ་ཀྱི་འདུག་ཨ། སྤྱང་དེ་སྤྱང་དྲགས་ན་ཉོབ་ཆ་ག་འདྲ་ཅིག་ཟེར་གྱི་རེད་ཨ། དེ་སྤྱང་དེ་སྤྱང་དྲགས་ན་ང་ཚོ་སྒྲིག་འཛུགས་ལ་ཕན་ཐོགས་ན་ཨ་ནི་ཉོབ་ཆ་ཟེར་གྱི་ཡོད་པ་ཡིན་ན་ཨ་ནི་དགྲ་ལ་དགོས་ཡ། རྒྱ་མི་ལ་དགོས་ཡ་དེ་ཁྱོད་རང་ཚོ་གིས་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ང་ཉོབ་ཆ་ཟེར་དགོས་ཡ་གི་ངས་ལས་ཀ་ག་རེ་བྱས་ཡོད་རེད་ཨ། དེ་ཁྱོད་རང་ཚོ་གིས་ང་ལ་རྫི་རྫི་སྐུར་གྱི་ཡོད་རེད་པས། ལའིཕ་ཐི་རེཊ་བྱེད་ཀྱི་ཡོད་རེད་པས། དེ་ཁྱོད་རང་ཉོབ་ཆ་ཉར་གྱི་རེད་མ་གཏོགས་ང་ཉར་གྱི་མ་རེད་ད། ད་རིང་ཡིན་ནའི་ཁྱོད་རང་ བཀྲ་ཤིས་ནག་ཏྲེ་ཁྱོད་རང་རང་ཡིན་ན་རེད། ཉ་ལི་སྒྲོལ་དཀར་ཡིན་ན་རེད། ཁྱོད་རང་ཚོ་ཚེ་དབང་རིག་འཛིན་ཡིན་ན་རེད། སུ་དང་སུ་འཇིགས་མེད་ཨུ་རྒྱན་ཡིན་ན་རེད། ཁྱོད་རང་ཚོ་ལ་བཤད་ཡག་གི་ཚིག་ལ་ཚིག་ལན་ཡོད་ན་ང་ལན་འདེབས་རྒྱག་ཡ་ལ་གྲ་སྒྲིག་ཡོད་ལབ་ལབ་ཀྱི་འདུག་ང་ཚོ་སྒྲིག་འཛུགས་ལ་ཕན་ཐོགས་ཡ། བོད་མི་མང་ལ་ཕན་ཐོགས་ཡ། བོད་རྩ་དོན་ལ་ཕན་ཐོགས་ཡ་ཅིག་ཡིན་ན་ལོས་ཡིན། ང་ཡིན་ནའི་ཁ་ཁ་བསྡད་ཀྱི་རེད་བ། ང་གི་བཤད་བཞག་རྒྱུ་གི་སྐད་ཆ་འདི་ལ་ཚིག་ལ་ཚིག་ལན་མ་རག་བར་དུ་འདི་ངས་ཀྱི་བཤད་ཀྱི་རེད། འདི་བཤད་པ་ཙམ་ལ་ང་གི་ཉོབ་ཆ་ཟེར་དགོས་ཀྱི་ཡོད་ན། དགྲ་རྒྱ་མི་ལ་དགོས་ཡ་འདི་ཁྱོད་རང་ཚོ་གི་བྱེད་ཀྱི་འདུག་མི་འདུག་མི་གི་ཁ་ནས་ཡིན་པ་ཅིག་བཤད་ཀྱི་ཡོད་ཡིན་ཙང་ཉོབ་ཆ་ཟེར་ནི་དེ། དཔའ་བོ་བློ་དགའ་རང་བཙན་དངོས་གནས། སོ་སོ་གི་སྐུ་ལུས་ཡིན་ནའི་མེ་མཆོད་བཏང་དགོས་ཁེལ་འདུག་ད་དེ་འདྲའི་ཉོབ་ཆ་ཟེར་གི་རེད་ད་ལབ་ན་དེ་འདྲའི་ར་བོ་ཉོབ་ཆ་ཟེར་གི་རེད་པས་ལབ་ན་དྲི་བ་དེ་ཡིན་ད། བཀྲ་ཤིས་ནག་ཏྲེ་ཁྱོད་རང་ལ། ཁྱོད་རང་མ་རེད་པས་ཁ་ཚིང་། ང་ཚོ་སྒྲིག་འཛུགས་ནང་ལོགས་ལ་ཨ་ནི། ཚོགས་གཙོ་སྒྲོལ་མ་ཚེ་རིང་ལགས་ཀྱི་སྐད་ཆ་དཔེ་གཏམ་བཟང་པོ། མི་གྲོངས་བསྡད་པའི་སྐབས་ལ་གཏམ་བཟང་པོ་རེད་ལབ་མཁན་གཅིག་ཁྱོད་རང་རེད། བུ་མོ་དེ་ཚོ་གི་མགོ་ཨུ་རི་བཏང་གི་འདུག་བ། དཔེ་ཡག་པོ་རེད་ལབ་ནས་འདི་འདྲས་བྱེད་མཁན་དེ་ཁྱོད་རང་མ་རེད་པས། མི་གྲོངས་བསྡད་པའི་སྐབས་ལ་དངོས་གནས་ཀོན་ཊེན་སྒང་ལ་ཀོན་ཊེན་བཟོས་ནས་མི་མང་ལ་གཡང་ནས་རྐང་བཙུགས་ནས་བིའུ་སི་གང་ག་ཕར་ཌིས་ཊི་རེག་བྱས་ནས་ཨ་ཊེན་ཤན་གང་ག་ཌའི་ཝར་ཊི་བྱེད་མཁན་ཅིག་ཁྱོད་རང་རེད་བ། ད་འདོད་ཉོབ་ཆ་ང་ཟེར་དགོས་ས་རེད་པས། ཀྱེ་ཉོབ་ཆ་ཁྱེད་རང་ཟེར་དགོས་ས་རེད་པས། ཁྱེད་རང་ཡིན་པ་ཡིན་ནའི་ཚིག་ལ་ཚིག་ལན་འཁྱེར་ཡོང་ཡ་ལ་ཨ་ལས་དང་པོ་མི་གི་སྐད་ཆ་ག་རེ་བཤད་ཀྱི་འདུག་ཆ་ཚང་གོ་ནས་ཨ་ནི་གཞི་ནས་བཤད་དགོས་རེད་མ་གཏོགས། ཚོད་ཚོད་ཚོད་ལ་གང་བྱུང་མང་བྱུང་བཤད་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད་ཟེར་ནས་ཧ་གོ་སོང་ཨ། ཨོ་དེ་འདྲས་ཅིག་ཡིན། ཨ་ནི་ལབ་ཡ་ལ་མི་མང་གལ་སྲིད་དྲན་གྱི་འདུག་ན། དཔའ་བོ་བློ་དགའ་རང་བཙན་དང་པོ་དེ་ལ་སྐུ་ལུས་མེ་མཆོད་བཏང་གི་ཨ་ནི་མེད་པ་ཆགས་དུས་སྒང་ལ། ང་ཚོ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཞལ་ཚ་པོ་ནས་གསུངས་སོང་བསམས། ཁོ་རང་གིས་གསུངས་སོང་། ཨ་ནི་དཔའ་བོ་བློ་དགའ་རང་བཙན་ཁོ་རང་ལ་ནང་མི་མི་འདུག་ལབ་ནས། ཨ་ནི་དེའི་བི་ཌི་ཡོ་དེ་ད་ག་རང་ག་རེ་ཟ། ཏ་རིག་2། སྤྱི་ཟླ་7པའི་གི་ཏ་རིག་2། ཆུ་ཚོད་5དང་སྐར་མ་45ནས་48ཀྱི་བར་ལ་བྱུང་རྒྱུ་གི་གནས་སྟངས་ཅིག་ཆགས་དུས་སྒང་ལ་འདི་ཞོགས་འདི་ཏ་རིག་3གི་སྤྱི་ཟླ་7པའི་གི་ཏ་རིག་3གི་ཞོགས་ཀས་ཆུ་ཚོད་5དང་ཙ་ཙ་གི་བར་གི་བི་ཌི་ཡོ་རི་ཀོར་ཌིང་རེད་ར། ཨིན་ཊར་བིའུ་དེ། དེ་འདྲ་ཡིན་དུས་སྒང་ལ་དུས་དུས་སྒང་ལ་གཞི་ནས་ཐུབ་བསྟན་ཆོས་ཉིད་ལགས་ཀྱིས་ག་རེ་གསུངས་སོང་ལབ་པ་ཡིན་ན་དཔའ་བོ་བློ་དགའ་རང་བཙན་ལ་ཚ་མོ་ཅིག་ཡོད་པ་གི་སྐད་ཆ་ཅིག་བཤད་པ་རེད་ར། དེ་ནས་བྱས་ནས་ཨ་ནི་ཨོ་ཁེ་དཔའ་བོ་བློ་དགའ་རང་བཙན་ལ་ནང་མི་དང་དེ་འདྲས་ད་སུ་ཡང་མི་འདུག་དེ་ཡིན་ན་ཡང་ཚ་མོ་ཅིག་འདུག་ལབ་ཅིག་ཧ་གོ་བ་རེད་ར། དེ་ག་རང་བི་ཌི་ཡོ་ནང་ལོགས་ལ་ཐུབ་བསྟན་ཆོས་ཉིད་ལགས་ག་རེ་གསུངས་ཡོད་ལབ་ན་ང་ཚོ་ཏྲེ་ཧོར་གྱི་ཚོགས་པ་ཡོད་རེད། དེ་གི་བདག་པོ་རྒྱག་གི་རེད། ཨེ་འདྲས་འདྲ་བོ་ཅིག་ལབ་ཡོད་རེད། དེ་ཡིན་དུས་སྒང་ལ་ཚ་མོ་ཅིག་ཡོད་པ་ཡིན་ན་ཚ་མོ་ཅིག་ཡོད་རེད། ཨ་ནི་དེ་མ་ཟད་ཁོ་ཚོ་ཏྲེ་ཧོར་ཡིན་ཙང་ཨ་ནི་ག་ལབ་དགོས་རེད། རྒྱབ་ལྗོངས་དེ་ཏྲེ་ཧོར་ཡིན་ཙང་ཏྲེ་ཧོར་གྱི་ཚོགས་པ་ཡི་བདག་པོ་རྒྱག་གི་རེད་ལབ་རེད་དེ། མཐའ་མ་མཐའ་གཞུག་ལ་ཏྲེ་ཧོར་གྱི་ཚོགས་པ་དེ་ཚོ་སླེབས་ཡིན་ནི་ཨ་ནི་ཆུ་བཞི་སྒང་དྲུག་བཙོང་ཡ་ལ་སོགས་པ། ཨ་ནི་དེ་ནས་མ་རང་བཙན་ཁ་ལ་འཁྱེར་ཡ་ལ་སོགས་པ། དེ་ཨ་ནི་དེ་ཁྱོད་རང་ཚོ་གི་ད་ལྟ་བར་དུ་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་ལ་ཁ་བཅོ་བརྒྱབ་ནས་ཨ་ནི་ཨུ་ཚུགས་ཐེབས་བཅུག་ཡག་གི་ལས་ཀ་བྱས་བསྡད་རྒྱུ་གི་ངན་པ་ལག་སོང་ངན་པ་ལག་སྤྲད་རང་བཙན་ཁ་སྒེར་པ་གི་ལས་ཀ་དེ་ཚོ་གང་ག་ཁྱོད་རང་ཚོ་གི་འདི་ལ་གནོན་ཤུགས་སྤྲད་ནི་ག་བ་ག་ས་ནས་ཨ་ནི་བད་ག་རྡ་རམ་ས་ལ་ནས་ཉ་ལི་སྒྲོལ་དཀར་དང་སྤྱི་འཐུས་ཁ་ཤས་སྤྱི་འཐུས་དབང་འདུས་རྡོ་རྗེ་ལ་ཡ་ལ་བཤད་བཅུག་ཡ་ལ་སོགས་པ། ཨ་ནི་སྤྱི་འཐུས་འོས་མི་བསོད་ནམས་རྡོ་རྗེ་ལ་བཤད་བཅུག་ཡ་ལ་སོགས་པ། དེ་ནས་མ་ག་ལབ་དགོས་རེད། བུ་ཡ་རབས་ལ་རྐང་བཙུགས་ནས་རང་བཙན་ལ་ནི་བཅུག་བཞག་ཡ་ལ་སོགས་པ། དེ་ནས་མ་ག་ལབ་ཀྱི་རེད། བཀྲ་ཤིས་ནག་ཏྲེ་འདྲ་བོ་སྐད་ཆ་བཤད་ཡ་ལ་སོགས་པ། མི་མང་ག་བ་ག་ས་ལ་མགོ་འུར་རིས་བཟོ་གི་འདུག་ལ། དེ་གང་ལ་དེ་གི་ཨི་མོ་ཤན་དེ་ཁྱོད་རང་ཚོ་གི་རྩེད་མོ་རྩེ་ནི་སྒྲིག་འཛུགས་ནང་ལོགས་ལ་བརྗེ་པོ་རྒྱག་ཡ་གི་སྐད་ཆ་ཅིག་ཁྱོད་རང་ཚོ་གིས་བཤད་པ་རེད། རོ། དེ་ག་གཅིག་པུ་ཚད་ཀྱི་མ་རེད། ད་རིང་གི་ཉིན་མོ་ལ་ཁྱེད་རང་ཚོ་ཁ་སང་དཔའ་བོ་བློ་དགའ་རང་བཙན་གྱི་49ཉིན་མོ་དེ་ཁྱེད་རང་ཚོ་ཡི་གེ་སྒང་ནས་ཕལ་ཆེར་ཚེ་དབང་རིག་འཛིན་ཡིན་ས་རེད། ངས་པར་ཐག་རིང་པོ་ནས་ཚེ་དབང་རིག་འཛིན་ཡིན་ན་དེ་བཀྲ་ཤིས་ལམ་བཟང་ཡིན་ན་བསམ་སོང་། ཚེ་དབང་རིག་འཛིན་ཡིན་ས་རེད། མགོ་འུར་རིས་བྱས་ནས་ཁོ་རང་གི་སྒང་ནས་བཤད་ཀྱི་འདུག་ཨ། ཨ་ནི་དེ་ནས་མ་ཚ་མོ་དེ་གས་བཤད་ཀྱི་འདུག་ཨ། ཨ་ནི་དཔའ་བོ་བློ་དགའ་རང་བཙན་གྱི་དེ་ནས་མ་ང་ཚོ་གི་ཡི་གེ་ཅིག་ཡར་ཕུལ་བཞག་ཡོད་ཡུ་ཨེན་ལ་ལ་ནི། དེ་ཡི་གེ་དེ་ནང་ལོགས་ལ་ཕྱི་ལོ་1959ནས་བྱས་ནས་65བར་དུ་གི་སྒང་ག་ཨ་ནི་འདི་སྒང་ལ་ད་ཨོ་ཝར་རའིཌ་འདྲ་བོ་ཅིག་བྱེད་དགོས་རེད། ཡིན་ན་ཨེ་འདྲ་འདྲ་བོ་ཅིག་ལབ་ཡོད་ས་རེད། ད་ཁྱོད་རང་ཚོ་གི་ཡི་གེ་ཕུལ་བཞག་རྒྱུ་འདི་གི་ང་ཚོ་གི་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་གི་སྐུ་ལས་བརྒྱབ་བཞག་རྒྱུ་འདི་ལ་མཐུད་བརྒྱབ་ནས་ཡར་སླར་གསོ་བྱེད་ཀྱི་ཡོད་པ་ཡིན་ན་འདི་རེད། འདི་མ་བྱེད་པ་བྱས་སྐྱབས་མགོན་རིན་པོ་ཆེ་གི་བྱས་བཞག་རྒྱུ་འདི་ལ་ཁྱེད་རང་ཚོ་གི་མེད་པ་བཟོས་ནས་བསུབ་ནས་ཁྱེད་རང་ཚོ་གི་གསར་པ་ཅིག་ལབ་ཀྱི་ཡོད་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་ག་ལབ་ན། ཕྱི་ལོ་1959ནས་65གི་བར་ལ་དོན་ཚན་17གྱི་སྒང་ལ་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་རི་ཇེཀ་བྱེད་རྒྱུ་དེ་གི་སྒང་ལ་བཀའ་མོལ་བྱས་ཡོད་རེད། དེ་སྒང་ལ་སྙན་ཞུ་རྒྱག་རྒྱུ་གི་སྒང་ལ་སྐད་ཆ་བྱས་ཡོད་རེད། དེ་གང་ག་ཡིན་དུས་སྒང་ལ་གལ་སྲིད་ཁྱེད་རང་ཚོ་གི་དེ་མེད་པ་ཅིག་བཟོ་གི་ཡོད་པ་ཡིན་ན་ད་ལྟ་ཁྱོད་རང་ཚོ་ཆུ་བཞི་སྒང་དྲུག་ལ་ནས་ཨ་ནི་དགག་བཞག་གཏམ་གྱི་ཐོག་ཐག་དེ་མང་ཙམ་ཀློག་དགོས་རེད། དེབ་3000པར་སྐྲུན་བྱས་ཡོད། ཨིན་ཇིའི་ནང་ལ་པར་སྐྲུན་བྱས་ཡོད། མང་ཙམ་ཀློག་དགོས་རེད་ལབ་ཀྱི་འདུག་དེ་ཁྱོད་རང་ཚོ་ཀློག་མཁན་གྱི་ཀློག་རེད་བ། ཀློག་ཚར་བའི་རྗེས་ལ་འདི་མགོ་གཅིག་པུ་ཚུགས་ཀྱི་ཡོད་རེད་ད། འདི་ལ་ལན་འདེབས་དེ་དོན་ལྡན་རྡོ་རྗེ་བྲག་རི་ལ་ནི་ཡོད་རེད། འདི་ལ་ཁྱེད་རང་ཚོ་གི་བོད་ཡིག་ཀློག་ཤེས་ཀྱི་མེད་ན་ ཨམ་ཅོག་ཉན་ནས་ཡུ་ཊུབ་ནང་ལ་ཉན་ཡ་ཡོད་རེད། ཅེ་ནལ་གྱི་མིང་ཁོ་རང་དོན་ལྡན་རྡོ་རྗེ་བྲག་རི་རེད། དེ་ཡིན་དུས་གང་ལ་ཁྱེད་རང་གི་དེ་དྲང་པོ་དེ་ཉན། ག་ལ་ན། ཁྱེད་རང་ཚོ་གི་འགོ་བཙུགས་ཚར་རྗེས་ལ་ཤུགས་སྐྱེད་དགོས་ཀྱི་རེད་མ་གཏོགས་ཡིན་ལ་མེད་ལ་ཅིག་འགོ་ཚུགས་ནས་སྐད་ཆ་བཤད་པ་ཡིན་ན་འདི་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མ་རེད། འདི་བྱས་ནས་ང་ཚོ་གི་སྐད་ཆ་ག་རེ་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་འགོ་ཚུགས་ནས་བཤད་དགོས་རེད་མ་གཏོགས། ང་ཚོ་གི་དགྲ་རྒྱ་མི་ལ་བོད་རང་བཙན་གཙང་མ་དགོས་ཡོད་ལབ་དགོས་རེད། དེ་ཡིན་ག་རེད། ག་ལ་ན་བོད་དེ་བོད་པ་གི་རེད། བོད་ཀྱི་བདག་པོ་དེ་བོད་མི་རེད། དེ་ཡིན་ཙང་ང་ཚོ་གི་དགོས་ཡོད་ལབ་དགོས་རེད། ཡིན་ནའི་ང་རང་ཚོ་གི་ནང་ཁོག་ནང་ལོགས་ལ་བོད་ནས་མར་ཡོང་ནས་བོད་ཐ་སྙད་བོད་པའི་གི་འོག་ལ་ང་ཚོ་གང་ག་མདོ་དབུས་ཁམས་གསུམ་དེ་མཉམ་དུ་ཡིན་གྱི་ཡིན་གྱི་ལ་ཁྱོད་རང་ཚོ་ལོག་ཚུར་འགྲོ་ནས་སྐབས་རེ་སྐབས་རེ་རྒྱ་གར་ལ་མགོ་བཏགས་ཞུ་ཡ། སྐབས་རེ་སྐབས་རེ་ཨུ་རུ་སུ་ལ་མགོ་བཏགས་ཞུ་ཡ། སྐབས་རེ་སྐབས་རེ་གོ་མིན་ཏང་ལ་མགོ་བཏགས་ཞུ་ཡ། འདི་གང་ག་བྱས་ཡོང་དུས་གང་ལ་དེ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད། དེ་དེ་ང་རང་ཚོ་ནང་ཁོག་ལ་ཁ་ནང་གི་རྨ་དེ་ཁ་ནང་ལོགས་ལ་ད་ལྟ་ཡིན་ནའི་གསོས་ཐུབ་ཡོད་མ་རེད། དེ་ཡིན་གཅིག་མིན་གཅིག་གསོས་དགོས་ཀྱི་རེད་ད་ལབ་ནས་སྐད་ཆ་དེ་དེ་ལ་ཐུག་གི་ཡོད་རེད། དེ་མ་ཐུག་དེ་གཙང་མ་བཟོ་གི་ཡོད་མ་རེད། ཁྱོད་རང་ཚོ་ལ་རེ་བ་ཆེ་ཡ་ཅིག་ལ་ད་སོ་སོ་གི་རྩ་ནས་འགུལ་སྐྱོད་ཅིག་རྒྱག་གི་མེད་ལབ་ཀྱི་ཡོད་རེད། དེ་ཡིན་ན་ཡང་རྒྱ་མི་རྩ་ནས་རང་བཙན་རྩོད་ཀྱི་ཡིན་ལབ་ཀྱི་ཡོད་རེད། ཨ་ནི། ང་རང་ཚོ་གི་ནང་ཁོག་ནས་ག་རེ་བྱེད་ཐབས་འདུག་དེའི་མཉམ་དུ་བྱེད་དགོས་རེད་བ། ང་ཚོ་རྡོག་རྩ་གཅིག་སྒྲིལ་ལ་སླེབས་པ་ཡིན་ན་ཡིན་ད་ཡིན། ང་ཚོ་གི་གཟར་མགོ་དེ་རྒྱ་མི་ལ་གཞུ་དགོས་རེད་མ་གཏོགས་དབུ་མའི་ལམ་ལ་གཞུ་ཡ་མ་རེད་ད། འགྲམ་ལྕག་ཚ་ཐག་ཆོད་གཞུ་ཡ་དེ་ང་ཚོ་གི་རྒྱ་མི་ལ་གཞུ་དགོས་རེད་མ་གཏོགས་ང་ཚོ་དབུ་མའི་ལམ་ལ་གཞུ་ཡ་མ་རེད་ད། ཧ་གོ་སོང་ཨ། དབང་འདུས། ཧ་གོ་སོང་ཨ། ཁྱེད་རང་ལྷའི་རྒྱུད་པའི་གི་དེ་སྤུ་གུ་དེ་དབང་འདུས་དང་ཆེ་བསྟན་ཨ་བདེ་ཚང་ཁྱོད་རང་གཉིས་དབུ་མའི་ལམ་ལ་འགྲམ་ལྕག་ཚ་ཐག་ཆོད་གཞུ་ཡ་མ་རེད་ད། ཁྱོད་རང་གཉིས་ཀྱི་འགྲམ་ལྕག་ཚ་ཐག་ཆོད་དེ་དགྲ་རྒྱ་མི་ལ་གཞུ་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། དེ་ཁྱོད་རང་ཚོ་གི་ཧ་མ་གོ་ནས་ང་རང་ཚོ་ནང་ཁོག་ལ་ག་དུས་ཡིན་ན་ཡང་ང་རང་ཚོ་ནང་ཁོག་ལ་ཁ་དམག་རྒྱག་ཡ་དང་དེ་འདྲ་རྐྱང་རྐྱང་བྱས་ཡོང་དུས་གང་ཏག་ཏག་བསྡད་ཀྱི་མི་འདུག་ད་ག་ནང་བཞིན་གྱི་ཉ་ལི་སྒྲོལ་དཀར་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་། མོ་རང་ད་ལྟ་བར་དུ་སྤྱི་འཐུས་རྐུབ་བཀྱག་བསྡད་ཡིན་ལབ་ཀྱི་ཡོད་རེད། མཐའ་མ་མཐའ་གཞུག་ལ་འགྲོ་གི་འགྲོ་གི་ལ་དཔའ་བོ་བློ་དགའ་རང་བཙན་གྱིས་ལམ་སྟོན་བསྟན་སོང་ལབ་ཀྱི་ཡོད་རེད། ད་ལྟ་བར་དུ་རྐུབ་བཀྱག་སྒང་ལ་བསྡད་མཁན་ཁྱོད་རང་རེད་མ་གཏོགས་དཔའ་བོ་བློ་དགའ་རང་བཙན་མ་རེད། འདུག་བྱས་ནས་ཁྱོད་རང་ཚོ་གི་དཔའ་བོ་བློ་དགའ་དང་དཔའ་བོ་བློ་དགའ་རང་བཙན་འདྲ་བོ་ང་ཚོ་འདྲ་བོ་གི་སྐད་ཆ་དེ་ཚོ་གང་ག་བེད་སྤྱོད་ལོག་པ་ལ་བཏང་། ང་ཚོ་དེ་སྲོག་སྤྲད་བཅུག་རྐང་བཙུགས་ནས་སྲོག་སྤྲད་ཡག་གི་ལམ་ཁ་བར་དུ་བཟོས། ཨ་ནི་དེ་འདྲའི་གི་མིང་འདྲ་བོ་དེ་ཚོ་དང་དེ་ཚོ་གི་བྱེད་བྱ་འདྲ་བོ་དེ་ཚོ་ཁྱོད་རང་ཚོ་གི་བེད་སྤྱོད་ལོག་པ་ལ་བཏང་ནས། རྐུབ་བཀྱག་བཀང་ནས་བསྡད་ཀྱི་འདུག་ལབ་ཡ་དེ་རྒྱུ་མཚན་འོ་དེ་ལབ་ཀྱི་ཡོད་རེད། ཁྱོད་ཚོ་ཤེས་ཀྱི་ཡོད་ན་ཁྱོད་ཚོ་བྱས། ཤེས་ཀྱི་མེད་ན་ཁྱོད་རང་ཚོ་རྐུབ་བཀྱག་བློས་བཏང་བྱེད་ཡ་རེད་མ་གཏོགས་ད་འདོད་ཡི་རྐུབ་བཀྱག་བཀང་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ལབ་དགོས་ཀྱི་རྒྱུ་མཚན་དེ་ལ་ཐུག་གི་ཡོད་རེད་ད། ཧ་གོ་སོང་ཨ། དེ་བསམ་བློ་ཡག་པོ་བཏང་། ད་ལྟ་དཔའ་བོ་བློ་དགའ་རང་བཙན་གྱི་འགྲོ་གི་འགྲོ་གི་ལ་ཐུབ་བསྟན་ཆོས་ཉིད་ལ་སྐད་ཆ་བཤད་ཡ་དེ་ང་ཚོ་སློབ་སྦྱོང་གི་འདང་གི་མི་འདུག་ལབ་ཡ་སྐད་ཆ་དེ་ག་བ་ལ་བཤད་པ་རེད། ག་རེ་བྱས་ནས་ཁོ་རང་གིས་དེ་འདྲས་ཀྱི་བློ་ཕམ་བྱས་པ་རེད། གཞན་ཁོ་རང་གི་གཡས་གཡོན་ལ་སློབ་སྦྱོང་ཡོད་མཁན་རྐྱང་རྐྱང་རེད་ད། སློབ་སྦྱོང་ཡོད་མཁན་རྐྱང་རྐྱང་གི་ནང་ལོགས་ལ་ཁོ་རང་གིས་དེ་འདྲས་ཀྱི་བློ་ཕམ་ཅིག་བྱེད་ཀྱི་འདུག་ལབ་པ་ཡིན་ན། དངོས་གནས་བསམ་བློ་བཏང་ཡས་ཀྱི་སྐད་ཆ་ཅིག་ཆགས་ཀྱི་ཡོད་རེད། གཞན་མ་གཏོགས་ཚ་ཚ་འུར་འུར་ག་ནས་མཉམ་ཞུགས་བྱེད་ཀྱི་ཡོད་ལབ་ཀྱི་ཡོད་རེད། ཁོ་རང་སློབ་སྦྱོང་མེད་མཁན་ཅིག་ཡིན་པ་ཡིན་ན་ཁོ་རང་གི་ལས་འགུལ་བརྩམས་དང་བརྩམས་པ་རེད་དེ། ཁོ་རང་གིས་བྱས་བཞག་རྒྱུ་དེ་ནང་ལོགས་ལ་ད་འདོད་ཡིན་ནའི་སློབ་སྦྱོང་གི་འདང་གི་མི་འདུག་ལབ་ན་ནོར་བུ་ལྷ་མོ་ག་པར་ཕྱིན་པ་རེད། ཁྱོད་རང་ཚོ་གི་རང་བཙན་ཁ་སྐད་པ་ནང་ལ་ནོར་བཟང་ལབ་མཁན་སྤུ་གུ་དེ་ག་པར་ཕྱིན་པ་རེད། ད་ག་ནང་བཞིན་གྱི་ཁྱེད་རང་ཚོ་གི་བསྟན་འཛིན་འཇིགས་མེད་ག་པར་ཕྱིན་པ་རེད། དེ། ལྷ་དོན་བཀྲས་མཐོང་དང་བསྟན་འཛིན་རྡོ་རྗེ་དང་ཉ་ལི་སྒྲོལ་དཀར་དང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དང་འཇིགས་མེད་ཨུ་རྒྱན་དང་ཁོ་ཚོ་ག་པར་ཕྱིན་པ་རེད། ཁོ་ཚོ་གི་སློབ་སྦྱོང་དེ་ག་རེ་བྱས་ནས་མ་འདང་པ་རེད། ཁོ་ཚོ་གི་སློབ་སྦྱོང་དེ་དཔའ་བོ་བློ་དགའ་རང་བཙན་ལ་ག་རེ་བྱས་ནས་མ་འདང་པ་རེད། ཚང་མ་གིས་དཔའ་བོ་བློ་དགའ་རང་བཙན་ངོ་ཤེས་ཀྱི་འདུག་བ། ང་ད་ངོ་ཤེས་ཀྱི་མེད་ད། ང་སྐད་ཆ་བཤད་མ་མྱོང་ད་གདོང་དང་གདོང་གཏུག་ནས། གཞན་ང་མཉམ་པོ་སྐད་ཆ་བཤད་ཡོད་ན་ད་རིང་དཔའ་བོ་བློ་དགའ་རང་བཙན་འདུག་སེ་འགྲོ་ཡོད་མ་རེད། ང་ཚོ་མཉམ་དུ་ཡོད་རེད། ཧ་གོ་སོང་ཨ། ད་འདོད་དཔའ་བོ་བློ་དགའ་རང་བཙན་ལ་སློབ་སྦྱོང་གི་འདང་གི་མི་འདུག་ལབ་པ་ཡིན་ན། དེ་ཁྱོད་རང་ཚོ་གི་ནང་ཁོག་གི་དཀའ་མིག་རེད། ཧ་གོ་སོང་ཨ། ཁྱོད་རང་ཚོ་ནང་ཁོག་ལ་འཐུས་ཤོར་ཤོར་བའི་གི་དཀའ་ངལ་རེད་མ་གཏོགས་དེ་ང་ཚོ་གི་སྤྱི་ཚོགས་ནང་ཁོག་གི་སྐད་ཆ་དེ་ཆགས་ཀྱི་ཡོད་མ་རེད། དེ་བྱས་ནས་མེ་ལོང་ལྟ་ཤེས་ཨ་ལབ་ནས་ལབ་དགོས་ཀྱི་རྒྱུ་མཚན་དེ་ཆགས་ཀྱི་ཡོད་རེད། ཁ་ཤས་ཀྱི་ཀླད་པ་མཁྲེགས་པོ་གི་ངང་ནས་ཨ་ནི་ཨུ་ཚུགས་ཅིག་རྒྱབ་བཞག་དུས་སྒང་ལ་དེ་ལ་འུ་ཐུག་འུ་ཐུག་ནས་ཨ་ནི་ཁ་ཤས་ལ་ལབ་པ་ཉན་གྱི་མི་འདུག་ལབ་ནས་ཐུབ་བསྟན་ཆོས་ཉིད་ལགས་ཀྱིས་གསུང་རྒྱུ་དེ་དེ་རེད། ད་རིང་གི་ཉིན་མོ་ལ་Voice of Tibet་ནང་ལ་མི་འདུག་ངས་Voice of Tibet་ཁྱེད་རང་ཚོ་ལ་སྐུ་མཁྱེན་འབོད་སྐུལ་ཡིན། ག་རེ་ཡིན་པ་དེ་བཞག་རོགས་གྱིས་མ་གཏོགས་དེ་འདྲས་དུས་དང་མཉམ་དུ་ཁྱོད་རང་ཚོ་གིས་ཨེ་ཌིཊ་བྱེད་ཀྱི་བྱེད་ཀྱི་འགྲོ་གི་ཡོད་པ་ཡིན་ན་དེ་འདྲའི་འདྲ་བོ་བི་ཌི་ཡོ་དང་པོ་ནས་མ་བཟོས་པ་དགའ་གི་རེད་ལབ་ནས། ཧ་གོ་སོང་ཨ། ནམ་རྒྱུན་དུ་ནས་ངས་ཀྱི་ཡུ་ཊུབ་པ་ཚོ་ལ་ལབ་ཀྱི་ཡོད། ཁྱོད་རང་ཚོ་གིས་བི་ཌི་ཡོ་བཟོ་གི་བཟོ་གི་བསུབ་གི་བསུབ་གི་བྱེད་ཀྱི་ཡོད་པ་ཡིན་ན་དེ་ལས་དང་པོ་ནས་མ་བཟོས་པ་དགའ་གི་རེད་ལབ་ནས། ཧ་གོ་སོང་ཨ། ད་རིང་Voice of Tibet་ལ་ངས་ཀྱི་དངོས་གནས་འབོད་སྐུལ་རང་ཡིན་ད། ག་རེ་ཡིན་པ་དེ་བཞག་རོགས་གྱིས་མ་གཏོགས་ཁྱོད་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བཀྲམ་དགོས་ཡ་དེ་བཀྲམ། མི་གིས་གོ་ཚར་བའི་རྗེས་ལ་ཁྱོད་ཚོ་གིས་ཡར་བསྡུས་པ་ཡིན་ན་མི་སྨྱོན་པ་བཟོ་གི་འདུག་ལབ་ན་སྨྱོན་པ་འདུག་བཟོ་གི་ཡོད་རེད་ད། ངས་ཀྱིས་ལབ་ན་ཤེས་འདུག་ལབ་གི་ཡོད་རེད། ཁྱོད་རང་ཚོ་གིས་ག་པར་འདུག་མཐོང་ཡ་མི་འདུག་ཨ། ག་པར་འདུག་ལབ་ཡ་དེ་བཟོ་དུས་སྒང་ལ་ཨ་ནི་ཧ་ལམ་མ་སོང་ན་ང་སྨྱོན་པ་ཡིན་པའི་འདྲ་བོ་ཅིག་བཟོ་དུས་སྒང་ལ་ཨ་ནི་སྨྱོན་པ་བཟོ་གི་འདུག་ལབ་པ་ཡིན་ན་ང་རང་ཚོ་རླུང་འཕྲིན་ཁང་གིས་འདུག་བཟོ་གི་འདུག་ལབ་ཡ་དེ་ཨ། ཧ་གོ་སོང་ཨ། འདི་བྱས་ནས་ག་རེ་ཡིན་པ་འདི་ཡིན་པ་བཞག་རོགས་གྱིས། ངས་ཁྱོད་རང་ཚོ་ལ་ཐལ་མོ་སྦྱར་ནས་འབོད་ཀྱི་ཡིན། ཧ་གོ་སོང་། ག་རེ་ཡིན་པ་འདི་བཞག་རོགས་གྱིས་མ་གཏོགས་མེད་པ་མ་བཟོ་རོགས་གྱིས། འདི་ཁོ་རང་རང་ཐུབ་བསྟན་ཆོས་ཉིད་ཁོ་རང་རང་གི་ཁ་ནས་བཤད་ཡིན་ད་མེད་འདི་ཁོ་རང་རང་ལ་བཤད་ཡ་ཡོད་རེད། ཨ་ནི་Voice of Tibet ཁྱོད་རང་ཚོ་གིས་འདུག་སེ་བྱེད་ཀྱི་ཡོད་པ་ཡིན་ན་ག་ལེ་ག་ལེ་མི་གིས་ཁྱོད་རང་ཚོ་ལ་ཡིད་ཆེས་བརླག་གི་རེད་ད། ཡིད་ཆེས་ཟེར་མཁན་དེ་སྔོན་ལ་དཀའ་ལས་ཁག་པོ་རེད། ཡིད་ཆེས་དེ་མར་གཏོར་བཤིག་བཏང་ཚར་བའི་རྗེས་ལ་ཨ་ནི་ཡིད་ཆེས་མི་མང་རྩ་ནས་ཡིད་ཆེས་རྙེད་ཡ་དེ་དཀའ་ལས་ཁག་པོ་ཆགས་ཀྱི་རེད་ད་ལབ་ནས་གོ་བ་དེ་ངས་ཁྱེད་རང་ཚོ་ལ་འདུག་སེ་བླུགས་ཡོད། དེ་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་མང་པོ་ཅིག་གིས་བཤད་ཀྱི་འདུག་དེ་ག་རེ་བདེན་པ་ཡིན་ག་རེ་རྫུན་མ་ཡིན་ཧ་མ་གོ་ནས་ལྷག་གི་ཡོད་རེད། ཡིན་གྱི་ཡིན་གྱི་ལ་ཁ་ཅིག་གིས་ང་ལ་བཅད་གཏུབ་བྱས་ནས་སྡུག་རུས་ངན་ཚད་བཟོས་ནས་སྤྱི་ཚོགས་ནང་བཀྲམ་ནས་མི་མང་ལ་གཡང་གི་ཡོད་རེད། ཨ་ནི་དེ་འདྲའི་བར་ལ་དྲང་པོ་ག་རེ་ཡིན་དང་བདེན་པ་ག་རེ་ཡིན། བདེན་རྩོད་ཡ་དེ་ང་ཚོ་བདེན་པ་རྩོད་ཀྱི་ཡོད་ལ་འོར་བདེན་པ་རྩོད་ཀྱི་རྩོད་ཀྱི་ལ་ང་རང་ཚོ་ནང་ཁོག་གི་བདེན་པ་དེ་མར་བསུབ་བཞག་པ་ཡིན་ན་ང་ཚོ་དྲང་བདེན་ག་འདྲས་རག་གི་རེད་ལབ་དེ་སྐད་ཆ་དེ་དེ་ནས་སླེབས་ཀྱི་ཡོད་རེད། འདི་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁག་ཅིག་གི་རླུང་འཕྲིན་ཁང་གི་རིགས་སུ་བྱས་པ་དེ་ང་ཚོ་སྤྱི་ཚོགས་ལ་ཕན་ཐོགས་ཀྱི་མི་འདུག་ལབ་ཡ་ལ་སོགས་པ། སྒྲིག་འཛུགས་ནང་ལོགས་ལ་ཡོད་མཁན་དང་རྡ་རམ་ས་ལ་ལ་ཡོད་མཁན་དེ་ཚོ་ཁག་ཅིག་གིས་ང་ཚོ་དགྲ་རྒྱ་མི་ལ་ཕན་ཐོགས་ཡ་གི་ལས་ཀ་རྐྱང་རྐྱང་བྱེད་ཀྱི་འདུག་ཁོང་ཚོ་རྒྱ་མི་རྩ་ནས་པེ་ཤ་ཟ་གི་ཡོད་རེད་ལབ་ཡ་དེ་ཁྱེད་རང་ཚོ་གིས་རང་འདུག་སེ་བྱས་ནས་བཟོ་གི་ཡོད་རེད། འདི་ཡིན་ཙང་སྐུ་མཁྱེན་ང་ཚོ་སྤྱི་ཚོགས་ནང་ལ་ག་རེ་ཡིན་པ་དེ་ཡིན་པ་བཞག་རོགས་བྱས་པ་ཡིན་ན་ང་ཚོ་སྤྱི་ཚོགས་ལ་གོ་རྟོགས་བདེ་ཡ་ཆགས་ས་རེད། དེ་མ་གཏོགས་ཁྱེད་རང་ཚོ་གིས་དེ་འདྲས་དུས་དང་མཉམ་དུ་མཉམ་དུ་ཨེ་ཌིཊ་བྱས་ནས་བི་ཌི་ཡོ་ཆུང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 ་མར་བཀོག་གི་བཀོག་གི་བྱེད་ཀྱི་ཡོད་པ་ཡིན་ན་དེ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད་ལབ་འདི་ཅིག་ཞུ་ཡ་ཡིན། ཧ་གོ་སོང་ཨ། དེ་བྱས་ན་ད་ག་རང་ལབ་ཡ་ཡིན། ཨ་ནི་ངས་སང་ཉིན་གནངས་ཉིན་དེ་སྟོན་ཆོག་ཆོག་བྱས་ནས་བཞག་གི་ཡིན། ད་ཁོ་གི་འགྲམ་ལྕག་ཚ་ཐག་ཆོད་གཞུ་དགོས་རེད་ལབ་ཡ་དེ་ཨ། འོ་དེ་ངས་སྟོན་གི་སྟོན་གི་བཞག་གི་ཡིན། འདི་བྱས་ནས་བཀྲ་ཤིས་ནག་ཏྲེ་ཁྱོད་རང་འདྲ་བོ་ཅིག་ཡིན་ན་རོ་ཨ། འདས་པའི་རིང་ང་ལ་དཔེ་མང་པོ་མ་ཉེས་ཁ་ཡོད་བྱས། མགོ་ཚུར་ལངས་མ་ཚུར་ལ་ཁྱོད་རང་ཚོ་གི་རྒྱབ་ཏུ་དཔུང་རིང་ནས་སླེབས། ཆབ་སྲིད་བཤད་ཀྱི་ཡིན་ན། ཆབ་སྲིད་ཀྱི་སྒང་ལ་བསྡད་ནས་ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་བྱེད་དགོས་རེད་མ་གཏོགས་ལམ་སང་མི་ལ་མེད་ཁོ་རང་ཁྱོད་ཏག་ཏག་བཟོ་གི་ཡིན་ད། ཁྱོད་ཉེན་ཁ་ལ་བཅོམ་གྱི་རེད་ད། ཨ་ནི་ཁྱོད་རང་སྤྱང་པོ་འདུག་དང་མི་འདུག་ད། ཁྱོད་རང་ལྐུགས་པ་རེད་དང་སྨྱོན་མ་རེད་དང་མ་རེད་ལབ་ནས་དེ་ཚོ་གང་ག་ཆོ་ཡོད་མ་རེད། སྐད་ཆ་ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་བཤད་དགོས་རེད། འདི་འགོ་ཚུགས་ནས་ངས་ཀྱིས་ཁྱོད་རང་གི་བི་ཌི་ཡོ་ལྟ་ནས་ཁྱོད་རང་ལན་རྒྱག་གི་ཡོད། ཁྱོད་རང་གིས་ངེད་ཀྱི་བི་ཌི་ཡོ་ལྟ་ནས་ལན་རྒྱག་དགོས་རེད་མ་གཏོགས་ངས་མོ་ཁ་ཅིག་ལྟ་དགོས་ར་མེད་ལབ་ཡ་དེ་ད་ལྟ་བར་དུ་དེ་འདྲའི་རང་བྱེད་ཀྱི་ཉིད་ཀྱི་ད་གཏོར་མ་རྒྱལ་ལབ་ཀྱི་འདུག་ཨ། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་མང་པོ་ཞིག་ང་དེང་སང་ལྟ་གི་མེད་ལབ་ཀྱི་འདུག་ལྟ་གི་མེད་ན་ཁ་ནས་པེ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 ་བཤད་དེ་ནས་ཆོ་ཡོད་མ་རེད། སྲིད་སྐྱོང་སྤེན་པ་ཚེ་རིང་གིས་འདས་པའི་རིང་ང་ལ་ག་རེ་དང་ག་རེ་བཤད་ཀྱི་འདུག་འདི་གང་ག་ཉན་འགོ་ཚུགས། ཨ་ནི་སྤྱི་ཚོགས་ནང་ལ་བཤད་པ་ཡིན་ན་ཕན་ཐོགས་ཀྱི་རེད་མ་གཏོགས་གཞན་མ་གཏོགས་ང་ཚོ་ཁ་མང་པོ་གིས་ཕན་ཐོགས་ཀྱི་མི་འདུག་ལབ་དགོས་ཀྱི་རྒྱུ་མཚན་ཁོ་རང་ད་ག་རང་རེད། འདི་སྐད་ཆ་མགོ་ཁོ་རང་ཚུགས་ཀྱི་མེད་ན་ཁྱོད་རང་མགོ་ཚུགས་ཀྱི་ཡོད་མ་རེད། ཁྱོད་རང་ལས་ཁྱོད་རང་ལ་ཉན་མཁན་དེ་ཚོ་ལྷག་ག་མགོ་ཚུགས་ཀྱི་ཡོད་རེད། དེ་འདྲས་ཡིན་དུས་གང་ལ་འདི་ལྷག་ག་མགོ་ཚུགས་མཁན་དེ་ཚོ་གིས་མཆན་རྒྱག་དགོས་ས་དེ་རྒྱག་གི་མ་རེད། རྒྱག་མི་དགོས་ས་དེ་མང་པོ་ཅིག་རྒྱག་བཞག་དུས་གང་ལ་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཧ་ལམ་མ་སོང་ན་བིའུ་སི་མང་པོ་ཡོད་པ་ཙམ་ལ་ཨ་ནི་དྲང་པོ་ཡིན་ཤག་ཤག་བྱེད་དུས་གང་ལ་འདས་པའི་རིང་ང་ལ་ངས་ཁ་སང་ལབ་སོང་བ། ངས་ཀྱི་ཨེག་ཛལ་ཝོ་ཡི་སི་ཡོད་པའི་སྐབས་ལ་མི་མང་གི་ངོས་ནས་སབ་སི་ཀ་རའིབ་ཡོད་པ་ནང་བཞིན་གྱི་ཆུ་ཚོད་1་ནང་ལོགས་ལ་སྟོང་ཕྲག་དང་སྟོང་ཕྲག་ཡར་བརྒལ་གྱི་ཡོད་དུས་གང་ལ་མི་མང་པོ་གི་གྲངས་ཀ་དེ་ལ་བལྟས་ནས་ཨ་ནི་ཁོང་ཚོ་གི་ཡིན་ནའི་རྒྱབ་བཤིག་རྒྱག་གི་ཡོད་རེད། ད་རིང་གི་ཉིན་མོ་ལ་ངས་ཀྱི་སྒྲིག་བཙན་བྱོལ་བོད་སྒྲ་དེ་མེད་པ་བཟོས་ནི་ད་ང་གི་ཅེ་ནལ་དེ་ཚོས་ག་བ་ག་ས་ལ་གང་བྱུང་སྙིང་རྗེ་གང་ཐུབ་ཐུབ་ཀྱི་རོགས་པ་ཅིག་བྱས་ཡོང་གི་ཡོད་རེད། ཨ་ནི་ཁྱོད་ཚོ་ཁ་ཤས་ཀྱིས་བཀག་གི་ཡོད་རེད། ཁ་ཤས་ཀྱིས་རི་པོར་ཊི་བྱས་ཡིན་ལབ་གི་ཡོད་རེད། དེ་འདྲའི་གི་སྒང་ལ་ཨ་ནི་མི་ལྟ་མཁན་མི་འདུག་ལབ་དུས་སྒང་ལ། དང་པོ་ནི་ཁྱོད་རང་ཚོ་གི་ཁ་བསུབ་པ་མ་ཟད་དེ་ལ་དྲང་པོ་བྱས་མེད་པའི་གི་རྣམ་པ་ཅིག་འཁྱེར་འགྲོ་དུས་སྒང་ལ་ཨ་ནི། ང་ཚོ་གི་སྤྱི་ཚོགས་དེ་ཡངས་པ་ཡིན་ན་འདུག་སེ་ཡངས་ཀྱི་ཡོད་རེད། ཡངས་པ་ཡིན་ན་འདུག་སེ་ཡངས་ཀྱི་ཡོད་རེད། དེ་སྒང་ལ་ད་དུང་མི་མང་གིས་ལྟ་མཁན་གྱིས་བལྟས་པ་ཡིན་ན་ཡང་དེ་ལ་མཆན་རྒྱག་ཡ་ལ་ཡང་སྐྲག་རྒྱུ། མཆན་རྒྱག་པ་དེ་རྒྱ་རིང་ཆོག་ཡ་ཅིག་མ་རྒྱག་པ་བྱས་ཆོས་མི་དགོས་ཡ་ཅིག་རྐྱང་རྐྱང་རྒྱག་ཡོང་དུས་སྒང་ལ་ཨ་ནི་མི་མང་གིས་ག་རེ་ཡིན་ན་ག་རེ་ཡིན་ན་ཅིག་ནི་འདུག་ནི་འདུག་ཆུ་ཚོད་1་ཟིན་ནི་འདུག་ནི་འདུག་གང་ཞིག་ག་རེ་ཡིན་ག་རེ་ཡིན་ལབ་ཡ་ཅིག་ཨེ་འདྲས་ཆགས་ཀྱི་ཡོད་རེད། རྩ་དོན་ལབ་དུས་སྒང་ལ། འདི་ཁྱོད་རང་ཚོ་གི་ནམ་ཞག་རྒྱུན་དུ་ནི་ཝི་ལོག་བཟོ་ཡ་དང་ཊིག་ཊོག་གི་རིལ་བཟོ་ཡ་འདྲ་བོ་དེ་འདྲ་མ་རེད་ད། རྩ་དོན་ལབ་དུས་སྒང་ལ་ཌི་ཊེལ་ལ་མར་བབས་དགོས་ཀྱི་ཡོད། ཌི་ཊེལ་ལ་བབས་ཡ་ལ་དུས་ཚོད་བཏང་དགོས་ཀྱི་ཡོད། འགོ་ཚུགས་དགོས་ཀྱི་ཡོད། ཁྱོད་ཚོ་མང་ཆེ་ལབ་ཀྱི་འདུག་བ། ཁྱོད་རང་ནང་ལ་བསྡད་ནི་ཀམ་པུ་ཊར་གྱི་མདུན་ལ་བསྡད་ནི་ལབ་ཀྱི་འདུག་འདི་ཀམ་པུ་ཊར་གྱི་མདུན་ལ་བསྡད་ནི་ལས་ཀ་ལས་ཀྱི་ཡོད་རེད། དུས་ཚོད་བཏང་གི་ཡོད་རེད། ག་བ་ག་ས་ནས་ཞིབ་འཇུག་བྱས་ནས་རྩད་གཅོད་བཏང་གི་ཡོད་རེད། ཡ་གི་འགོ་བཙུགས་ས་ག་བ་རེད་འདུག་གཞུག་སྐྱེལ་ས་ག་བ་རེད་འདུག་དཀྱིལ་མ་ལ་བར་སྣང་དཀྱིལ་ལ་ག་རེ་ག་རེ་བྱུང་འདུག་སུ་སུ་གིས་ག་རེ་བཤད་ཀྱི་འདུག་གོ་བརྡ་ག་བ་ལ་འཕྲོད་མི་འདུག་ག་བ་ནས་འཁྲུག་འདུག་སུས་ཀྱིས་དཀྲུགས་འདུག་འདི་གང་ག་ཆ་ཚང་འགོ་ཚུགས་ནས་བཤད་ཀྱི་ཡོད་རེད། ཁྱོད་ཚོ་ལ་ད་དུང་འདི་ཡས་དཀའ་ངལ་འདུག་ལབ་པ་ཡིན་ན་དེ་འདྲས་ཁྱོད་རང་ཚོ་གི་བྱས་བཞག་རྒྱུ་གི་ཆབ་སྲིད་ལ་དོ་སྣང་དེ་མ་བྱེད་པ་དགའ་གི་རེད་མ་གཏོགས་ད་ལྟ་བར་དུ་འདས་པའི་རིང་ང་ལ་ཁྱོད་རང་ཚོ་གི་རང་ཁ་ནས་དཀྲུགས་བཞག་པ་རེད་ད། ད་རིང་ཁྱོད་རང་ཚོ་གི་ང་ཚོ་གྲོས་ཚོགས་ནང་ལོགས་ལ། ཆོས་ཀྱི་སྤྱི་འཐུས་མི་དགོས་ལབ་ཡ་དེ། བརྗེ་པོ་ཅི་ཡང་རྒྱག་གི་མེད། སྔོན་མ་སྐྱབས་མགོན་རིན་པོ་ཆེ་གི་དངོས་གནས་ བསམ་བློ་མང་པོ་ཅིག་བཏང་ནས་ཨ་ནི་ཆོས་བརྒྱུད་སྤྱི་འཐུས་ཡར་བཙུགས་གནང་པ་རེད། དེ་ད་མར་ཕྱིར་འཐེན་རྒྱག་གི་མེད་ཅིག་ལབ་ཡོད་རེད། དེ་བརྗེ་པོ་རྒྱག་ཡ་ཆེས་མེད་པ་ནང་བཞིན་སྐད་ཆ་བཤད་ཀྱི་ཡོད་རེད། དུས་དང་མཉམ་དུ་འགྲོ་དགོས་འདུག་ལབ་དུས་ག་ན་མ་རེད་ཅེས་བརྗེ་པོ་རྒྱག་གི་མེད་ལབ་ཡོད་རེད། ད་ད་རིང་སྒྲིག་འཛུགས་རང་ཨ་ལོ་བརྒྱབ་ནས་ཨ་ནི་སྒྲིག་འཛུགས་རང་འགྱུར་བ་བཏང་གི་ཡིན་ལབ་ཡོད་རེད། ད་ཁྱོད་རང་ཚོ་གི་སྐད་ཆ་ག་བ་ལ་གཞི་བཞག་དགོས་རེད། ག་བ་ལ་ཆ་བཞག་དགོས་རེད་ལབ་ཡ་སྐད་ཆ་ཅིག་འདི་ཆགས་ཀྱི་འདུག་བ། ད་ག་ནང་བཞིན་གྱི་འདས་པའི་རིང་ལ་ད་དཔའ་བོ་བློ་དགའ་རང་བཙན་གྱི་དངོས་གནས་འདུག་སྐུ་ལུས་མེ་མཆོད་བཏང་དང་བཏང་ནས་འགྲོ་བ་འདིའི་ནང་ལོགས་ལ། རང་བཙན་གྱི་ལབ་ཀྱི་ཡོད་རེད་ལབ་ནི་བདག་པོ་ཅིག་རྒྱག་གི་ཡོད་རེད། ཧམ་པ་ཅིག་བཤད་ཀྱི་ཡོད་རེད། དེ་གི་བརྒྱུད་ནས་ང་ཚོ་གི་གྲོས་ཚོགས་ཡང་ཅིག་བརྗེ་པོ་རྒྱག་དགོས་འདུག་ལབ་ཀྱི་ཡོད་རེད། དབུ་མའི་ལམ་ལ་གཟར་གོ་ཡ་ཞུ་དགོས་འདུག་ལབ་ཀྱི་ཡོད་རེད། ཚ་ཐག་ཆོད་བྱས་ཞུ་དགོས་འདུག་ལབ་ཀྱི་ཡོད་རེད། ཁྱེད་རང་ཚོ་ལ་ངེད་ཀྱི་དཔང་རྟགས་དང་མཉམ་དུ་ཀམ་པུ་ཊར་ནས་བཏོན་ནས་དཔའ་བོ་བློ་དགའ་རང་བཙན་གྱི་ཕེས་བུག་ནང་ལོགས་ལ་ང་མདང་དགོང་ཐེངས་དང་པོ་ཕྱིན་པ་ཡིན། ཕྱིན་པ་འདི་ནང་ལོགས་ལ་དཔའ་བོ་བློ་དགའ་རང་བཙན་གྱི་ 2026་གི་སྤྱི་ཟླ་7་པའི་གི་ཚེས་2་པ་ཁོ་རང་གི་སྐུ་ལུས་མེ་མཆོད་བཏང་བའི་གི་ཉིན་མོ་ད་ག་རང་ལ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ལ་ཁྱབ་བསྒྲགས་གནང་བཞག་ལབ་དུས་སྒང་ལ་ཁོ་རང་ལ་ང་ཚོ་སྒྲིག་འཛུགས་རྩ་ལ་འགན་བདག་མི་འདུག་ང་ཚོ་སྒྲིག་འཛུགས་མཉམ་དུ་བར་ཆད་ཅི་ཡང་མི་འདུག་ང་ཚོ་སྒྲིག་འཛུགས་ལ་རྣམ་འགྱུར་སྡུག་ཅག་ཅི་ཡང་མི་འདུག་ད་ལབ་ནས་ལབ་རྒྱུ་འདི་ལ་ཁྱོད་རང་ཚོ་ལ་ཟུག་པ་རེད་བ། འདས་པའི་རིང་ལ་དཔའ་བོ་བློ་དགའ་རང་བཙན་གྱིས་དངོས་གནས་སྲིད་སྐྱོང་སྤེན་པ་ཚེ་རིང་ཕེབས་དུས་སྒང་ལ་ངོས་ལེན་མེད་ལབ་ནས་འགྲོ་རྒྱུ་འདི་ཡིན་པ་ཡིན་ན། ཁྱོད་རང་ཚོ་གི་དཔའ་བོ་བློ་དགའ་རང་བཙན་གྱི་ཨམ་ཅོག་ནང་ལོགས་ལ་རྒྱང་རྒྱང་ནས་ཐུག་བཅུག་བཅུག་ནས་དཔའ་བོ་བློ་དགའ་རང་བཙན་གྱིས་འདི་བྱས་པ་རེད། འདི་བྱས་པའི་གི་ཉེར་ལེན་ལ་བརྟེན་ནས་ཁོ་རང་ལ་ཡིན་ནའི་བློ་ཕམ་བྱུང་བ་རེད། ཁ་ན་འདས་པའི་རིང་ལ་ཆ་ཚང་འགོ་ཚུགས་ཡོང་དུས་སྒང་ལ་ཨ་ལས་འདི་འདྲས་རེད་འདུག་ཨ་ལབ་ནས་ཁོ་རང་གིས་ཁྱེད་རང་ཚོ་གི་ནང་ལོགས་ལ་སྐད་ཆ་བཤད་ནས་གོ་བརྡ་བླུགས་དུས་སྒང་ལ་ཁྱོད་རང་ཚོ་རང་ཉན་གྱི་མེད་ཡིན་ཙང་། ཨ་ནི་དཔའ་བོ་བློ་དགའ་རང་བཙན་བློ་ཕམ་བྱུང་། ཨ་ནི་དེ་བློ་ཕམ་བྱུང་བའི་གི་སྐད་ཆ་དེ་ཐུབ་བསྟན་ཆོས་ཉིད་ལགས་ཀྱིས་བཤད་བསྡད་དེ་སྐད་ཆ་འདི་ལ་ཐུག་གི་ཡོད་རེད། ཧ་གོ་སོང་ཨ། དེ་ལབ་དུས་སྒང་ལ་དངོས་གནས་སོ་སོ་གི་སྲིད་སྐྱོང་ལ་རྒྱབ་སྟོན་ནས་འགྲོ་བ་གི་ལས་ཀ་ཅིག་ཁོ་རང་གི་ལས་ཡོད་ན་ཡང་དེ་ལས་བཅུག་མཁན་དེ་ཁྱོད་རང་ཚོ་གི་ང་ཚོ་བོད་མི་མང་ནང་ཁུལ་ནང་ལ་བཅུག་གི་འདུག་རྐང་བཙུགས་ནས་སྐྱབས་མགོན་རིན་པོ་ཆེ་དངོས་གནས་ང་ཚོ་བོད་ནང་ལོགས་ལ་གོ་ཡ་ཚོར་ཡ་ཡོད་མ་རེད། མཇལ་ཡ་ཡོད་མ་རེད། དེ་བཙན་བྱོལ་ནང་ལོགས་ལ་གོ་ཡ་ཚོར་ཡ་མཐོང་ཡ་ཡོད་རྒྱུ་འདུག་ལབ་དུས་སྒང་ལ་ཁྱོད་རང་ཚོ་གི་ལའིབ་བི་ཌི་ཡོ་གཅིག་སྒང་ལ་གཅིག་བཟོས། གཅིག་སྒང་ལ་གཅིག་བཟོས། གཅིག་སྒང་ལ་གཅིག་བཟོས་ནས་མི་མང་ལ་གཡང་གི་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་ཞལ་ཚ་པོ་ནས་གསུངས་བསྡད་རྒྱུ་དེ་ཁྱོད་རང་ཚོ་གི་ཉན་བཅུག་གི་ཡོད་མ་རེད། ལྟ་བཅུག་གི་ཡོད་མ་རེད། ག་ལབ་ན་ཁྱོད་རང་ཚོ་གི་ཁ་དམག་རྒྱག་རྒྱུ་གི་བི་ཌི་ཡོ་རྐྱང་རྐྱང་ལྟ་ལྟ་ཉིད་ཀྱི་ལྟ་དང་ཁ་བ་གངས་ཅན་པ་སྔོན་མ་One Tibet Channel རེད། ད་རིང་ཁ་བ་གངས་ཅན་པ་ལ་བསྒྱུར་རེད། དེའི་ནང་ལོགས་ལ་ཁྱོད་རང་ཚོ་གི་པར་གདོང་ཉེ་པོ་ག་འདྲས་ག་འདྲས་བླུགས་ཡོད། མི་ལ་བསད་ཡ། འབུར་འཇོམས་བཏང་ཡ། བརྙས་བཅོས་བཤད་ཡ། ག་བ་ཡིན་ནའི་བསད་ཡ། གཏུབ་ཡ། རྡུང་ཡ། དེ་འདྲས་རྐྱང་རྐྱང་རེད། ང་རང་རང་ལ་ཁྱོད་རང་ཚོ་གི་མེ་སོག་ལོག་ལ་ནི་ལབ་རྒྱོག་གི་ག་ཚོད་མཆན་དེ་འདྲས་རྒྱག་ཡོད། པར་ག་ཚོད་བཟོས་ཡོད། ཆ་ཚང་ང་ལ་ཡོད་རེད་ད། དཔང་རྟགས་ལ། ཧ་གོ་སོང་ཨ། འདི་ཚང་མ་ཡིན་དུས་སྒང་ལ་ད་རིང་དཔའ་བོ་བློ་དགའ་རང་བཙན་གྱི་འདུག་སེ་བྱས་ནས་འགྲོ་འདུག་ལབ་དུས་སྒང་ལ་འདི་དང་འདི་འདྲ་བོ་ཅིག་གི་གནོན་ཤུགས་ཅིག་ང་ལ་ཡང་སྤྲད་ཡོད་རེད། དཔའ་བོ་བློ་དགའ་རང་བཙན་ལ་ཡང་གནོན་ཤུགས་ཅིག་ཁྱོད་རང་ཚོ་གིས་སྤྲད་ཡོད་རེད། ད་ག་རང་ལ་ཡང་ཧ་གོ་སོང་ཨ། འདི་ཡིན་དུས་སྒང་ལ་གོ་ཡ་དེ་ཁྱོད་རང་ཚོ་ནང་ལོགས་ལ་གོ་ཡ་རེད་ད། ཧ་གོ་སོང་ཨ། དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་རེ་རང་བཙན་དང་དབུ་མ་ལ་ནི་དགག་བཞག་རྒྱག་ཡ་དང་། ཨ་ནི་ང་ཚོ་སྒྲིག་འཛུགས་ལ་ཁ་གཏད་བཅག་ཡ་དང་། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་ཡ་དང་མ་རེད་ད། འདས་པའི་རིང་ལ་ད་ཁྱོད་རང་བཀྲ་ཤིས་ནག་ཁྲི་ཁྱོད་རང་ལབ་ཀྱི་འདུག་ཨ། ང་ཚོ་གནས་ཆུང་ཆོས་སྐྱོང་གིས་གཟིགས་ཀྱི་རེད་ལབ་ཀྱི་འདུག་ཨ། གནས་ཆུང་ཆོས་སྐྱོང་གིས་གཟིགས་ཀྱི་ཡོད་པ་ཡིན་ན། ཁྱེད་རང་གིས་དབུ་བ་དཔུང་སྡེ་བྱས་ནས་འགྲོ་བསྡད་ས་ཉ་ལི་སྒྲོལ་དཀར། ཉ་ལི་སྒྲོལ་དཀར་གི་ཨ་མ་གི་བོའི་ཕྲེན་ཌི་འདི་ག་རེ་ཟ་ལྷོ་ཁ་ལ་ནི་ཨོ་སི་ཀྲེ་ལི་ཡ་ནི་ཁོས་གི་ང་ཚོ་གནས་ཆུང་ཆོས་སྐྱོང་ལ་ཁ་རྡུང་འདི་ག་བཏང་། མཚན་སྨད་འདི་ག་ཞུ་བྱེད་དུས་སྒང་ལ་ཁྱོད་རང་དྲག་མ་ཕོ་ཡ་ཁ་གི་བཤད་མ་ཐུབ་ཡ་ག་རེ་རེད། ད་ག་ནང་བཞིན་གྱི་ཆེ་བསྟན་ཨ་བདེ་ཚང་དང་ག་ས་དབང་འདུས་རང་བཙན་གྱི་ཨ་ནི་དབུ་མའི་ལམ་ལ་འགྲམ་ལྕག་ཚ་ཐག་ཆོད་ཞུ་དགོས་རེད་ལབ་དུས་སྒང་ལ་ཁྱོད་རང་གི་མི་གི་བ་ལ་དགའ་རྟགས་བྱས་མེད་པས། མཆན་རྒྱག་མེད་པས། ངོ་ཚ་གི་མི་འདུག་ཨ། འདི་ཡིན་དུས་སྒང་ལ་དཀྲུག་ཤིང་རྒྱག་མཁན་ཁྱོད་དང་ཁྱོད་འདྲ་བོ་འདི་ཚོ་རེད་ད། ཁྱོད་ཚོ་འདྲ་བོ་འདི་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་མགོ་ཚུགས་ལ་མ་ཚུགས་ལ་ཟ་ཡ་ཏིས་རག་གི་འདུག་རྒྱབ་ཏུ་དཔུང་རྒྱག་མཁན་རག་གི་འདུག་ཚོང་རྒྱག་ལ་མ་རྩ་བླུག་མཁན་རག་གི་འདུག་ལབ་དུས་སྒང་ལ་ཁྱོད་ཚོ་གཡང་གི་ཡོད་ཡིན་ཙང་ང་ཚོ་གི་བོད་རྩ་དོན་ཟེར་མཁན་འདི་ཚོང་རྒྱག་ཡ་མ་རེད་ད། རྒྱ་ཚོང་པ་ལབ་ན་ཁྱོད་རང་རེད། རྒྱ་ཚོང་པ་ལབ་ན་ཁྱོད་རང་འདྲ་བོ་འདི་ཚོ་རེད། ཧ་གོ་སོང་ཨ། འདི་ཧ་གོ་བྱེད་ཨ་ལས། ཐུགས་རྗེ་གནང་། ད་རིང་གི་འདི་ངས་ཀྱི་བཀྲ་ཤིས་ནག་ཁྲི་ལ་ལན་འདེབས་ཡིན། ཁོ་དང་ཁོ་འདྲ་བོ་འདི་ཚོ་ཚང་མ་ལ་ལན་འདེབས་ཡིན་ལབ་ནས། ཁོ་ཚོ་གི་མིང་འདྲ་བོ་བླུགས་ནས་ཆེན་པོ་འདྲ་བོ་ང་བཟོ་དགོས་ཡ་མེད། ཡིན་ནའི་འདི་ཁོ་ཚོ་ལ་ཡིན་ལབ་ནས།